རྣམ་པ་ཚོ་དེ་འདི་ང་ཚོ་འགོ་འཛིན་རེད། དེ་ནས་དེ་རིང་གི་འཆད་ཁྲིད་དེ་ང་ཚོའི་འཆད་ཁྲིད་དམིགས་བསལ་བ་ཟིག་རེད། དེ་ནས་དམ་པའི་ཆོས་གི་ནང་ན་གསུངས་པའི་དེ་གི་འཇིག་རྟེན་གྱི་རྣམ་གཞག་དང་། དེ་འཕྲོ་ཚེ་སྲོག་གི་རྣམ་གཞག་ད་དེ་ལ་སོགས་པ་དང་། དེ་ནས་ཁ་རྩང་དེ་རིང་གི་དེ་གི་རིག་པ་གསར་བ་ཚན་རིག་གི་དེ་ནས་མཐོང་བའི་དེ་གི་རིག་པ་གཉིས་ཀའི་བར་ལ་དེ་གི་ད་སྐབས་སྐབས་སུ་ནི་ཡང་དེ་གི་གཉིས་ཀ་གཅིག་པ་འདྲ་བོ་རེད། དེ་ནས་སྐབས་སྐབས་སུ་ནི་ཡང་གཉིས་ཀ་འགལ་བ་ཆེན་པོ་འདྲ་བོ་རེད་འགྱོ། དེ་ནས་དེ་གི་ཡང་སྐབས་སྐབས་སུ་ནི་ཡང་དེ་གི་གཅིག་གཅིག་པོ་ནི་དེ་གི་ད་ནང་ལ་གསལ་བོ་ཡོད། གཅིག་པོ་ནང་ལ་ནི་ཅང་མེད་པ། དེ་འདྲའི་འདྲ་བོ་མང་པོ་ཟིག་དེ་གི་རེད། དེ་འདི་ད་ང་ཚོ་དཔེ་ཆ་བ་ཟིག་ལ་བསམ་བློ་བཏང་ན་དེ་ཡག་པོ་གོ་དགོས་ས་རེད་དེ་གི་བསམ་གི། ངས་བསམ་ན། དེའི་ནང་ལ་ཡོད་པའི་དེ་གི་འདྲ་ས་གང་ཡིན། མི་འདྲ་ས་གང་ཡིན། དེ་ནས་དེ་ཚོ་ཐམས་ཅད་པོ་ཡག་པོ་ཟིག་གོ་རྒྱུ་དེ་གལ་ཆེན་པོ་རེད། རྒྱུས་ལོན་ཟིག་དགོས་ཚང་མ། དེ་ནས་དེ་ཡང་ཁ་ཤས་ཁ་ཤས་དེ་གི་ད་དཔེར་ན་ནང་པ་གི་དེ་གི་གསུངས་པ་དེ་ཚོ་དང་ཡང་ཅིག་དེ་གི་ཧ་ར་རྣམ་པ་སྒོ་ནས་བལྟས་ན་འགལ་བ་འདྲ་འདྲ། ཡང་དོན་གི་ཐོག་ནས་ཡང་འགྲེལ་བཤད་རྒྱབ་ལུགས་ཡག་པོ་དེ་གི་ཤེས་ན་ཡང་འགལ་བ་མེད་པ། འོ་དེ་གི་དེ་དེ་འདྲའི་ཡང་དེ་གི་འདུག་དེ་དེ་ཚོ་ཚང་མ་ལ་དེ་གི་མཁན་པོ་རྣམས་གི་ཞིབ་ཆ་ཟིག་དེ་གི་ཐོན་ན་དེ་གི་ཡག་པོ་ཡིན་ས་རེད་བསམ། དེ་ནས་ངས་ད་ང་ཚོ་དེ་གི་ནང་པ་གི་དེ་གི་སློབ་གཉེར་བ་སུ་དང་སུ་ཟིག་ཡིན་ན་དེ་གི་ད་འདིའི་ཐད་འདི་ལ་ད་ང་ཚོ་གྲུབ་མཐའ་གི་དེ་གི་ཁྱད་པར་བྱེད་རྒྱུ་ཅིག་ཅིག་ཡོད་མ་རེད། གཞན་པ་ཚོ་དེ་གི་དཔེར་ན་དེ་གི་ད་ཅིག་ས་སྐྱ་གི་ཁས་ལེན་ན་དེ་གི་དགེ་ལུགས་གི་ཁས་མི་ལེན། དགེ་ལུགས་གི་ཁས་ལེན་ན་རྙིང་མ་གི་ཁས་མི་ལེན། རང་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 ལ་འདྲ་མི་འདྲ་མང་པོ་ཟེར་གྱི་འདུག་ག་ད་ཡིན་ན་ད་འདི་གནད་དོན་འདིའི་ཐོག་ལ་ཐུག་དུས་ཚང་མ་ལ་དེ་ནས་དེ་གི་ད་སྔར་ནས་དེ་གི་མཁས་པ་རྣམས་ཀྱིས་གསུངས་བཞག་ཡོད་ཀྱི་དེ་འདྲ་ཟིག་ཅང་ཡོད་ནི་མ་རེད། ཚང་མ་ད་གསར་བ་རེད། དེ་འདྲ་ཡིན་དུས་དེ་གི་ད་ང་ཚོ་བོད་གངས་ཅན་གྱི་དེ་གི་ནང་ཆོས་ཀྱི་སློབ་གཉེར་པ་ཚང་མ་གི་དེ་གི་དེ་ནས་མཉམ་དུ་དེ་གི་ད་བསམ་བློ་གཏང་དགོས་ཀྱི་དེ་འདྲ་ཟིག་རེད། ད་གཞན་པ་ཟིག་དང་མི་འདྲ། དེ་ནས་གཞན་པ་གཞུང་བཀའ་པོད་ལྔ་ཡིན་ན་རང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 ་ལ་འཛིན་མཚམས་ཡོད། རང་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 ལ་ལྟ་ཚུལ་ཡོད། དེ་མང་པོ་ཡོད་ནི་རེད། འདིའི་ཐད་ལ་ད་ང་ཚོ་ལ་འཛིན་མཚམས་དང་ལྟ་ཚུལ་ད་དེ་ཚོ་ཚང་མ་གསར་གི་ཚང་མ་གི་འདང་བརྒྱབ་ནས་དེ་ནས་འགྲོ་རྒྱུ་མ་གཏོགས་པ། འཛིན་མཚམས་རྙིང་བ་དང་དེ་ནས་བཤད་ལུགས་རྙིང་བ་དང་དེ་ཚོ་གཅིག་གཅིག་ཡོང་ནི་མ་རེད། དེ་རེད། དེ་ནས་ཡང་འདིའི་སྐོར་དེ་ལ་ནི་དེ་ཚང་མ་གི་དེ་ཅིག་འགྲེལ་བཤད་རྒྱབ་ལུགས་དང་། དེ་ནས་ཅིག་དེ་ཚོ་དེ་ཡིན་ན་མ་གོ་བ་ལེན་ལུགས་ཀྱི་ཐོག་ནས་གཟབ་གཟབ་ཟིག་ཚང་མ་གི་དེ་ནས་བཤད་དགོས་མ་གཏོགས་པ་དོ་སྣང་མ་བྱས་ན། ད་དཔེར་ན་ང་ཞིག་གི་ཉི་མ་ལྔ་མཆོད་ཙིག་གི་དེ་ནས་དེ་གི་ད་མུ་སྟེགས་པའི་གྲུབ་མཐའ་ད་དེ་ཚོ་ནང་ལ་ཡོད་པ་དེ་ཚོ་ལ་ནི་ཧ་ལས་པ་གི་དོ་སྣང་བྱས་ནས་ཅིག་དགག་བཞག་སྤང་གསུམ་མང་པོ་ཟིག་དེ་བྱས་ནི་རེད། ད་བྱས་ནའང་ད་དེ་ཚོ་སྐོར་དུ་ད་ལྟ་དེ་ཤུགས་རྐྱེན་ཆེ་པོ་དེ་ནས་དེ་མེད་པ་རེད་ཚར་ཟིག་དེ་ཡིན་དུས་དེ་ཚོའི་དེ་གྲུབ་མཐའ་སྐོར་ལ་གསལ་བོ་ཟིག་དེ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་ན་ཆོག་ས་རེད། མེད་ནའང་ཅང་ཆེ་བོ་ཆེ་བོ་ཟིག་གི་ཤུགས་རྐྱེན་ཆེན་པོ་ཡོད་ས་མ་རེད། དེ་ནས་དེ་གི་ད་ད་ལྟ་གི་དེ་ནས་རིག་པ་གསར་བ་འདི་ཚོ་ཡིན་ན་ནི་ཡང་ཤུགས་རྐྱེན་ཧ་ལས་པ་ཆེན་པོ་རེད། དེ་གི་ད་སློབ་གྲྭ་ད་འདི་ཚོ་ཚང་མ་གི་ནང་ལ་དེ་ནས་སླེབས་ཡོད་ནི་རེད། དེ་ནས་དེ་ཡིན་དུས་དེང་སང་གི་དེ་ནས་མི་ཟིག་ཡིན་ན། དཔེར་ན་དེ་གི་ད་སློབ་གྲྭ་གི་ནང་ལ་དེ་གི་ད་འགྲོ་མ་མྱོང་ནི་ཕལ་ཆེར་དེ་ནས་དེ་གི་ད་ཉུང་ཉུང་རེད། ད་གྲོང་ཁྱེར་གི་ནང་ལ་ཡོད་ནི་ཟིག་ན་དེ་ལས་ཀྱང་དེ་གི་སྤྱིར་བཏང་ད་སློབ་གྲྭ་ནང་ལ་འགྲོ་ལེ་མྱོང་ད་སློབ་གྲྭ་ཆེན་མོ་གི་ནང་ནས་ཐོན་ནི་ཕལ་ཆེར་དེ་འདྲའི་ཏག་ཏག་རེད། དེ་འདྲའི་ཡིན་དུས་དེ་གི་མི་དེ་ཚོ་གི་ནི་ཡང་འདི་ཚོའི་སྐོར་བ་དེ་ནི་ཡང་དེ་གི་ད་རིག་པ་གསར་བ་ཚན་རིག་གི་དེ་ནས་དེ་གི་སྐོར་དེ་ཚོ་ནི་ཡང་ཕལ་ཆེར་ཟིག་དེ་ནས་ཤེས་གི་རེད། ཡིན་ན་ཡང་དེའི་ཐོག་ལ་ནང་ཆོས་གི་ནི་ཆི་ཟེར་གི་ཡོད་ནི་དེ་ནི་ཡང་ཁོང་ཚོ་ཡང་ཅང་ཧ་གོ་ནི་མ་རེད། དོ་སྣང་བྱས་ཡོད་ཀྱི་མ་རེད། དོ་སྣང་བྱས་ཡོད་ནའང་ཅང་དེ་ནས་ཧ་གོ་མི་ཤེས། ད་ཡིན་ན་ད་ནི་དེ་གི་ཡང་ཁོ་ཚོ་དེ་གི་སེམས་ཟིག་ལ་ཆི་ཟིག་ཡོད་ནི་རེད་ཟེར་ན། ཅིག་ནང་ཆོས་གི་དེ་ནས་གསུངས་པ་དེ་དང་ནི་དེ་གི་འདིའི་ཚན་རིག་གི་བཤད་པ་དེ་གཉིས་དེ་ནས་མི་མཐུན་པ་ཡིན་པ་མི་མཐུན་པ་མང་པོ་ཟིག་ཡོད་པ་དེ་ཧ་གོ། དེ་ནས་དེ་གི་འགྲེལ་བཤད་རྒྱབ་ལུགས་དེ་ཅང་ཧ་མ་གོ། དེ་འདྲའི་བྱས་ཡོང་དུས་དེ་ནས་དེ་གི་ད་ནང་ཆོས་གི་དེ་གི་གསུང་རྒྱུ་དེ་ཚོ་ཚང་མ་དེ་གི་ཅིག་ཚན་རིག་དང་འགལ་བ། དེ་ནས་ཚན་རིག་གི་བཤད་རྒྱུ་དེ་བདེན་པ། ནང་ཆོས་གི་བཤད་པ་དེ་རྫུན་པ། དེ་འདྲའི་འདྲ་བོ་ཡིན་སྣང་དེ་ནས་སྐྱེ་འདུག་མཁན་གི་མྱི་དེ་ཡང་ཅིག་ཧ་ལས་པ་དེ་གི་ཁ་གི་མ་ཟེར་ན་དོན་གི་ཐོག་ལ་མང་པོ་འདྲ་བོ་ཡོད་འདྲ། དེ་ནས་ཡང་དེ་མོ་གི་དེ་གི་བསམ་བློ་ཟིག་ཡོད་པའི་རྒྱུ་མཚན་འདི་ཅི་རེད་ཟེར་ན། ནུབ་ཕྱོགས་ལ་དེ་གི་ཡེ་ཤུ་ཆོས་ལུགས་དང་། དེ་ནས་གནམ་བདག་ཆོས་ལུགས། ད་གནམ་བདག་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་ཟེར་གྱི་དེ་གཉིས་ཀ་ཕུགས་དུ་གཅིག་རེད་ད། དེ་ནས་དེའི་ནང་ནས་མར་སྐྱེས་ཡོང་ནི་འདྲ་བོ་ཟིག་དེ་ནས་ཁོ་ཚོ་གི་དེ་ནས་དེ་གི་ད་ལོ་400 500གི་དེ་གི་གོང་ལ་དེ་ནས་ཚན་རིག་པ་དང་ཁོ་ཚོ་གི་ལྟ་བ་མ་མཐུན། དེ་ནས་དེའི་སྐབས་སུ་དེ་གི་ནུབ་ཕྱོགས་ལ་ད་ཧ་ལས་པ་གི་དེ་གི་དེ་ཡེ་ཤུ་ཆོས་ལུགས་གནམ་བདག་ཆོས་ལུགས་ཀྱི་དེ་ཆོས་ལུགས་ཀྱི་དེ་གི་ཤུགས་རྐྱེན་འདི་ དབང་ཆ་དང་དེ་དབང་ཤུགས་དེ་ཚོ་ཧ་ལས་པ་ཆེན་པོ་ཡིན་པའི་སྐབས་རེད། དེ་འདྲ་ཡིན་དུས་དེ་གི་ད་ཁོང་ཚོ་གི་དབང་ཤུགས་ལ་བརྟེན་ནས་དེ་ནས་དེ་གི་ཆི་ཟིག་བྱས་ནི་རེད་ཟེར་ན། ཚན་རིག་པ་མང་པོ་དེ་ས་མཐའ་ལ་སྤྱུགས། དེ་ནས་ཡང་ཚན་རིག་པ་ཁ་ཤས་དེ་ནས་གསོན་གསོན་ལ་དེ་ནས་མེ་ལ་དེ་གི་སྲེག། དེ་གི་དེ་འདྲ་བྱས་ནས་དེ་གི་ད་ལས་ཀ་མང་བོ་ཟིག་དེ་ནས་ལས་ཀ་སྡུག་སྡུག་དེ་འདྲ་མང་བོ་ཟིག་དེ་གི་ལས་ནི་རེད་དེ། དེ་ཁོ་ཚོ་དེ་གི་ཡིན་ན་ད་ཁོ་ཚོ་གི་དེ་ཟེར་གྱི་མང་བོ་ཟིག་དེ་ལ་རིགས་པ་གི་སྒྲུབ་བྱེད་ཅང་ཡོད་ནི་མ་རེད། དེ་གི་ད་ཁོ་རང་ཚོ་ཟེར་ནི་ཡིན་ན་འཇིག་རྟེན་གི་ད་རེས་འདི། འཇིག་རྟེན་བྱེད་པ་པོ་གི་དེ་ནས་བྱས་བཞག་ནི་རེད་ཟེར་དེ་ཟེར་བ་རེད། དེ་སྒྲུབ་བྱེད་ཅང་མེད། གཞན་པ་ཚོ་གི་དེ་དང་མ་མཐུན་པ་ཟིག་རིགས་ལུང་རིགས་པ་གི་སྒྲུབ་བྱེད་མང་པོ་བཀོད་ཡོང་དུས་དེ་ནས་དེའི་སྐབས་སུ་ད་ཆོས་ཚོགས་ཁོ་ཚོ་གི་ཆོས་ལུགས་དེ་དབང་ཤུགས་དེ་གི་ཆེ་བོ་ཡིན་དུས་དེ་ནས་ཚན་རིག་པ་གསར་བུ་ཡོང་ནས་དེ་གི་ལོ་གསུམ་གི་བར་དུ་དེ་ནས་དེ་གི་ད་བཙོན་ལ་བཅུག། ཉི་མ་རེ་རེ་བཞིན་དུ་དེ་གི་ཇག་པ་རྣམ་པ་སྣ་ཚོགས་པ་དེ་གི་བྱེད་སྐབས་ཤིག། དེ་འདྲ་བྱས་ཏེ་ལ་ལ་དེ་གི་ད་མེ་ནང་ལ་སྲེག། ད་དེ་འདྲ་གི་མང་བོ་ཟིག་དེ་གི་བྱས་བཞག་ཅིག་དེ་འཛམ་བུ་གླིང་གི་ཚང་མ་གི་ཧ་གོ་འདྲ། དེ་གོ་དུས་ཚང་མ་གི་སུ་ཟིག་གི་བསམ་ན་ད་ཆོས་ལུགས་དང་ཚན་རིག་གཉིས་ཀ་ཐུག་སོང་ན་དེ་གི་དེ་འདྲ་བོ་ཟིག་ཡིན་བསམ་ནས་ཚང་མས་ཤུགས་རྐྱེན་དེ་འདྲ་ཟིག་ཡོད་ཁ། ཚང་མ་ལ་དེ་མོ་ཟིག་ཡོད་འདྲ། ཡིན་ནའང་ནང་ཆོས་དང་ཚན་རིག་གཉིས་ཀ་ད་སྔ་དེ་འདྲ་གི་སྒོ་ནས་ཅང་ཐུག་མྱོང་ནི་མ་རེད། དེ་གི་དེ་ན་དངོས་གནས་དྲང་གནས་ཐུག་ན་དེ་རིགས་པ་གི་སྒོ་ནས་དེ་གི་ད་ནང་ཆོས་འདྲ་ཟིག་ཡིན་ན་བཤད་ལུགས་མང་པོ་ཡོད་ཁ། དེ་ཡིན་དུས་དེ། ཚན་རིག་པ་གཅིག་ནས་གཅིག་མྱེ་ནང་སྲེག་དགོས་གི་མ་རེད། དེ་ས་མཐའ་བྱེད་དགོས་གི་མ་རེད། བཙོན་ལ་བཅུག་ནས་ཇག་པ་བྱེད་ག་འཇུག་དགོས་གི་མ་རེད། གང་གཅིག་གཅིག་མི་དགོས་གི། དེ་རིགས་པ་གི་སྒོ་ནས་བཤད་སོང་ན་བཤད་ལུགས་ཡང་དག་པ་ཡོད། དེ་ནས་ཕལ་ཆེ་བ་དེ་ད་རུང་དེ་ནས་ནང་ཆོས་གི་ནི་དེ་གི་ད་གསལ་བྱེད་ད་ནི་བདེན་དཔང་ལྟ་བུ་དེ་འདྲ་གི་དེ་ནས་རེད། དེ་ལྟ་བུ་གི་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ཚང་མ་གི་དེ་ནས་ཧ་ཡག་པོ་ཟིག་དེ་གོ་ན་དེ་གི་དེ་ཡག་པོ་ཡིན་ས་རེད་བསམ་གི། དེ་གི་ད་རིང་ངས་ཟེར་གྱི་དེ་ཡིན། ད་ལྟ་ཡིན་ན་འདི་རིགས་པ་འདི་ཚང་མ་ལ་དེ་གི་ད་ཤུགས་རྐྱེན་ཆེན་པོ་ཡིན་དུས་དེ་ནས་དེ་གི་འདི་སུ་ཟིག་གི་ཡིན་ན་དེ་གི་ད་འདི་ཚན་རིག་དང་མི་མཐུན་པ་ཟིག་ཡིན་དུས་ཅིག་དེ་གི་ད་མི་མཐུན་པ་དེ་ཡིན་ཚར་དུས་དེ་ནས་དེ་ཅིག་ད་ཅིག་སྐྱོན་ཅན་ཡིན་གྱི་འདྲ། ད་ཆོས་ལུགས་དེ་ཚང་མ་དེ་དང་མི་མཐུན་པ་ཡིན་གྱི་འདྲ་བོ་དེ་འདྲའི་ཟིག་གི་དེ་གི་ད་བསམ་ཚུལ་དེ་ཡོད་ནི་རེད། དེ་གི་དེ་ཁྱད་པར་དུ་དེ་གི་ད་དེ་སློབ་ཆུང་སློབ་འབྲིང་དེ་སོགས་ནང་ལ་ཁྱད་པར་སློབ་འབྲིང་གི་ནང་ལ་སླེབས་ཡོང་དུས་འདིའི་སྐོར་དུ་མང་པོ་བཤད་ནི་རེད། དེ་བཤད་པའི་སྐབས་སུ་ད་དེའི་སྐབས་སུ་ན་ད་དངོས་གཙོ་རིང་ལུགས་ཀྱི་དེ་གི་ད་དེའི་སློབ་གསོ་དེ་འདྲའི་གི་སློབ་གྲྭ་ཟིག་གི་ནང་གི་ཡོང་ནི་ཟིག་ནི་ཡང་ཆེད་དུ་ནི་དེ་གི་ད་སྐྱོན་འགྲེལ་ཏག་ཏག་བྱས་ནས་དེ་གི་ད་འདྲ་མི་འདྲ་སྣ་ཚོགས་པ་བྱས་ནས་བཤད་གི་ཡོང་འདྲ། དེ་ཡིན་དུས་དེ་ནས་དེ་གི་ད་ང་ཚོ་རང་རང་གི་ནི་དེ་གི་ཡག་པོ་ཟིག་དེ་ནས་དེ་གི་འདི་མི་འདྲ་ས་གི་མཚམས་དེ་ཚོ་ཡག་པོ་ཟིག་གོ་རྒྱུ་ད། དེ་ནས་མི་འདྲ་ས་དེ་ཚོ་ཡིན་ན་ང་ཚོ་རང་གི་ནི་དེ་གི་འགྲེལ་བཤད་ཡག་པོ་ཟིག་རྒྱབ་ཤེས་རྒྱུ། དེར་དགོས་འདྲེ་དང་མ་ཡིག་ཟིག་གི་ཁ་ཏག་ཏག་ཉན་ནས་མ་ཡིག་ཞིག་གི་ཆི་ཟིག་ལྟ་འདི་དགོས་དུས་དེ་གཞན་པ་ཚོ་འགྲེལ་བཤད་ཕྱིན་ཅི་ལོག་པ་ཏག་ཏག་རྒྱབ་ནས་ཡོང་ག། དེ་རྣམ་པ་ན་འགྲེལ་བཤད་ཕྱིན་ཅི་ལོག་པ་ཏག་ཏག་རྒྱབ་ཡོང་དུས་དེ་ནི་ང་ཚོས་དེ་ག་ཅིག་རེད་ཟེར་མི་ཤེས་མ་རེད་ཟེར་མི་ཤེས། དེ་ག་ད་དོན་གི་ཐོག་ནས་དང་དུ་ལེན་ཆོག་རྒྱུ་དེ་འདྲ་རེད་སོང་ན་དེ་ག་ཡག་པོ་ཟིག་མ་རེད་ཟེར། དེ་ནི་དེའི་རྒྱུ་མཚན་གྱིས་ད་འདིའི་སྐོར་དེ་ལ་དེ་ག་འཛིན་མཚམས་ཁ་ཤས་ཁ་ཤས་ཟིག་འདུག་ན་དེ་ཡིན་ན་དེ་ཚོ་དེ་ཡག་པོ་ཟིག་ཟེར་ཤེས་ན་བསམ་གི། དེ་ནས་ད་དེའི་ཞོར་ལ་མ་རེད་དེ་ག་རིམ་པ་བཞིན་དུ་དེ་ག་ད་ང་ཚོ་བཤད་དེ་འགྱོ་རེད། དེ་ག་ནང་བསྟན་དང་ཚན་རིག་གི་རིག་པའི་འཛིན་མཚམས་འགའ་ཞིག་ཟེར། དེ་ནས་ཆོས་ཀྱི་འཁོར་ལོ་འདི་ད་ང་ཚོ་འཛམ་བུ་གླིང་གི་ཐོག་ལ་དེ་ནས་ནང་བསྟན་གི་དེ་ནས་མཚོན་བྱེད་རེད། དེ་ནས་དེའི་ཟུར་ལ་ཡོད་ཀྱི་དེ་དེ་ནས་དེ་ག་ད་ཕྲ་བའི་འཇིག་རྟེན་གི་ནང་གི་རྡུལ་ཕྲན་གི་མཐའ་ཁ་ལ་དེ་ནས་གློག་རྡུལ་གི་སྐོར་ར་རྒྱབ་གི་ཡོད་ནི་དེ་མོ་གི་ཟེར། འདི་གང་དང་གང་ན་ཡོད་ནའང་ཚན་རིག་གི་དེ་ལག་རྩལ་གི་མཚོན་བྱེད་རེད། འོ་དེ་འདྲའི་ཟིག་བྱས་ནས་དེ་ག་ད་ཐོག་མར་ང་ཚོ་ནང་བསྟན་དང་ཚན་རིག་གི་དེ་ནས་རིག་པ་གཉིས་ཀྱི་རིག་པའི་འཛིན་མཚམས་ཆུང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 ་ཁ་ཤས་ཟིག་དེ་ནས་དེ་ག་འདིའི་ནང་ནས་ཚང་མ་གི་ཅིག་དེ་ནས་རྒྱུས་ལོན་ཟིག་བྱས་ན་ཟེར། ད་དེ་རྒྱུས་ལོན་བྱེད་རྒྱུ་དེ་གང་རེད་ཟེར་ན་དེ་ནས་གཅིག་ཏུ་དེ་ནས་དེ་ག་ཕྱི་འཇིག་རྟེན་གྱི་ཆགས་ཚུལ་རེད། དེའི་སྐོར་ལ་ཅིག་མི་འགྲིག་ས་ཟེར་དགོས་ན་འདྲ། མི་མཚུངས་ས་དེ་ཡང་མང་པོ་ཟིག་ཡོད་ནི་རེད། དུས་ཚོད་ཀྱི་ཐོག་ནས་མི་མཚུངས་ས། དེ་གི་ད་འཇིག་རྟེན་གྱི་ཆགས་ཚུལ་གྱི་དབྱིབས་ཀྱི་ཐོག་ནས་མི་མང་བོ་ཟིག་ཡོད་ནི་རེད། དེ་ལྟ་ཀྱི། དེ་ནས་ནང་ཚེ་སྲོག་གི་བྱུང་ཚུལ། ད་ནང་ཚེ་སྲོག་གི་བྱུང་ཚུལ་ཆི་འདྲ་དེ་བྱུང་ནི་རེད། དེ་གི་ད་ང་ཚོ་ནང་པ་གི་ཚེ་སྲོག་ཆི་འདྲ་བྱུང་ཟེར་གི་དེ་ཚང་མ་གི་མཁྱེན་བཞིན་པ་རེད། དེ་ནས་ཚན་རིག་པ་གི་ག་འདྲ་ཟེར་གི། དེ་ནང་ཚེ་སྲོག་གི་བྱུང་ཚུལ་རེད། དེ་ནས་གསང་བ་སེམས་ཀྱི་གནས་ཚུལ་རེད། ད་གསང་བ་སེམས་ཀྱི་གནས་ཚུལ་ལ་ཐོན་དུས་ད། ཚན་རིག་གི་ཕྱོགས་ལ་ཆེན་པོ་བཤད་ཡོང་རྒྱུ་ཡོད་མ་རེད། ད་ཡང་ཡིན་ན་ཁོ་ཚོ་རང་རང་གི་འདོད་ལུགས་ལྟར་དེ་ཡང་ཅིག་འདྲ་མི་འདྲ་མང་པོ་ཟེར་གྱི་ཡོད་ནི་རེད་ད། དེ་འདྲ་ཡིན་དུས་ད་དེ་ལྟ་བུ་ད་ཕྱི་ཆེ་ས་ནས་ད་དེ་འདྲ་གསུམ་གི་ཐོག་ནས་བཤད་ཡོང་ན་ད་ཕལ་ཆེར་དེ་ནས་ངས་ལྟ་ན་ད་ནམ་རྒྱུན་ད་མི་འདྲ་ས་ད་དེ་ཚོའི་སྐོར་བ་ད་འདི་གསུམ་གྱི་ཐོག་ནས་མང་པོ་ཟིག་ད་ཡོད་ནི་རེད། གསུམ་པོ་དེའི་ཐོག་ནས་མི་འདྲ་ས་ད་དེ་ཚོ་དེ་ཡག་པོ་ཟིག་དེ་ནས་ཤེས་སོང་ན་དེ་ནས་གནད་འགག་ཆེ་ཤོས་ཆེ་ཤོས་དེ་བྱ་ག་ཕལ་ཆེར་ཤེས་ཡོང་ནི་རེད་ད། དེ་ནས་སྤྱིར་བཏང་ཚན་རིག་ཟེར་ན་དེ་ག་ཅི་ཧ་ལས་པ་གི་ཞིབ་ཆ་ད་དེ་འདྲ་ཡིན་ནི་རེད་ད། ཚན་རིག་པ་ཁོ་རང་ཚོ་གི་ཡིན་ན་རང་རང་སོ་སོ་གི་དེ་ག་ ཆེད་ལས་དེ་གང་ཡིན་ན་དེ་མ་གཏོགས་པ་གཞན་པ་ཅང་ཤེས་ནི་མ་རེད། དེ་ཕྲ་ཞིང་ཞིབ་པ་ཡིན་ནི་རེད། དེ་ཚོའི་སྐོར་དེ་ད་ཅང་ང་ཞིག་གིས་ཤེས་དགོས་ནི་ཡང་མ་རེད། ང་ཚོ་དང་འབྲེལ་བ་གཅིག་གཅིག་ཟིག་ཡོད་ནི་མ་རེད། དེ་འགྲིག་རེད། ད་ང་ཚོ་ནང་ཆོས་དང་འབྲེལ་བ་ཡོད་འདུག་ཀྱི་དེ་ད་འདི་ཚོའི་སྐོར་ཁ་ཤས་ཟིག་རེད། ཁ་ཤས་སྐོར་དེ་དེ་ཡག་པོ་ཟིག་ཤེས་ན་དེ་ཧ་ལས་པ་ཡིན་ནི་རེད། དེ་ཚན་རིག་པ་མང་པོ་ཟིག་དེ་ཆི་རེད་ཟེར་ན་ད་ཁོ་ཚོ་རང་རང་གི་དེ་ཆེད་ལས་དེ་གང་ཡིན་ན་དེའི་ཐོག་ལ་ཧ་ལས་པ་གི་དེ་ནི་མཁས་པ་ཡིན་ནི་དེ། ད་ཡིན་ནའང་དེ་གཅིག་པོ་དེ་མ་གཏོགས་པ་གཞན་གཅིག་དེ་གི་ད་རེད་ད། ཤེས་བྱ་གཞན་པ་སྐོར་དུ་ཅང་འདང་རྒྱག་གི་མེད་ནི་ཅང་ཤེས་ཡང་མི་ཤེས་ནི། དེ་མོ་སྐོར་དུ་ཡང་དག་ཧ་ལས་པ་དག་མང་བོ་ཡོད་ནི་རེད། ཡིན་ནའང་ཁོ་ཚོ་ཚང་མ་ཡང་མགོ་ཧ་ལས་པ་མཁྲེགས་པོ་གཞན་པ་གཅིག་གཅིག་དག་ལས་སླ་པོ་ཟིག་གི་ཁས་མི་ལེན་མཁན་གི་མྱི་དེ་འདྲའི་ཏག་ཏག་ཡིན་ནི། ད་དེ་འདྲ་ཡིན་དུས་དེ་མོ་གསུམ་གི་ཐོག་ནས་བཤད་ཡོང་ན་ཕལ་ཆེར་འགྲིག་ས་རེད་ཟེར། དག་དེའི་ཐོག་ནས་གཅིག་བལྟས་ན། དེ་ནས་དེ་གཅིག་གི་ནང་ནས་ད་དང་པོ་དེ་ལ་དག་ཕྱི་འཇིག་རྟེན་གྱི་ཆགས་ཚུལ་འདི་ལ་སྤྱིར་བཏང་དག་རགས་པའི་འཇིག་རྟེན་དང་དག་ཕྲ་བའི་འཇིག་རྟེན་ཟེར་ནས་དག་ཕྲ་རགས་ཀྱི་འཇིག་རྟེན་གཉིས་ཡོད་རེད་དང་། ཕྲ་རགས་ཀྱི་འཇིག་རྟེན་གཉིས། དེ་ནས་ཕྲ་རགས་ཀྱི་འཇིག་རྟེན་གཉིས་པོ་དེ་ཕལ་ཆེར་ཟིག་དེ་དག་ད་མིག་གིས་རིག་མི་རིག་གི་དོན་དག་རེད། ཤ་ཡི་མིག་གིས་མཐོང་བ་དེ་ཚོ་མཐོང་རྒྱུ་དེ་ཚོ་ཡན་ཆོད་དུ་ཆེ་འབྲིང་ཆུང་ཆུང་ཟིག་ཡིན་ནའང་རགས་པའི་འཇིག་རྟེན་ཟེར་བ་ནི་རེད་དང་། དེ་ནས་ཤ་ཡི་མིག་གིས་རྩ་བ་ནས་མཐོང་མི་ཐུབ་ཀྱི་དག་གཞན་པ་གི་དེ་ནས་དག་ཆེ་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ལྟ་དགོས་ཀྱི་དེ་མོའི་སྐོར་དེ་ལ་དེ་ནས་ཕྲ་བའི་འཇིག་རྟེན་ཟེར། ཁོ་ཚོས་དག་ཕྲ་དང་རགས་གི་ས་མཚམས་འདི་དེ་མོ་ཟིག་ལ་འཇོག་གོ་ནི་རེད། ད་ང་ཚོ་དེ་དཔེ་ཆ་གི་ནང་ཡིན་ལ་ཕྲ་དང་རགས་ལ་ད་འཛིན་མཚམས་ཀྱི་སྐོར་དུ་མང་བོ་ཟིག་ཡོད་ནི་རེད། ཁོང་ཅག་གིས་ཕྲ་དང་རགས་ཀྱི་དེ་ནས་དེ་འཛིན་མཚམས་འདི་དེ་མོ་ཟིག་རེད། ད་ཤ་ཡི་མིག་གིས་ཐད་ཀར་བལྟས་ན་མཐོང་ཐུབ་དང་མི་ཐུབ་ཀྱི། མཐོང་ཐུབ་པའི་འཇིག་རྟེན་གཅིག་དང་མཐོང་མི་ཐུབ་པའི་འཇིག་རྟེན་གཅིག་འཇིག་རྟེན་གཉིས་ཡོད་ནི་ནང་ནས་མཐོང་ཐུབ་པ་དེའི་སྐོར་དུ་དེ་ད་ཤ་ཡི་མིག་གིས་མཐོང་ཐུབ་རྒྱུ་ཟིག་ཡིན་དུས་དེ་ཆེ་འདྲ་འདྲའི་ཆུང་ཆུང་ཟིག་ཡིན་ན་ཉི་ཟེར་གྱི་རྡུལ་ལྟ་བུ་ཡིན་ནའང་རགས་པའི་འཇིག་རྟེན་གྱི་ནང་ལ་འཇོག་གོ་ནི་རེད། དེ་ནས་ཤ་ཡི་མིག་གིས་དེ་མཐོང་མི་ཐུབ་ཀྱི་སྐོར་བ་དེ་ཚོ་དེ་ནས་ཕྲ་བའི་འཇིག་རྟེན་ཟེར་ནས་ད་ནི། དེ་འདྲའི་འཇོག་གི་ཡོད་ནི་རེད། ད་དེ་འདྲའི་གི་དེ་གཉིས་ཡོད་གི། ད་དེ་འདྲའི་གཉིས་ཡོད་དུས་དེ་ད་དང་པོ་ང་ཚོ་གང་ལ་ལྟ་དགོས་ཟེར་ན་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་ཟེར་གྱི་དེ་ད་འདི་ལ་དེ་ཐོག་མར་དེ་འདི་ལ་དེ་ནས་དེ་ལྟ་དགོས། ད་འདིའི་ནང་ལ་ཆི་ཟིག་གི་གོ་རྒྱུ་ཡོད་ནི་རེད་ཟེར་ན་དེ་ད་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་འགྲེལ་བཤད་འདྲ་མི་འདྲ་སྣ་མང་སྣ་ཚོགས་པ་དེ་རྒྱག་མྱོང་ནི་རེད། དེ་ད་འཇིག་རྟེན་གྱི་ཁམས་ཟེར་གྱི་འདི། ཡིན་ན་སྔོན་དུ་ད་ཡོད་ནི་དེ་འགྲེལ་བཤད་བརྒྱབ་ནི་དེ་ཚོ་ནང་ལ། ད་ང་ཚོ་ནང་ཆོས་གི་ནི་དེ་དེ་མདོ་ཕལ་པོ་ཆེ་ལེའུ་དགུ་པ་གི་ནང་ལ་དེ་ནས་གསུངས་པ། དེ་ད་དེ་བས་ཡག་ཟིག་ཕལ་ཆེར་དེ་དེ་ཡོད་ས་མ་རེད། ད་སྔ་མ་དེ་འདྲ་མི་འདྲ་མང་བོ་ཟིག་དེ་བཤད་མྱོང་ནི་རེད། དེ་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་རེད་ཟེར། ད་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་འདི་ལ། དེ་ནས་སྔ་ཆོད་དུ་དེ་ཡེ་ཤུའི་ཆོས་ལུགས་ཀྱི་ཡིན་ན། དེ་གི་ད་འཇིག་རྟེན་གྱི་དེ་ནས་ཁམས་དེ་དཀྱིལ་ཁུག་འདྲ་བོ་ལྟེ་བ་འདྲ་བོ་དེ་དེ་གི་འདི་ས་གོ་ལ་དེ་རེད། ས་གོ་ལ་དེ་འཛམ་བུ་གླིང་གི་དེ་གི་ལྟེ་བ་ཡིན། འཛམ་བུ་གླིང་མ་རེད། འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་ཁམས་ད་འཛམ་བུ་གླིང་གཉིས་ཁ་ཁ་རེད། དེ་ལྟེ་བ་ཡིན་ཟེར་ཡི་ཁྱེད་རང་དེ་འདྲའི་དེ་བཤད་ནི་རེད་དམ། དེ་ནས་དེ་གི་ཁོང་ཅག་ག་རྩོད་པ་ཡང་དེ་གི་མང་བོ་ཐུག་ནི་རེད། དེ་གི་དེ་ནས་རྗེས་ནས་ཚན་རིག་པ་རྣམས་ཀྱིས་དེ་གི་ད་ས་ཡི་གོ་ལ་དེ་དེ་གི་འདི་འཇིག་རྟེན་གྱི་ལྟེ་བ་མ་རེད་ཟེར། གཙོ་བོ་དེ་དེའི་ཐོག་ནས་ཐུག་སོང་ནི་རེད། དེ་ཉི་མ་གི་དེ་གི་ས་གོ་ལ་ལ་དེ་གི་སྐོར་ར་རྒྱག་གི་ཡོད་དམ་མེད། ད་ས་ཡི་གོ་ལ་དེ་འཇིག་རྟེན་གྱི་དེ་གི་ལྟེ་བ་ཡིན་མིན་གྱི་ཐོག་ནས་དེ་ནས་དེ་གི་ཐུག་སོང་རེད། ངོ་མ་བཤད་ན་ཡེ་ཤུ་ཆོས་ལུགས་ཀྱི་དེ་གི་ཁོ་ཚོའི་དེ་གི་ད་རེས་ད་དེབ་གཅིག་མ་གཏོགས་པ་ཅང་ཡོད་ནི་མ་རེད། དེ་གི་ད་དེའི་ནང་ལ་ང་ཚོའི་དེ་གི་ཚིག་མཛོད་ཀྱི་ནང་ལ་དེ་མྱིང་ལ་ལྷ་ཆེམས་ཟེར་ནས་བསྒྱུར་ཡོད། ལྷ་ཆེམས་ཟེར་ན་ལྷ་ཡི་ཞལ་ཆེམས་ཟེར་གྱི་རེད། ལྷ་ཟེར་གྱི་དེ་འཇིག་རྟེན་བྱེད་པ་པོ་ལ་གོ་དགོས་ནི་རེད། དེ་གི་ལྷ་ཡི་ཞལ་ཆེམས་ཟེར་གྱི་པོ་རེད། ལྷ་ཆེམས་ཟེར་གྱི་དེ་ནས་བསྒྱུར་ཡོད། རྒྱ་གི་ཞིབ་འཇུག་ཟེར་དེ་གི། འོ་དེའི་ནང་ལ་དེ་གི་ད་བཤད་ཡོང་དུས་དེ། འཇིག་རྟེན་གྱི་དེ་གི་དེའི་ནང་བཤད་ཡོང་དུས་དེ་ངོ་མ་བཤད་ན་དེའི་ནང་ལ་དེ་གི་ད་ཉི་མ་གི་དེ་གི་སྐོར་ར་རྒྱབ་མ་རྒྱབ། ས་གོ་ལ་སྐོར་ར་རྒྱབ་མ་རྒྱབ་དེ་ཧ་ལས་པ་གསལ་བོ་ཟིག་ཡོད་ནི་མ་རེད་ཟེར་ག་གི། དེ་གི་ད་དེ་གང་ལྟར་དེའི་དཔེ་ཆ་དེའི་ནང་ལ་དཔེ་ཆ་དེ་ད་ག་ས་ག་ན་ཡོད་གི། ད་ཡིན་ནའང་ད་དེ་ཞིབ་འཇུག་ཅིག་ཞིབ་གི་ཅིག་དེ་གི་ལྟ་རྒྱུ་ཅང་རེད་མ་ཐལ། ད་གང་ལྟར་དེ་གི་ཡེ་ཤུ་ཆོས་ལུགས་པ་རྣམས་གི་དེ་གི་ཁོ་ཚོ་གི་དེ་གི་ལྟ་བ་དེ་དེ་ཡིན་པའི་དབང་དུ་བྱས་ནས། དེ་ནས་དེ་དང་མི་མཐུན་པ་གི་དེ་ནས་ཚན་རིག་པ་ཚོ་ལ་དེ་རྩོད་པ་བརྒྱབ་ནས་དེ་གི་ད་འདྲ་མི་འདྲ་མང་པོ་ཟིག་བྱས་ནི་རེད། ད་དེ་འདིའི་ནང་ལ་ང་ཚོས་དེ་གི་ཆི་ལྟ་རྒྱུ་ནི་རེད་ཟེར་ནས་ཡིན་ན། དེ་གི་ད་ཧ་ར་ཐག་རིང་ལ་དེ་གི་བལྟས་བསྡད་ན་དེ་གི་སྐར་མ་ཚ་ག་ཚ་ག་དེ་གི་མང་བོ་ཟིག་དེ་གི་ད་རིག་འདུག་ཀྱོ་ནི་འདུག་ཀྱོ་ག། འདི་ང་ཞིག་གི་ནུབ་མོ་ནམ་མཁའ་ལ་བལྟས་ན་སྐར་མ་མང་པོ་མཐོང་ཡོད་ཀྱི་དེ་རེད་དེ། དེ་ནས་འདི་ད་ཆི་ཟིག་དེ་གི་འདིའི་ནང་ལ་ཡ་མཚན་པ་ཟིག་ཆི་ཟིག་ཡོད་གི་ཟེར་ནས་ཡིན་ན། ད་འདིའི་ནང་ན་ད་ལྟ་ང་ཅག་གིས་དེ་གི་མཐོང་འདུག་གི་འདི་དེ་གི་འདིའི་འདྲ་པར་གི་ནང་ན་ཡིན་ན་འདྲ། ཡང་ན་ང་ཅག་གིས་དགོང་མོ་དེ་གི་ནམ་མཁའ་ལ་བལྟས་ན་འདྲ། དེ་གི་སྐར་མ་ཧ་ལས་པ་མང་བོ་ཟིག་མཐོང་འདུག་གི་འདི་ཚོ་ཐམས་ཅད་པོ་ང་ཅག་གིས་ཚང་མས་དེ་གི་བསམ་བློ་བཏང་ན་འདི་ད་ལྟ་བ་ཡིན་ཟེར་ཡོད་ནི་ར། ད་ལྟ་བ་ཡིན་བསམ་དགོས་ནི། ད་ལྟ་མཐོང་གི་ཡོད་བསམ། ད་ལྟ་གནས་བཞིན་པ་ཟིག་རེད་ཟེར། དཔེར་ན་ཉི་མ་དང་ཟླ་བ་གཉིས་ཀ་ཡང་ད་ལྟ་ཡོད་ནི་རེད། དེ་འདྲ་བ་ཟིག་གི་འདི་སྐར་མ་འདི་ཚོ་ཡང་ ད་ལྟ་དེ་གི་ཡོད་བཞིན་པ་ཟིག་རེད། དེ་གི་ང་ཚོའི་མིག་དེ་གི་ད་ལྟ་ཡོད་པ་ཟིག་མཐོང་གི་ཡོད་ནི་རེད་བསམ་མི་ཁྱེར་འོང་། ད་དེ་མོ་ཟིག་བསམ་དགོས་རེད། དེ་གི་འདི་ཚོའི་ནང་འདི་ན། འཇིག་རྟེན་འདི་དེ་གི་འཁྲུལ་བ་ཡིན་ཚུལ་དང་། དེ་གི་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་ཡིན་ཚུལ་གི་དེ་མོ་གི་སྒྲུབ་བྱེད་ཀྱི་སྐོར་ཡང་འདི་མོ་ཟིག་འདིའི་ནང་ནས་ཡོང་ནི་རེད། དེ་གི་དེ་ཐོག་ཞིབ་གི་ཟིག་འདང་བརྒྱབ་ན། ད་ང་ཅག་གིས་དེ་བསམ་དགོས་ནི་རེད། ད་འོན་ཀྱང་དེ་གི་འདིའི་སྐར་མ་དེ་དེ་གི་ལ་ལ་དེ་དེ་གི་ང་ཚོ་དང་ཐག་ཉེ་པོ་ཡིན་ནི་རེད། དེ་གི་དེ་ཅན་པོ་དེ་ངོ་མའི་ད་ལྟ་ཡོད་ནི་གི་སྐར་མ་ཡང་ཡོད་ནི་རེད། ཚང་མ་ད་ལྟ་ཡོད་ནི་མ་རེད་ཟེར་གོ་ནི་མ་རེད། ཡིན་ནའང་འདིའི་ནང་ནས་དེ་གི་སྐར་མ་མང་བོ་ཟིག་དེ་ནི། ད་འདས་པའི་ལོ་དུང་ཕྱུར་མང་བོའི་གནས་སྐབས་ནས་རྩ་བ་ནས་མེད་པ་ཆགས་ཚར་ནས་ད་ལྟ་རྩ་བ་ནས་ཡོད་ནི་མ་རེད་ཟེར། དེ་གི་ལོ་དུང་ཕྱུར་མང་བོའི་སྔོན་ནས་མེད། ད་ལྟ་རྩ་བ་ནས་ཡོད་མེད་ནི་དེ་མོ་ཟིག་རེད། དེ་གི་གཞི་ནས་མེད་པ་རེད་ཚར་ནི་དེ་མོ་ཟིག་རེད་ཟེར། དེ་ནས་ད་གཞི་ནས་མེད་པ་རེད་ཚར་ན་ང་ཅག་གིས་དེ་གི་ད་ང་ཅག་གིས་དེ་གི་བྱ་ལུགས་གི་དབང་དུ་བྱས་ན་དེ་གི་ད་མིག་ཤེས་རྟོག་མེད་གི་དེ་གི་ད་ལྟ་བ་མཐོང་ཟེར་གོ་ནི་རེད། ད་རགས་རིམ་ཟིག་བྱས་ན། ཡིན་ནའང་ཞིབ་ཆ་ཁ་ཤས་བྱས་ན་དེ་གི་ད་འདས་པ་འགག་པ་ཐག་མ་དེ་དེ་གི་མཐོང་ཟེར་གོ་ནི་རེད། འགག་མ་ཐག་པ་ཡིན་དུས་གང་ལྟར་འདས་པ་ཡིན་དགོས་ནི་རེད། དེ་གི་ཡིན་ནའང་འགག་མ་ཐག་པ་དེ་རགས་རིམ་ཟིག་གི་དབང་དུ་བྱས་ན་ད་ལྟ་ཟིག་ཁ་སང་དང་དེ་རིང་སང་ཉིན་ལ་ལྟོས་ན་ད་ལྟ་བ་ཟིག་རེད། ད་ང་ཅག་གིས་མིག་ཤེས་རྟོག་མེད་གི་ད་ལྟ་བ་མཐོང་ཟེར་གོ་ནི་རེད། དེ་ཡིན་ཟིག་གི་ད་ང་ཅག་གིས་མིག་ཤེས་རྟོག་མེད་དེ་གི་ལོ་དུང་ཕྱུར་མང་བོ་ཟིག་གི་དེ་གི་དེ་སྔོན་ནས་དེ་གི་ཡོད་ཀྱི་དེ་མཐོང་ཟེར་གོ་འདྲ་ཟིག་དེ་ནས་དེ་གི་ང་ཅག་གིས་མིག་ཤེས་རྟོག་མེད་མིག་འཁྲུལ་མེད་གི་མཐོང་བ་འདི་ཚད་མ་ཡིན་ཟེར་བ། ཚད་མ་ཡིན་ན་ད་ལྟ་ཡོད་པ་མ་འཁྲུལ་བ་ཆོས་གསུམ་ལྡན་ཡིན་དགོས་ནི་རེད། ད་ལྟ་ཡོད་པ། དེ་ནས་ད་འདི་ཆ་ག་ལོ་དུང་ཕྱུར་མང་བོའི་གོང་ནས་མེད་ཚར་ནི་ཟིག་དེ་གི་ད་མཐོང་ཡོང་གི་ཡོད་ན། དེ་ནས་དེ་གི་དེ་མངོན་སུམ་རེད་ཟེར་དགོས་ནི་རེད། མངོན་སུམ་ལྟར་སྣང་རེད་ཟེར་དགོས་ནི་རེད། དེ་ནས་དེ་འདྲ་བ་ཟིག་གི་ནི་ད་ལོ་དུང་ཕྱུར་མང་བོ་ཟིག་གི་གོང་ན་ཡོད་ནི་དེ་ཆི་རིགས་མཐོང་ཁ་ཉན་ནི་རེད། ད་དེ་ཐོག་ལ་དེ་གི་དེ་བསམ་བློ་གཏང་དགོས་ནི་དེ་མོ་ཟིག་རེད། དེ་ཐོག་མི་འདྲ་བ་ཆེ་ཤོས་ཤིག་ཏུ་དེ་ཐོག་ན་ཡོད་ནི་རེད། ད་དེ་དང་པོ་ཟིག་ག་དེའི་ཁྱེར་འོང་ན་དེ་མོ་ཟིག་རེད། ད་ཡིན་ན་ཞིབ་གི་ཞིག་བལྟས་དེ་ཐོག་ན་འགལ་བ་ཆེན་པོ་ཡོད་པ་ཆི་རེད་ཟེར་ན། ད་ང་ཅག་གི་མིག་གི་དེ་ནས་དེ་གི་གཟུགས་དེ་དེ་གི་མཐོང་དགོས་དུས་དེ་དཔེར་ན་དེ་གི་ད་ད་ལྟ་གི་དེ་གི་ཚན་རིག་པ་རྣམས་ཀྱིས་ཞིབ་འཇུག་མང་པོ་བྱས་ནས་དེ་གི་ད་ང་ཅག་གི་འོག་ལའང་བཤད་ནི་རེད། དེ་གི་མཐོང་དུས་ཆི་རིགས་མཐོང་གི་ཡོད་གི་ཟེར་ན། མིག་གི་དེ་གི་གཟུགས་མཐོང་དུས་དེ་འོད་དགོས་གོ་ནི་རེད། དེ་ང་ཅག་གི་ཚང་མ་དེ་གི་ཆ་གི་དེ་གི་ཡོངས་གྲགས་རེད། འོད་མཐོང་དགོས་ནི་རེད། འོད་རེད། དེ་ནས་འོད་དེ་རྡུལ་ཟིག་ཡིན་ཟེར་ཡོད་རེད། དེ་གི་དེ་ཚན་རིག་པ་ཟེར་ནས་ང་ཅག་གི་མངོན་པ་ནང་ན་འོད་དེ་རྡུལ་ཡིན་ཟེར་བཤད་ཡོད་ད། དེ་མོ་ཟིག་རེད། དེ་ཡིན་ན་དེའི་འོད་དེ་དེ་གི་དཔེར་ན་དེ་གི་མྱི་ཟིག་གི་དེ་གི་ད་འདི་མཐོང་། དཔེར་ན་ངས་འདི་དེ་གི་ད་ཇ་ཕོར་འདི་མཐོང་དགོས་ནི་ཡིན་ན། འོད་དེ་དེ་གི་ཚུར་ཡོང་ནས་འདི་ཇ་ཕོར་གི་ངོ་ལ་བརྒྱབ་པའི་ཁྱེར་འོང་། དེ་ཇ་ཕོར་གི་ངོ་ནས་འོད་དེ་དེ་གི་ཡར་འཕྲོས་ཡི་ད་ནི་མིག་གི་ནང་ལ་ཡོང་དུས། དེ་ནས་ད་གཟོད་མིག་གི་དེ་གི་ཧ་ཐ་མཐོང་འཇོག་ནི་རེད་ཟེར། དེ་ཟེར་འོང་ནི་རེད། དེ་གི་མིག་གི་དེ་གི་མཐོང་ལུགས་དེ་དེ་མོ་ཟིག་དགོས་ནི་རེད། ད་དེ་ཚོ་ཚང་མ་ག་དེ་གི་ཅིག་ཨེ་ཡིན་ན་མ་ཡིན་ན་དེ་དོན་གི་ཐོག་ལ་དེ་ཡིན་གི་འོང་ནི་རེད། དེ་གི་དེ་ཡིན་པའི་གནས་ལུགས་དེའི་རྒྱུ་མཚན་དེ་གོ་ཚར་བའི་རྗེས་ནས་ད་པར་ཆས་ད་བརྙན་ལེན་ད་དེ་ཚོ་ཚང་མ་དེའི་རིག་པའི་གཞུང་ལུགས་དེ་ལ་བརྟེན་ནས་ལེན་ཡོང་ནི་རེད། ཚང་མ། དེ་རིག་པའི་གཞུང་ལུགས་དེ་ལ་བརྟེན་ནས་ལེན་ཡོང་དགོས་རེད། དེ་ཡིན་དུས་དེ་འོད་ཚང་མ་དེ་གི་འདིའི་ཐོག་བརྒྱབ་པས་དེ་ནས་ཡར་ཡོང་དུས་དེ་ང་ཅག་གི་མྱིག་ནང་ལ། འོ་དེ་གི་དེ་རེད། དེ་གི་མིག་གི་དྲ་བ་ཟེར་གྱི་ཟོ་གི་དེ་གི་དྲ་སྐྱི་ཟེར་གྱི་ཟོ། དེའི་ནང་ང་དེ་གི་འོད་དེ་བརྒྱབ་ད་འདི་དེ་ནས་མྱིག་དེ་དེ་གི་དེ་མཐོང་གི་ཡོད་ནི་རེད། དེ་གི་འོད་དེ་འཛི་གི་འོད་དེ་འདིའི་ཐོག་བརྒྱབ་པས་དེ་ནས་ཡར་ཡོང་བ་མྱིག་ནང་ཡོང་ཚར་དུས་དེ་ནས་དེ་གི་མྱིག་གི་ཧ་ཐ་མཐོང་གཏོང་རྒྱུ་དེ་མོ་ཟིག་ཡིན་གོ་ནི་རེད། དེ་གི་ད་དེ་མོ་ཟིག་འདི་འོད་དེ་དེ་གི་རྒྱང་རིང་པོ་ཟིག་ནས་དེ་གི་ཚུར་ཡོང་དགོས་དུས་དེ། འོད་དེ་རིམ་པ་བཞིན་དུ་དེ་ཡོང་དགོས་ནི་རེད། ནི་མ་དེ་གི་དེ་ཅིག་ཅར་དུ་ཡོང་ནི་མ་རེད། འོད་དེ་རིམ་པ་བཞིན་དུ་ཡོང་དགོས། དེ་རིགས་ཡིན་དུས། ད་འདིའི་སྐར་མ་ལ་ལ་དེའི་ཐག་རིང་ཐུང་ང་ཅག་གི་ས་གོ་ལ་གི་ཐག་རིང་ཐུང་དུ་བརྩི་དགོས་ན་ང་ཅག་གི་མྱི་གི་ནི་ལོ་དང་ཟླ་བ་ཟིག་གི་རྩིས་དེ་རྩ་བ་ནས་བརྩི་ཐུབ་གོ་ནི་མ་རེད། དེ་ཡིན་ན་དེ་རྩི་སྤྱད་ད་དེ་གི་ད་དེ་རྩི་སྤྱད་གི་དེ་གི་རྩིས་གི་དེ་གི་རྩིས་གཞི་གསར་བ་ཟིག་ཡོད་རེད། དེ་གང་རེད་ཟེར་ན་དེ་མྱིང་འོད་ལོ་ཟེར་གོ་རེད། འོད་ལོ་ཟེར། འོད་ལོ། གནའ་ང་ཅག་གི་དེ་ནས་དེ་གི་འདི་ལོ་80 ད་15་ཅིག་རིགས་ཡིན་གྱི་དེ་མོ་ཟིག་གི་གོང་ལ་འདི་རིག་གནས་ཀྱི་འཛིན་གྲྭ་ལ་ངས་དེ་ཐ་ཚོད་ན་འདི་གནམ་རིག་གི་སྐོར་ཞིག་བཤད་དེ། དེའི་ནང་ལ་དེ་འོད་ལོ་དེ་དུས་ཚོད་དུ་ངས་ཁྱེད་དེ་ཁོང་རྣམ་པ་ཞིག་བཤད་ད་དེ་ཟེ་གཉིས་བཞག་ངས་དེ་ནོར་སོང་ནས་ཡིན་ན་ཁ་ནོར་ནས་ཆེ་མི་ཤེས། གང་ལྟར་དེ་འོད་ལོ་དེ་དེ་གི་མགྱོགས་ཚད་དེ་ཆི་མོ་ཟིག་ནི་རེད་ཟེར་ན། ད་ཆུ་ཚོད་1་ལ་སྐར་མ་60་ཐམ་པ། སྐར་མ་60་དེ་དེ་གི་བགོས་ཁྱེར་འོང་ན་སྐར་མ་རེ་རེ་ལ་སྐར་ཆ་60་ཐམ་པ་ཡོད་འདྲ། སྐར་ཆ་60་རེད། སྐར་མ་60་མ་རེད། དེའི་སྐར་ཆ་1་ཁེ་འདི་ཟིག་གི་ཡིན་ལ། དེ་འོད་དེ་ཆི་མོ་ཟིག་འགྱོ་ནི་རེད་ཟེར་ན། དེའི་སྐར་ཆ་1་གི་ཡིན་ལ་དེ་གི་དེ་ལེ་བར་དེ་གི་ཁྲི་ཚོ་30་ཐམ་པ་འགྱོ་ནི་རེད། དེ་གི་ལེ་བར་ཁྲི་ཚོ་30་ཐམ་པ། སྤྱི་ལེ་རེད་བོ། ལེ་བར་ཟེར་གྱི་མ། སྤྱི་ལེ་30། སྤྱི་ལེ་དེ་གི་དེ་ཁྲི་ཚོ་30་ཐམ་པ་འགྱོ་བོ་ནི། ངས་དེའི་ནང་38་ཡིན་ན་ཅིག་བྲིས་བཞག 30་ཐམ་པ་འགྱོ་བོ་ནི། ད་དེ་30་ཐམ་པ་རགས་ཟིག་ཡིན་ན་30་ཐམ་པ། ད་རུང་ཆུང་ཆུང་ཟིག་ན་29་ད་ཚེག་གཅིག་གཅིག་གཅིག་རེད། དེ་མོ་ཧ་ལས་པ་གི་མགྱོགས་པ་ཟིག་དེ་ཡིན་ནི། ད་སྐར་ཆ་1་གི་ནང་ལ་སྤྱི་ལེ་དེ་གི་དེ་འབུམ་ཐེར་གསུམ་འགྱོ་གི་དེ་བསམ་གྱིས་མི་ཁྱབ་པ་ཟིག་རེད། དེ་འོད་དེ། དེ་འདྲའི་བོད་དེ་དེ་མོ་ཡུན་རིང་ཟིག་འགྱོ། དེ་མོ་མགྱོགས་པ་ཟིག་དེ་འདི་དེའི་བོད་དེ་དག་ད་ས་ཆ་འདི་ནས་ཧར་དེ་མོ་མགྱོགས་པ་འགྲོས་མགྱོགས་པ་ཟིག་གི་སྒོ་ནས་སོང་ནས་ལོ་གཅིག་ག་འབྱོར་དགོས་ས་གི་དག་ཡུལ་དེ། དཔེར་ན་ང་ཅག་གི་དག་ས་བྲིས་གི་ནང་ལ་དཔེར་ན་ཡུལ་གྱི་དུས་ཚོད་དང་། དེ་ནས་དག་ཡུལ་གྱི་ཆུ་ཚོད་དང་དག་དུས་ཀྱི་ཆུ་ཚོད་ཟེར་གཉིས་ཡོད་ནི་རེད། དག་དེའི་དུས་ཚོད་དེ་ནི་དག་ད་འདི་བོད་དེ་ནི་དག་ད་འདི་མོ་ཟིག་གི་དག་ད་ལོ་གཅིག་ག་དག་བུད་འབྱོར་དགོས་ས། ད་རེས་མགྱོགས་མི་མགྱོགས་དེ་མོ་མགྱོགས་པ་ཟིག་རེད་བ། དེ་ལོ་གཅིག་ག་འབྱོར་དགོས་ས་དེ་མོ་གི་ནི་དག་ད་དེ་ལ་བསམ་གྱིས་མི་ཁྱབ་པ་དག་ད་བརྩི་ན་ད་བརྩི་ཐུབ་ནི་རེད། ད་རྩིས་འཕྲུལ་གི་བརྩིས་ན་རྩིས་རྩ་རྩ་རེད། ད་དེ་མོ་ཡུན་རིང་ཟིག་ག་ད་དེ་ཀྱག་ཀྱག་གི་དག་རྒྱང་རིང་བོ་ཐག་རིང་བོ་ཟིག་ར། དེ་མོ་ཟིག་གི་མ་བརྩིས་ན་ཕྱིར་ན་འདིའི་འཇིག་རྟེན་ཟེར་གྱི་འདི་ཚོ་ཧ་ལས་པ་མཐའ་མེད་པ་མུ་མེད་པ་ཡིན་པའི་རྒྱུ་མཚན་གྱིས་རང་ང་ཅག་གི་ཅིག་ལོ་100་ཟིག་ད་1000་ཟིག་ད་དེ་མོ་ཟིག་གི་རྩིས་རྩ་བ་ནས་བརྩི་ཐུབ་ནོ། དེའི་བོད་ལོ་དག་བརྩི་དགོས་འདི། ད་དེའི་བོད་ལོ་དག་བརྩིས་ཁྱེར་འོང་དུས་དེ། དེ་ནས་དག་འདི་སྐར་མ་ལ་ལ་དུ་ད་ང་ཅག་གི་བར་ལ་ས་གོ་ལ་གཉིས་ཀྱི་བར་དེ་ལ་དག་བོད་ལོ་དག་ད་རེས་འབུམ་ཐེར་ད་ནི་དག་བྱེ་བ་མང་བོ་ཡོད་ནི་དེ་མོ་རེད། དག་དེ་རིགས་ཡིན་དུས་དེ་འདི་ཧུ་ནས་དག་སར་ཡོང་དགོས་འདི། གན་སར་ཡོང་ང་ཅག་གི་འདི་མིག་ནང་ཐོན་དུས། སྐར་མ་གང་གི་འོད་དུ་ང་ཅག་གི་མིག་ནང་ཐོན་དུས་དེ་ནི་ལོ་ས་ཡ་བྱེ་བ་མང་བོ་སོང་ཚར་རེད། དག་ན་ཟིག་གི་དོན་དག་ཆི་བ་རེད་ཟེར་ན་ཧུ་ནས་སར་ཡོང་ང་ཅག་གི་མིག་ནང་བརྒྱབ་དུས་ད་ང་ཅག་གི་ཧ་དམ་མཐོང་འཇོག་ག་དེ་ན་ཁིར་གེ་འདམ་པ་འདྲ་བོ་འོད་འབྱུང་ས་འདྲ་བོ་རྩ་བ་ནས་མེད་པ་ན་གི་ཆགས་ཚར་རེད། ལ་གཞི་ནས་ཡོད་མ་མེད་པ་རེད། དཔེ་དེ་བཞིན་དུ་དཔེར་ན་ང་ཅག་གི་མྱིག་གི་དག་ལྟ་ན་ནངས་མོ་ཡར་ལངས་དུས་དག་ཉི་མ་ལ་ལྟ་ན་ང་ཅག་གི་ཚང་མས་ང་ཚོ་ཚང་མ་གི་ད་ལྟའི་ཉི་མ་དེ་མཐོང་གི་ཡོད་བསམ་ནི་རེད། ཡིན་ན་ཉི་མ་གི་འོད་དེ་ཉི་མ་ཡོད་ས་དེའི་ཐོག་ནས་ས་གོ་ལ་ཐོག་ཡོང་དགོས་ན་སྐར་མ་བརྒྱད་དགོས་གོ་ནི་རེད། སྐར་མ་བརྒྱད། དེ་འདྲ་ཡིན་དུས་དེ་ང་ཅག་གི་དག་ད་རེས་མིག་གི་ཉི་མ་ནམ་མཐོང་ན་དག་སྐར་མ་བརྒྱད་ཀྱི་སྔོན་གི་དག་ཉི་མ་དེ་མ་གཏོགས་པ་ད་ལྟའི་ཉི་མ་ཟིག་མི་མཐོང་བའི་ཁྱབ་ཟེར་བ་རེད། དག་ད་ལྟའི་ཉི་མ་རྩ་བ་ནས་མཐོང་ཁ་མི་ཉན། ཆི་རེད་ཟེར་ན་ཉི་མའི་འོད་འདི་མ་ཐོན་གི་བར་དུ་ང་ཅག་གི་མིག་ནང་ཉི་མ་ཤར་ཁ་ཉན་ནི་མ་རེད། ཉི་མའི་འོད་འདི་ཐོན་དགོས་ན་དག་སྐར་མ་བརྒྱད་དགོས་གོ་ནི་རེད། དེ་རིགས་ཡིན་ན། དག་འདི་ང་ཅག་གི་ནངས་མོ་ཉི་མ་རི་མགོ་ནས་ཡར་བུད་ཡོང་གི་ཉི་མ་དེ། ད་དག་ངོ་མ་བཤད་ན་དག་རི་མགོ་ནས་བུད་ཡོང་གི་སྐབས་ཀྱི་ཉི་མ་དེ་མ་རེད་ཟེར། དག་དེ་ཐམ་ཡོད་ན་སྐར་མ་བརྒྱད་ཀྱི་སྔོན་གྱི་ཉི་མ་དེ་རེད་ཟེར། ད་ད་ལྟའི་ཉི་མ་དེ་ང་ཅག་གི་ཞིག་མཐོང་། ད་ལྟའི་ཉི་མ་དེ་མཐོང་དགོས་ན་ད་ཕྱོགས་ཚིག་སྐར་མ་བརྒྱད་ཀྱི་རྗེས་སུ་དེ་ནས་ད་ལྟའི་ཉི་མའི་ཐོག་གི་འོད་འདི་ཐོན་ཡོང་རེད། དེ་དུས་ང་ཅག་གིས་མཐོང་རྒྱུ་མ་གཏོགས་པ་དེ་མཐོང་ནི་མ་རེད་ཟེར། དེ་ཡིན་དུས་འོད་ཚང་མ་དག་དེ་མོ་ཡིན་དགོས་ནི་རེད། དག་ད་འོད་དྲུག་གི་འོད་དེ་འདི་ད་འོད་ཐག་ཉེ་པོ་ཆ་ག་ད་ཅིག་ཧ་ལས་པ་མྱུར་ཆེ་སོང་བའི་སྟོབས་ཀྱིས་ཅིག་ཅིག་ཧ་གོ་རྒྱུ་ཡོད་ནི་མ་རེད། དེ་རིགས་འདས་པ་དེ་གཉིས་ཀ་གོ་རིམ་ཟིག་ཡག་གི་བསམ་རྒྱུ་བོ་རྩ་བ་ནས་ཧ་གོ་ནི་མ་རེད། ཡིན་ནའང་དོན་གྱི་ཐོག་ནས་འོད་ཐག་རིང་པོ་ཡིན་དུས་དེ། འོད་ཟེར་གྱི་དེ་དེ་མོ་ཐག་རིང་བོ་ཟིག་ཡོང་དགོས་དུས་དེ་ད་ང་ཚོ་དག་དེ་འདི་མྱིག་ནང་ཐོན་དུས་དེ་མོ་ཟིག་རེད་ཟེར། ད་དག་ཆི་ཟིག་ཧ་གོ་ནི་རེད་ཟེར་ན། ང་ཅག་གི་དེ་ནས་དག་འཁྲུལ་བ་གཅིག་ཏུ་དག་ང་ཅག་གི་དངོས་པོ་ཚང་མ་ད་ལྟ་ཡོད་པ་ཡིན་བསམ་ནས་དག་བསྡད་ཡོད་ཀ། ཡིན་ནའང་དངོས་པོ་ལ་ལ་ཟིག་རྩ་བ་ནས་མེད་པ་ང་ཅག་གིས་མེད་པ་ཡོད་པར་བཟུང་ནས་བསྡད་ཡོད་ཀྱི་མ་གཏོགས་པ་དོན་གྱི་ཐོག་ལ་དངོས་པོ་ཁོ་རང་མེད་པ་སོང་བསྡད་ཡོད་ནི་དེ་མོ་ཟིག་རེད་ཟེར། དེ་གོ་རྒྱུ་ནི་དེ་འོད་དེ་དཔེར་ན་མར་མེ་ཟིག་གི་དག་འོད་ཟིག་དག་འབར་བཞག་ན། དེ་ནས་མར་མེ་གི་འོད་དེ་ཐག་རིང་ཟིག་ཡོད་ནི་ཟིག་གི་མྱིའི་དག་མྱིག་ནང་ག་འགྱོ་དགོས་ན་འོད་དེ་ཧར་འགྱོ་དགོས་ན། དག་འོད་དེ་ད་དེའི་ཐག་ཉེ་པོ་དེ་མི་རང་མར་མེ་གི་མྱིག་གི་མཐོང་ས་དེ་མོ་ཟིག་ཅིག་ག་གོ་རྒྱུ་ཡོད་མ་རེད། ད་ཧ་ལས་པ་ཐག་རིང་ས་འགྱོ་དགོས་ཁ་ཅིག་ད་མར་མེ་འདི་ཁིར་གེ་ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་གི་ད་འགྱོ་བ་དག་འོད་དེ་ད་རུང་ཡང་འགྱོ་གི་དུ་ཡོད་ནི་རེད། དེ་འོད་དེ་མར་མེ་མེད་ཀྱི་རེད་ཚར་ནི་རེད། ད་མར་མེ་གི་འོད་དེ་ཧར་འགྱོ་གི་དུ་ཡོད་རེད། ད་རུང་འགྱོ་གི་ཡོད་ནི་རེད། ཧུ་མྱི་གི་མྱིག་ནང་ང་ཐོན་དུས་མྱི་གི་མྱིག་ནང་ང་མར་མེ་མཐོང་བཞག་རེད། མར་མེ་མཐོང་དུས་ཧུ་ན་མར་མེ་ངོ་མ་བོ་ད་རྩ་བ་ནས་འགག་ཚར་ནི་རེད། ད་མར་མེ་གཞི་ནས་ཡོད་ནི་མ་རེད་ཟེར། ད་དེ་འདྲ་བོ་ཟིག་གི་ང་ཅག་གི་སྐར་མ་ཁྱ་ཐར་ཐར་མཐོང་རྒྱུ་འདི་ཚོའི་ནང་ནས་མང་ཆེ་བ་ཟིག་གཞི་ནས་ཡོད་ནི་མ། གནའ་ཞིག་མེད་ཀྱི་རེད་ཚར་ནི་རེད་ཟེར། གནའ་ཡོད་ནི་མ་རེད། ང་ཅག་གི་མཐོང་རྒྱུ་དེ་དག་འདས་པ་འོ་དེ་དེ་འདྲའི་དག་དེ་མཐོང་གི་ཡོད་ནི་རེད་ཟེར། ད་ནི་དེ་མོ་ཟེར་ནི་རེད། ད་དེ་མོ་གི་དག་བཤད་ལུགས་དེ་དག་ང་ཅག་གི་དག་ནང་ཆོས་གི་ནང་ན་དེ་མོ་ཡི་ཞིབ་ཆ་ཡི་བཤད་ལུགས་དེ་ཡོད་ནི་མ་རེད། དག་དེ་ཁྱེད་རྣམ་པ་ང་ཅག་གི་མངོན་པ་དང་འདི་ཚོ་གི་ནང་ལ། གཅིག་བྱས་ན་ནི་ང་ཅག་གི་དག་ད་རེས་ད་ཚད་མའི་ནང་ནས་བཤད་ཡོང་དུས་དག་དབང་ཤེས་རྟོག་མེད་ཀྱི་ད་ལྟ་བ་མཐོང་བ་ཟེར་གི་འདུག་གོ་འདྲི། ཡང་ད་ལྟ་བ་ཅན་པོ་དག་གཅིག་བྱས་ན་ནི་སྐད་ཅིག་གཅིག་གི་སྔོན་དུ་འགག་ཚར་ནོ་རེད་ནི། དེ་འདི་ནི་འདས་པ་ཟིག་ཡིན་དགོས་འདྲི། འདས་པ་མཐོང་གི་ཡོད་འདྲི་ཟེར། ད་དེ་མོ་ཟིག་ཧ་ན་འདི་ཆ་ག་བཤད་ཀྱི་ཡོད་ནི་མ་རེད། ད་འདིའི་ནང་ནས་དེ་མོ་ཟིག་ཨ་གོ་ཟིག་ཡིན་ན་དེ་ང་ཅག་གི་དག་ཁས་བླངས་ཆོག་ནི་རེད། དག་ཁས་བླངས་ཆོག་ནི་རེད། དག་ང་ཅག་ག་རྩ་བ་རྩ་བའི་རྩ་བ་གལ་ཆེ་བོ་ཟིག་ཅིག་ཡོད་གི། བཅོམ་ལྡན་འདས་གི་ང་ཅག་གི་དབུ་མ་འཇུག་པའི་རང་འགྲེལ་གི་ནང་ལ་དག་དེ་སློབ་དཔོན་ཟླ་བ་གྲགས་པའི་ལུང་ཟིག་དྲངས་ཁྱེར་འོང་། ད་ནི་དག་ད་གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ནི་ངས་ཀྱང་ཡོད་པར་འདོད་ལ། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ངས་ཀྱང་མེད་པར། འཇིག་རྟེན་པ་ང་དང་ལྷན་ཅིག་ཏུ་རྩོད་དེ། ང་འཇིག་རྟེན་དང་ལྷན་ཅིག་མི་རྩོད་ཟེར་གྱི་ལུང་ཟིག་ཡོད། ད་དེ་ལུང་དེ་དག་ད་རེས་ལུང་མང་བོ་ཟིག་གི་ནང་ལ་ཡོད་གི། དག་ད་དེ་ལུང་སྡེ་བཞི་ཟེར་ཁྱེར་འོང་། ད་ལྟ་ང་ཅག་གི་བོད་གི་ནང་ལ་མང་བོ་ཟིག་འགྱུར་ཡོད་ནི་མ་རེད། དེ་ཉན་ཐོས་ལུང་སྡེ་བཞི། དེའི་ནང་ན་ལུང་རྟག་བདུན་ཟེར་གྱི་ཡོད་གི། ལུང་རྟག་བདུན། དེའི་ལུང་རྟག་བདུན་ཟེར་གྱི་དེའི་ནང་ན་དག་ད་ གཞུང་ཐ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 ུང་དེ་མོ་ལྡེབ་མ་གཉིས་གསུམ་ཅན་འདྲ་དེ་མོ་མདོ་ཟིག་ཧ་ལས་པ་མདོ་སྟོང་ཕྲག་མང་ཟིག་གི་དེ་ནང་ལ། མདོ་སྟོང་ཕྲག་མོ་དེ་རྒྱ་ཡིག་གི་ཐོག་ལ་ཡོད་ནི་རེད། དེ་བོད་གི་ཐོག་ལ་དེ་ཡོད་ནི་མ་རེད། བོད་སྐད་གི་ཐོག་ལ་བོད་སྐད་གི་ནང་ལ་ཡིན་ན་དེ་གི་འདི་ང་ཆོ་གི་བཀའ་ཆོས་གི་ནང་ལ་ཡིན་ན་དེ་ལུང་དག་ལྡན་གི་ནང་གི་དེ་གི་གཞུང་གཅིག་རེ་གཉིས་རེ་ཡག་གི། ད་ཆུ་བཞི་བཞི་བཞི་ལྔ་དྲུག་དྲུག་བདུན་དེ་མོ་ཟིག་ཡོད་ན་ཐང་དེ་མོ་ཟིག་གི་ནི་མི་དེ་ཆ་ཚང་བ་དེའི་ནང་ན་ཡང་དེ་ཡག་གི། དེ་གི་དེ་རྒྱ་ཡིག་གི་དེ་གི་ཐོག་ཏུ་བརྗེས་ནས་དེ་གི་ད་རེས་ད་སིང་ག་ལ་ནས་དེ་གི་འདི་དེ་གི་འདི་པཱ་ལི་ཅན་པོ་དེ་སྐད་དང་གཉིས་ཀ་བསྡུར་རེ་ཁྱེར་འོང་ཞུ་དག་མང་བོ་ཡིན་ནི་དེ་མོ་གི་མདོ་ཡོད་ནི་རེད། དེ་གི་དེའི་ནང་ལ་བཅོམ་ལྡན་འདས་ཀྱིས་དེ་གསུངས་པ་གི། ད་ང་འཇིག་རྟེན་དང་ལྷན་ཅིག་ཏུ། འཇིག་རྟེན་ང་དང་ལྷན་ཅིག་ཅིག་རྩོད་ཀྱི། ངས་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩོད་ཟེར་གྱི་དེ་ཡོད་གི། དེ་ནས་དེ་གི་མི་ནི་ཐེག་པ་ཆེན་པོའི་མདོ་ད་ལྟ་ང་ཞིག་གི་བོད་གི་ནང་ན་ཡོད་ཀྱི། དཔེར་ན་འདི་མྱང་འདས་ཆེན་པོའི་ནང་ན་ཡང་དེ་ཡོད་གི། མྱ་ངན་ལས་འདས་པ་ཆེན་པོའི་མདོ་ནང་ལ་དེ་ཧ་ལས་པ་གལ་ཆེན་པོ་ཅི་རེད་ཟེར་ན། ད་འདི་དཔེར་ན་རྣམ་གཞག་འདི་ལྟ་བུ་ཟིག་དེ་ཡིན་ན་ད་ང་ཞིག་གི་ནང་ཆོས་ཁས་ལེན་གྱི་རེད་ཁས་ལེན་གྱི་མ་རེད་ཟེར་ན། དེ་དུས་དེ་གི་ཆི་ཟེར་དགོས་རེད་ཟེར་ན། གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ངས་ཀྱང་ཡོད་པར་འདོད་ཟེར། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ངས་ཀྱང་མེད་པར་འདོད་ཟེར་དུས་ད་ནི་དེ་གི་དེའི་ཐ་ཚོད་ན། འཇིག་རྟེན་གྱི་དེ་གི་ད་རེས་ད་རིགས་པ་ཡང་དག་གི་དེ་གི་གྲུབ་ནི་དེ་ཚོ་ཐམས་ཅད་པོ་བཅོམ་ལྡན་འདས་ཡང་ཁོང་གི་དེ་གི་ཁས་ལེན་ན་སོང་འདྲ། དེ་རིགས་ཡིན་དུས་ང་ཆོ་གི་ཡང་དེ་གི་དེ་ལྟ་བུའི་རྣམ་གཞག་དེ་ནང་ཆོས་ཀྱི་ནང་ལ་མེད་ནའང་དེ་གི་ཁས་བླངས་བཞག་ན་དེ་གི་ཆོག་གི་ནོ་དེ་རེད། ད་ཧ་ལས་པ་ང་ཆོ་གི་ནང་ཆོས་དེ་གུ་ཡངས་པོ་ཡིན་ནི་རེད། དེ་གི་ད་མ་ཡིད་ཆེས་ཀྱི་དེ་གི་ཆོས་ལུགས་གཞན་པ་ཆོ་གི་ནང་ལ་དེ་མོ་མེད་ནི་སྟོབས་ཀྱི་ནི་དེ་གི་ད་ཧ་ལས་པ་གི་དཀའ་ལས་དཀའ་ཁག་ཆེན་པོ་དེ་གི་ཚོར་འོང་ནི་རེད། ད་ལྟ་འདྲ་བོ་ཡིན་ན་ད་ནི་དེ་གི་ད་ཡ་ཧ་ཡི་རིགས་པ་གཅིག་དེ་གི་བསྡུར་རེ་ཁྱེར་འོང་ད་ནི་ཁིར་གཉིས་ཐོག་ཟིག་དགོས་ན་ད་ཧ་ལས་པ་གི་དཀའ་ལས་ཁག་པོ་རེད། དེ་གི་ཆོས་ལུགས་གཞན་པ་ཆ་གམ་ད་ང་ཆོ་གི་ནང་ཆོས་འདྲ་ཟེར་ན་གང་ནས་གང་ནས་གཏུག་དགོས་ན་དེ་གི་རང་རང་གི་དེ་གི་གཏུག་ཤེས་ནས་བཟུང་སྟེ་གཏུག་ཆོག་ཆོག་རེད། དེ་གི་རྩ་བ་ནས་ཞེད་སྣང་ཟིག་རྩ་བ་ནས་མི་དགོས། ད་ཚན་རིག་དང་གཏུག་དུས་ད་ཅིག་མི་དཀའ་བོ་དཀའ་བོ་བསམ་གྱི་འདྲ་བོ་རྩ་བ་ནས་དགོས་འོང་ནི་མ་རེད། དེ་ཡིན་དུས་དེ་ང་ཆོ་གི་ནང་ཆོས་ཁས་བླངས་ན་ཆོག་ནི་རེད་ཟེར། དེ་དང་དེ་རིགས་ཀྱི་མང་བཟོ་ནི་རེད། ནང་ཆོས་ནང་ན་གསལ་ཁ་མེད་ན་འོ་དེ་ཡིན་ཟེར་ང་ཆོ་ཁས་བླངས་བཞག་ན་ཆོག་གི་ཟེར། ད་རུང་དེའི་ང་ཆོ་ག་ནང་ཆོས་ལ་རོགས་ཟིག་ཆི་ཟིག་ཡིན་ནི་རེད་ཟེར་ནས་ན། དེ་བདེན་འཛིན་དེ་འཛིན་པ་ཐམས་ཅད་པོ་དེ་ད་དོན་ལ་མ་གནས་པ་ཡིན་པ་དེ་དེའི་དེ་ཕྱོགས་གཅིག་ཁ་ཚང་མ་རེད། ད་ཕྱོགས་གཅིག་དཔེ་ཟིག་དེའི་དེ་བཤད་ནི་རེད། ད་ང་ཆོ་གི་ནམ་མཁའི་ནང་གི་སྐར་ཚོགས་ཐམས་ཅད་པོ་ཚང་མ་ལ་བདེན་འཛིན་ཡོད། ད་ལྟ་ཡོད་བསམ་མི་ད་འོ་ན་ར། ད་ལྟ་ཡོད་བསམ་མི་ད་འོ་དེ་དོན་གི་ཐོག་ན་ད་རྩ་བ་ནས་མེད་ནི་ཏག་ཏག་ཡིན་གོ། དེ་དེ་ཤེས་སོང་དུས་འོ་ད་དེ་དོན་གི་ཐོག་ལ་ད་རུང་ཡང་འོག་ནས་མར་བཤད་ཀྱང་དེ་དེ་བས་ཡང་ཟབ་ཟབ་བཤད་ཀྱི་ཡོད་ནི་རེད། དོན་གི་ཐོག་ང་ཆོ་གི་མིག་གི་མཐོང་རྒྱུ་རྣ་བའི་ཐོས་རྒྱུ་གཉིས་ཀ་མ་གཏོགས་ཧ་ན་ཆེ་བོ་ཟིག་མེད་ནོ། དེ་གོ་ཡི་ཁྱེར་འོང་དུས་དེ་རིགས་ཡིན་དུས་དེ་ད་འཇིག་རྟེན་གི་ཁམས་འདི་འདི་མོ་ཟིག་རེད། དེ་ནས་འཇིག་རྟེན་གི་ཁམས་འདི་ལ་ད་འགྲེལ་བཤད་ཅིག་རྒྱབ་ཁྱེར་འོང་དུས་དེ། ད་རུང་ཡིན་ན་ཚན་རིག་པ་ཡིན་ན་འདི་འཇིག་རྟེན་གྱི་ཁམས་འདི་ན་ཆི་ཟིག་ཡོད་ཚུལ་རྩ་བ་ནས་ཤེས་གི་ཡོད་ནི་མ་རེད། འདིའི་མཐའ་དེ་གང་ཟིག་ན་ཡོད་ད་དེ་ག་ལ་འདིར་མཐའ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་གཅིག་གཅིག་ཤེས་ཡོད་ནི་མཐའ་ཤེས་ཡོད་ནི་མ་རེད། དབུས་ཤེས་ཡོད་ནི་མ་རེད། གཅིག་གཅིག་ཤེས་ཡོད་ནི་མ་རེད། སྤྱིར་འཇིག་རྟེན་གྱི་ཁམས་ཟེར་གྱི་ད་འདི་མོ་གི་ནི་དེ་གི་ད་འདི་མོ་ཡིན་གི་ཡོད་ནི་རེད། དེ་གི་ད་འདི་ཚོ་ཐམས་ཅད་པོ་དེ་གི་དེའི་རྒྱང་མཐོང་དེ་གི་ཧ་ལས་པ་གི་རྒྱང་མཐོང་དེ་གི་ཆེན་པོ་དཔེར་ན་འདྲུད་འཁོར་ལྟ་བུ། དེ་མོ་ཆེ་ཆུང་གི་རྒྱང་མཐོང་ད་རུང་དེ་ལས་ཆེ་བ་རྒྱང་མཐོང་ལས་ཡི་ད་ནི་དེ་ཧ་ར་ནམ་མཁའི་ཁམས་བར་སྣང་ལ་དེ་མངགས་ཡི་ད་དེའི་ནམ་རྒྱུན་པར་ཏག་ཏག་བླངས་ཡི་འགྱོ་བོ་ནི་རེད། དེ་འདི་དེ་མོ་གི་པར་བླངས་འོང་ནོ་དེ་རེད། དེ་འདྲ་མི་འདྲ་གི་པར་ལེན་ཐུབ་གོ་ནི་རེད། དེའི་གང་གི་པར་བླངས་ཡི་ཚང་མ་སར་མྱིའི་ས་ཡི་གོ་ལ་ཐོག་སར་བསྐུར་འོང་གོ་ནི་རེད། དེ་དེའི་པར་བླངས་གི་ད་ནུ་སྐོར་གི་པར་འདྲ་མི་འདྲ་མང་བོ་ཡོད་ནི་རེད། ད་ཡིན་ནའང་ཚང་མ་འདི་མོ་འདྲ་འདྲ་ཏག་ཏག་མ་གཏོགས་པ་ད་ལྟའི་བར་དུ། དེའི་ནང་ན་ཅིག་དབུས་ཟེར་གྱི་མཐའ་ཟེར་གྱི་ད་འཇིག་རྟེན་ཡོད་མི་ཡོད། སྐྱེ་འགྲོ་གཞན་ཡོད་མི་ཡོད། ད་དེ་མོ་གི་སྐོར་ལ་ཅིག་ཅིག་དེ་ཆོད་ཙིག་ཤེས་ཡོད་ནི་མ་རེད། ད་རུང་དེ་མོ་རེད། དེ་ནས་དེ་གི་ད་དེ་འགྲིག་རེད། དེ་འཕྲོ་འདི་ལ་དེ་གི་སྔ་མ་དེ་གི་ཡང་ད་མིའི་རིགས་ཀྱི་དེ་གི་ཚབ་བྱེད་སྤྱད་ཀྱི་དེ་གི་ད་སྐར་མའི་ཐོག་དེ་གི་མི་དང་ནི་མི་སྐྱེས་པ་ཕོ་མོ་དང་ནི་དེ་འཕྲོ་དེ་གི་མིའི་རིགས་ཀྱི་ཅ་ལག་ག་ལ་གང་འཚམ་རེ་བཞག་ནས་དེ་གི་ཕར་དེ་གི་བཏང་ངེ་ད་ནི་དེ་གི་སྐར་མའི་ཐོག་ན་མི་གཞན་པ་ཡོད་མེད་དེ་ཆ་ག་ལ་འབྲེལ་བ་དེ་གི་བྱེད་ཚུལ་གི་དེ་གི་དེ་མོ་བཏང་ནས་དེ་གི་ལོ་ཀྱག་ཀྱག་གི་བཅུ་ཕྲག་ལོ་60་70་རེད། དེ་གི་ད་རུང་ཡང་སར་ལན་ཅི་ཡང་ཐོན་ཡོད་ནི་མ་རེད། ཨོ་དེ་མོ་རེད། དེ་གི་ན་ནིང་ཟིག་ལ་དེ་གི་ད་དེ་གི་འདི་དེ་མོ་གི་འཕྲིན་བརྡ་ཟིག་དེ་གི་ཐོན་བྱས་གི་དེ་སྐར་མ་གཞན་པའི་ཐོག་གི་མི་ཟིག་གི་འཕྲིན་བརྡ་རེད་ཟེར་བཤད་ནི་རེད། ད་དེ་ཡིན་མིན་ཅིག་ཅིག་གོ་བོ་ནི་མ་རེད། འཕྲིན་བརྡ་ཟིག་མི་འདྲ་བ་ཟིག་དེ་གི་གོ་བཞག་ནི་ཙམ་མ་གཏོགས་པ་ཅིག་ཤེས་ཡོད་ནི་མ་རེད། དེ་མོ་ཟིག་རེད། ད་གི་དེ་འཇིག་རྟེན་གི་ཁམས་ཟེར་གྱི་འདི་ད་ང་ཆོ་གི་འོག་ནས་ད་གི་འདི་འཇིག་རྟེན་གི་ཁམས་ལ་མཐའ་མེད་ཀྱི་འདི་ད་ང་ཆོ་གི་ནང་ཆོས་གི་ལྟ་བ་རེད། ད་འདི་གཉིས་ཀ་གཅིག་གི་ལོག་ལྟ་བ་རེད། ད་མཐའ་མེད་ཀྱི་དེ་མཐའ་ཡོད་ཀྱི་དེ། འདི་ད་གི་དུས་རབས་16་པ་གི་གནས་སྐབས་ན་ནི་ད་གི་ད་ འདི་ཡེ་ཤུའི་ཆོས་ལུགས་ད་ཁིར་ཆ་ག་ཐུག་གི་ཁྱེར་འོང་ད་ནི་དེ་གི་ད་ས་གོ་ལ་གི་ཉི་མ་ལ་དེ་གི་སྐོར་ར་རྒྱག་གི་ཡོད་གི་ནི་མིན། ཉི་མ་གི་ས་གོ་ལ་ལ་སྐོར་ར་རྒྱག་གི་མ་ཁུབ་ཟིག་ཚན་རིག་པས་དེ་བཤད་དང་འདྲ། འོན་ཀྱང་དེའི་སྐབས་སུ་ཚན་རིག་པས་ཡང་ནོར་བ་ཞིག་ཆི་རེད་ཟེར་ན། ཡང་ཉི་མ་དེ་ས་ཡི་འཇིག་རྟེན་ཁམས་ཀྱི་ལྟེ་བ་རེད་ཟེར་བཞག་འདྲ། དེ་གི་ནང་ཆོས་ནི་ཡང་ན་གི་ནི་དེ་གི་འཇིག་རྟེན་ལ་ལྟེ་བ་མེད་ཟེར་ཡོད་འདྲ། དེ་གི་དེ་ནང་ཆོས་སྔོན་ལ་སོང་། དེ་གི་ཚན་རིག་པས་དེའི་ཐ་ཚོད་ན་ད་རུང་རིམ་གྱིས་རིམ་གྱིས་ཡར་ཡོང་དགོས་ནི་རེད། འདི་ཉི་མ་དེ་ལྟེ་བ་རེད་ཟེར་དང་འདྲ། རྒྱབ་ཀྱི་ག་ལེ་བལྟས་ཡོང་དུས་དེ་ཉི་མ་འདྲ་འདྲ་ད་འབུམ་ཕྲག་ཁྲི་ཕྲག་མང་བོ་དེ་འཇིག་རྟེན་གྱི་ཁམས་ན་ཡོད་འདྲ། རྩ་བ་ནས་ལྟེ་བ་ཟིག་རྩ་བ་ནས་མ་ཡིན་རྒྱུ་ག་ལེ་གོ་འདྲ། འོན་ཀྱང་དེའི་ཐ་ཚོད་གོ་ནི་མ། ད་འདིའི་ནང་ན་དཔེར་ན་དེ་གི་འདི་ན་དེ་གི་འདི་གཅིག་ཡོད་ཀྱི་འདི་དེ་སྐྱ་བོ་འདྲ་སྐྱ་ལོང་ལོང་ཡོད་ཀྱི་འདི། དེ་ནས་དགུ་ཚིགས་ཀྱི་དེ་གི་ད་དེ་ཁྱིམ་གཅིག་རེད། དེ་གི་ད་དེ་ང་ཞིག་གི་ཡིན་ན་དེ་གི་དགོང་མོ་དེ་གི་བལྟས་བཞག་ནས་ཡིན་ན། ནམ་མཁའ་ལ་དེ་གི་ང་ཞིག་གི་དེ་གི་འབྲུག་མོ་གཞོན་ལམ་ཟེར་ཡི་ད་ནི་དེ་གི་ནམ་མཁའ་ནས་དཀྱིལ་གི་ཧར་ནི་དེ་གི་སྐྱ་ལང་ལང་ཟིག་ཡོད་ཀྱི། དེ་ཅན་པོ་དེ་དེ་གི་འདི་གང་གི་དེ་གི་ལག་ཁ་གི་ད་དཔུང་བ་འདྲ་བོ་གཅིག་རེད། ད་གད་མོ་དེ། ད་འདིའི་ནང་ན་འདི་རེད། འདི་ན་དེ་གི་ད་ཅིག་ཆུང་ཆུང་དེ་འོད་ཙག་ཙག་ཆུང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 ་གི་ཅིག་ཡོད་ཚ་ཅིག་ཡོད་ཚ་ཚང་མ་དེ་མོ་ཏག་ཏག་རེད། དེ་གི་ད་ཆ། དེ་ནས་ད་དེ་སར་གི་ཅིག་ཆེ་བ་ཞིག་ཁྱེར་འོང་ཞིག་དེ་གི་བལྟས་ཡོང་ན། ད་འདི་མོ་ཟིག་རེད། དེ་གི་ད་དེ་ལ་དེ་གི་དགུ་ཚིགས་ཟེར་གྱི་བོ་ད་འདི་མོ་ཟིག་གོ་ནི་རེད། དེ་གི་ད་དགུ་ཚིགས་ཟེར། ད་འདིའི་ནང་ན་ཉི་མ་དེ་གི་ཉི་མ་ལྟ་བུའི་དེ་གི་ད་རེས་སྐར་མ་དེ་འདི་རེ་རེ་གི་ནང་ལ་དེ་གི་དུང་ཕྱུར་མང་བོ་ཡོད་གོ་རེད། འདིའི་ནང་ལ་ང་ཅག་གི་ཉི་མ་གཅིག་བས་ཡོད་མེད་བསམ་གོ་འདྲ། ཡིན་ན་ང་ཅག་གི་དེ་གི་དཔེར་ན་ཉི་མ་ལྟ་བུ་འདི་རེ་རེ་གི་ནང་ལ་ནི་དེ་གི་ད་ཧ་ལས་པ་གྲངས་མེད་པ་དེ་མང་ཡོད་གོ་འདྲ། སྐར་མ་གཞན་པ་ཡང་དེ་གི་དེ་འདྲ་ཟིག་མང་ནི་རེད། དེ་འགྲིག་ཟེར། ད་དེའི་ནང་ནས་དཔེར་ན་ང་ཅག་གི་དེ་གི་ད་ལྟ་འགྲོ་བ་མིའི་རིགས་ཡོད་ཚ་གི་དེ་གི་ད་དགུ་ཚིགས་དེ་བལྟས་ཀྱང་ན་ད་ང་ཅག་གང་ན་ཡོད་ནི་རེད་ཟེར་ན། འདི་ན་དམར་བོ་ཧོར་ཧོར་ཟིག་འདི་ན་ཡོད་ས། འདི་ན་ཡོད་ནི་རེད། ད་ང་ཅག་ག་ཉི་མའི་ཁྱིམ་རྒྱུད་ཟེར། ང་ཅག་གི་ས་བྲིས་གི་ནང་ནས་རྩི་གི་འདུག་གི་དེ་གི་ད་རེས་ད་གཟའ་མ་ལུས་ཡོངས་སུ་རྫོགས་པ་གི་དེ་གི་དེ་རྩི་གི་འདུག་གི་དེ་ཚང་མ་དེ་དེ་གི་ད་དེའི་ནང་གི་ཆུང་ཆུང་ཟིག་ད་འདི་རེད་འདི་རེད། མ་གཏོགས་ང་ཅག་གིས་ད་འདིའི་སྐོར་དུ་རྩ་བ་ནས་བརྩི་ཐུབ་ནི་མ་རེད། ང་ཅག་གིས་ས་བྲིས་གི་འདི་བརྩི་ཐུབ་ནི་མ་རེད། དེ་གི་ད་དེའི་ཆ་ནས་དེང་སང་གི་དེ་གི་གནམ་རིག་ད་ང་ཅག་གི་ས་བྲིས་གཉིས་ཀ་ལ་བསྡུར་ན་ལ་ཞིག་གི་གནམ་དང་ས་གི་ཐོ་ཐུག་མ་རེད། ང་ཅག་གི་ས་བྲིས་གི་གཅིག་གཅིག་བ་ནི་མ་རེད། དེ་གི་ཆི་བ་རེད་ཟེར་ན། ང་ཅག་གི་ས་བྲིས་གི་སྐར་རྩིས་གི་ད་དེ་གི་ས་གོ་ལ་གི་ཉེ་འཁོར་ན་ཡོད་ནི་གཟའ་ཆ་ཚིག་དེ་གི་བརྩི་ཐུབ་རེད། དེ་གི་དེ་བརྩི་ཐུབ་ཀྱི་འོ་དེ་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ནང་ན་དེ་གི་ཐོག་མའི་གནས་སྐབས་ན་དེ་དཀྱིལ་འཁོར་གི་ནི་དེ་གི་ད་རྩིས་འཕྲོ་ཐམས་ཅད་པོ་ཡོད་ནི་དེ་དེ་གཞིར་བཞག་བྱས་ང་ཅག་གི་རྩིས་གི་ད་དུས་དེ་འོ་དེ་གི་ད་བརྩི་གི་འདུག་དེ་གི་ཐུབ་རེད། དེ་གི་དེ་རེད། དེ་གི་ད་ཁ་སང་དེང་སང་གི་གནམ་རིག་ཟེར་གྱི་བོ་རྩ་བ་ནས་དེ་གི་ད་འདི་ང་ཅག་གི་རྩིས་ཀྱི་འདི་ན་དམར་ཧོར་ཧོར་ཟེར་གྱི་འདི་བརྩི་གོ་འདྲ། དེ་གི་དེའི་ཉེ་འཁོར་ན་ཡོད་ནི་གཟའ་ཆ་ཚིག་དེ་འགྱོ་ལུགས་འདུག་ལུགས་དེ་ཆ་གི་བརྩི་གོ་ནི་རེད། དེ་བས་ཧན་ཟི་ག་ཅིག་བརྩི་ཐུབ་གོ། ད་དེང་སང་གི་གནམ་རིག་གི་འདི་ཚོ་སྐོར་བ་འདི་ཚོ་ད་རུང་འདི་བས་ཡང་དེ་གི་ཆེ་ཚང་མ་ལ་ཧ་ལས་པ་གི་དེའི་ཐོག་ལ་དེ་གི་ཡར་རྒྱས་སོང་གི་ཁྱེར་འོང་ད་ནི་དེ་གི་དེའི་ཐོག་ཞིབ་འཇུག་མང་བོ་ཡེད་གི་འོང་རེད། ད་ནི་ད་འོན་ཀྱང་དེ་གི་ཞིབ་འཇུག་ཡེད་ཁྱེར་འོང་ད་ནི་དེ་གི་གྲུབ་འབྲས་འདི་ཐོན་ནས་ཕན་ཐོགས་འདི་ཡིས་བཞག་ནི་རེད་ཟེར་རྒྱུ་ཅང་དེ་གི་ད་ལྟའི་བར་དུ་ཅང་ཡོད་གོ་ནི་མ་རེད། ད་ངོ་མའི་ངོ་མ་བོ་ས་གོ་ལ་འདི་ཅིག་དེ་གི་ཤུགས་རྐྱེན་ཆེ་ཤོས་ངོ་མ་བོ་དེ་ཁུར་གི་ཉེ་འཁོར་ན་ཡོད་ནི་དེ་གི་གཟའ་དེ་ཆ་ག་རེད། དེ་གི་ད་ང་ཅག་གི་ས་བྲིས་གི་ནང་ན་གཟའ་ལྔ་བརྩི་གི་འདུག་གི་དེའི་སྐོར་དེ་རེད། དེ་གི་ད་དེ་ཚོའི་སྐོར་དུ་འདིའི་ནང་ན་འདི་ཟུར་དུ་ཡིན་ནི་རེད། ད་དེ་བས་ཀྱང་འོན་མ་དེ་བས་ཧ་ན་བུ་དེ་ང་ཅག་གི་བརྩི་ཐུབ་ནི་མ་རེད། དེ་གི་ད་དེ་ཡིན་དུས་དེ། དེ་ཡིན་དུས་དེ་གི་དེའི་ནང་དུ་དེ་གི་བརྩི་དགོས་ན་ང་ཅག་གི་དེ་གི་ད་སྐར་རྩིས་གི་ཡ་ཧ་ཟིག་དེ་གི་བརྩི་ནི་རེད། དེ་གི་དེའི་ནང་དུ་དེ་གི་བརྩི་ཐུབ་འདྲ་ནི་མིན། དེ་བས་ཧ་ར་བུ་དེ་བརྩི་དགོས་ན་ད་ཆི་ཟིག་དེ་ཧར་རྒྱབ་ན་ཨེ་ཡོད་གོ་ནི་མ་རེད། མི་ཡོད་གོ་ནི་མ་རེད། དེ་ང་ཅག་ཅིག་ཅིག་ཤེས་གོ་ནི་མ་རེད། ཡིན་ནའང་དེང་སང་གི་དེ་གི་གནམ་རིག་གི་ད་འདི་ཚོ་ཚང་མ་ཧ་གོ་ཚར་ནི་རེད། དེའི་ཆ་ནས་ཞིག་གི་བསྡུར་རྒྱུ་མེད་ནི་ཟིག་རེད། དེ་གི་ང་ཅག་ག་དེ་གི་དེ་རྩིས་སྐྱིད་པོ་དེ་གི་ད་རྩིས་སྐྱིད་གི་རྒྱུ་ཆ་འདྲ་བོ་རྩ་བ་དེ་ཡོད་ནི་མ་རེད། དེ་བཅོམ་ལྡན་འདས་གསུངས་ཡོད་ནི་མ་རེད། བཅོམ་ལྡན་འདས་གསུངས་ནི་དེ་ཚང་མ་དེ་གི་ད་འདི་ཉེ་འཁོར་གི་གཟའ་ཆ་ག་རེད། དེ་བས་ཧ་ན་བུ་དེ་ད་བརྩི་ཐུབ་ནི་མ་རེད། དེ་ད་ང་ཅག་གི་བརྩི་ཐུབ་ཀྱི་དེ་རེད། དེའི་ཆ་ནས་ཁྱད་པར་ཆེ་བོ་ནི་ད་འདི། ཡང་འདི་དེ་གི་ཁོ་རང་ཡིན་འདྲ་ཟིག་ཡིན་ན་དེ་གི་འདི་རྒན་ཁྱེར་ཟིག་ག་རིག་ང་ཅག་སྐར་ཁུང་ཐོག་བྲིས་ཡོད་ནི་རྒན་ཁྱེར་ཟིག་ག་རིག་འོ་ཅི་འདི་ཁུར་གི་ཕྱི་ཁྱིམ་ནས་འཁོར་གོ་ནི་ཟིག་ནི་རེད། འདི་རིང་འཁོར་རེད། འདི་འཁོར་རེད། དེ་གི་ཧོར་ཧོར་ཧོར་ར་སྐོར་ར་གཅིག་རྒྱག་སྟོན་དགོས་ན། ཕལ་ཆེར་སྒོར་མོ་ཡིན་ན་དེ་ཕལ་ཆེར་དེ་འདི་ས་གོ་ལ་སྒོར་སྒོར་ཡིན་འདི་རིགས་གཅིག་དེ་དེ་སྒོར་སྟོན་དགོས་དུས་དེ་སྒོར་མོ་ཧོར་དེ་རེད་ཟིག་འཁོར་སྟོན་ན། ད་ང་ཅག་ས་བིས་ན་དེ་དཀྱིལ་འཁོར་ཟེར་འདྲ། དཀྱིལ་འཁོར། དཀྱིལ་འཁོར་གཅིག་ག་དེ་ཕལ་ཆེར་དེ་ལོ་ཁྲི་ཕྲག་དེ་ཅིག་གཉིས་ད་ལྷག་ཟིག་གོ་ནི་ནོ། དེ་མོ་ཟིག་ཡིན། དེ་མོ་ཟིག་ག་འདི་ཧོར་ཧོར་ཡི་ཁུར་ག་ཞིག་འཁོར་འཇོག་གོ་འདྲ། དེ་དེ་འཁོར་སྟོན་དགོས་འདྲ། ད་ཡིན་ན་དེ་ང་ཅག་གི་འཁོར་གོ་ནི་མ་རེད། དེ་ང་ཅག་རྩིས་སྐྱིད་ཡོད་མ་རེད། དེ་ས་བྲིས་ན་དེ་རྩིས་སྐྱིད་ནི་སྐར་རྩིས་ལ་དེ་རྩིས་སྐྱིད་ཡོད་མ་གོ་ནི་མ་རེད། དེ་འདི་དཔེར་ན་དེང་སང་ཟེར་ནི་ན་ཉི་མ་ཡིན་ན་གཏན་འཁེལ་ཡིན་ནི་རེད། དེ་ཉི་མ་དེ་མི་འཁོར་ཟེར་ཡི་དེ་ཟེར་འོ་འདྲ། ཉི་མ་མི་འཁོར། དེ་ཟླ་བ་དང་ས་གོ་ལ་འཁོར་ཟེར་འོ་འདྲ། ཡིན་ན་དེ་ཁུར་གི་ཁྱབ་ཁོངས་ཆུང་ཆུང་གི་ནང་ལ་ ད་ཉི་མའི་ཁྱིམ་རྒྱུད་ཀྱི་དབང་དུ་བྱས་ན་ཉི་མ་ད་དཀྱིལ་ན་བསྡད་ཡོད་ནི་ཟིག་ནི་རེད། ཨེ་ཁི་ཆ་ག་འཁོར་གི་ཡོད་ནི་རེད། ཡིན་ན་ད་ནི་ད་གི་ཉི་མ་ཡང་འདིའི་གྲབས་ན་ཡོད་རེད། འདིའི་གྲབས་ན་ཡོད་དུས་དེ་འདི་འཁོར་སོང་དུས་ཉི་མ་ཡང་མི་འཁོར་རེ་འགྱོ་ས་བ་མ། ཉི་མ་ཡང་འཁོར་གི་ཡོད་ནི་ཟིག་ཡིན་རེད་ཁིར་གེ། ཡིན་ནའང་ད་གི་ད་ས་གོ་ལ་ཨ་ཁི་ཆ་ག་འཁོར་འཁོར་ཡིག་གི་འདི་མགྱོགས་མགྱོགས་འཁོར་གོ་མ། འདི་དང་འདྲ་བའི་འཁོར་གོ་ཉི་མ་ཡང་ཕྱིར་འཁོར་གི་ཡོད་ཟེར། དེ་ནས་ད་གི་ད་འདི་གང་ན་ད་གི་བཤད་ཡོད་ནི་རེད་ཟེར་ན། ད་ང་ཞིག་གིས་ད་གི་ནང་ཆོས་ཀྱི་ནང་ན་འདི་ན་བཤད་ཡོད་ནི་རེད་ཟེར་ཁྱེད་རང་ད་ནི་ད་གི་ཟེར་དགོས་ན་དཀའ་མོ་ཡིན་ནི་རེད། དེ་མ་ཡིན་པའི་ང་ཞིག་གིས་དཔེར་ན་གཞན་པའི་ད་གི་གཟའ་ཕུར་བུ་དང་སྤེན་པ་ལྷག་པ་ལ་སོགས་པ་ནང་ཆོས་ཀྱི་ནང་ལ་ཧ་ལས་པ་གསལ་བོ། དུས་ཀྱི་འཁོར་ལོ་ད་ད་གི་ད་རེས་འདི་ཞིག་གི་ནང་ན་གསལ་བོ་རེད། ད་ཡིན་ནའང་འདི་ཆ་ག་སྤྱིར་བཏང་ད་གི་ད་ང་ཞིག་གི་མངོན་པའི་ནང་ལ་བཤད་ཡོང་རྒྱུ་བོ་དེ་ལྟའི་ཁྱེད་རང་ནས་ན་དཔེར་ན་ད་གི་ད་ཆུའི་ཐིགས་པ་བཞིན་དུ་ནི་ད་གི་འཇིག་རྟེན་ཐམས་ཅད་པོ་ནི་ད་གི་བར་སྣང་ལ་ཡོད་ཟེར་གྱི། ད་དེ་འདྲ་འགབ་དེ་ན་ངས་ལུང་ཟིག་དྲངས་འོང་། ད་གི་འདི་ཕལ་པོ་ཆེ་གི་ནང་ལ་ད་གི་ད་འཇིག་རྟེན་ཁམས་དུ་གྲངས་མེད་པ་ཟིག་བར་སྣང་ཁམས་ན་ཡོད་ནི་རེད་ཟེར་གྱི། ད་འདི་ཁྲིག་སེ་གི་ལོག་ད་འོང་རེད་ནི་མི། ད་དེ་བས་དེ་འདི་དབྱིབས་འདྲ་འདྲ་ད་འདི་ཅིག་ཡིན་མིན་གི་སྐོར་དུ་བཅོམ་ལྡན་འདས་གི་གསལ་བོ་ཟིག་གསུངས་པ་ང་ཞིག་གི་ད་ལྟའི་བར་དུ་ད་གི་ང་ཞིག་གི་མཐོང་རྒྱུའི་གཞུང་དེ་ཞིག་གི་ནང་ལ་ད་གི་ཡོད་གི་ཡོད་ནི་མ་རེད། ད་དེ་ཞིག་གི་སྐོར་དུ་ཚན་རིག་གི་ཁིར་གི་ཁྱད་ཆོས་བཞག་འོང་ནོ་ཆ་ག་རེད། ཞིབ་ཆ་མང་བོ་དེ་རིགས་མང་བོ་གསར་བ་ཡོད་གི་ཡོད་ནི་རེད། དེ་ཡང་ང་ཅག་གི་ཁས་བླངས་ཆོག་ནི་རེད། ད་འོ་འདི་དེ་རིགས་ཡིན་ཟེར་ང་ཅག་གི་ཁས་ལེན་ཟེར་ཆི་ག་རེད་ཟེར་ན། ད་རེས་གོང་ལ་བཤད་ཀྱི་འདྲ་བོ་དེ་བ་ད་འདི་ང་ཅག་གི་གཞུང་གི་ནང་མེད་ནི་རྒྱུ་མཚན་གྱིས་ཁས་མི་ལེན་ཟེར་དེ་རིགས་ཅན་པོ་གནམ་བདག་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་ཀྱི་ལས་ལུགས་འདྲ་བོ་ཡིན་མ། འདི་ཁས་ལེན་ཟེར། ད་ང་ཅག་གི་བཅོམ་ལྡན་འདས་ཀྱི་འདི་གསུང་གི་ནང་ལ་ལུང་གི་ནང་ལ་ཡོད་ཀྱང་འདྲ་མེད་ཀྱང་འདྲ། འདི་རིགས་པས་གྲུབ་ག་ད་རིགས་པས་གྲུབ་ན་ང་ཅག་གི་ཁས་ལེན་ནི་རེད་ཟེར། འདི་ཚོ་ཚང་མས་རྣམ་གཞག་ད་ཁས་ལེན་ན་ཆོག་ནི་རེད། དེ་ནས་ད་ང་ཅག་གིས་ཅིག་བརྩི་འདུག་ཀྱི་འདི་ཅན་པོ་དེ་རེད། ད་འདི་ད་ང་ཅག་གིས་ད་བརྩི་ཐུབ་གོ་ནི་རེད། ད་དེ་ཡིན་ན་ད་དང་པོ་ཉི་མ་རེད། ད་དཀྱིལ་ན་ཡོད་ནོ་ད་ཚང་མ་གི་མཁྱེན་གྱི་འདྲ། ཉི་མ་རེད། དེ་ནས་ད་ལྷག་པ་རེད། དེ་ནས་པ་སངས་རེད། ད་ས་གོ་ལ་གི་ནང་དང་ཉི་མ་གཉིས་ཀའི་བར་ན་ཡོད་ནོ་ང་ཅག་གིས་ད་སྐར་རྩིས་གི་ནང་ལ་ཞག་གཟའ་གཉིས་ཟེར་ཡི་དེ་ཟེར་འོང་རེད། དེ་ནས་ད་ས་གོ་ལ་རེད། ད་ཟླ་བ་ས་གོ་ལའི་མཐའ་ཁ་ན་འོང་རེད། ཅང་ཁ་ཁ་མེད་གི། ད་དེ་ནས་རྒྱབ་བ་སར་ས་གོ་ལའི་སུ་ར་ཐོན་ཚར་དུས་དེ་ནས་ད་མིག་དམར་རེད། ད་ཕུར་བུ། ད་སྤེན་པ་རེད། ད་ནི་སྐར་མ་རྣམ་རྒྱལ་མཚོ་རྒྱལ་ཟེར་ཡི་དེ་དེ་གཉིས་ཀ་གཉིས་རེད། ད་དེ་སུ་ཟེར་ན་དེ་མིན་ན་ད་རུང་སྐར་མ་གཤིན་རྒྱལ་ཟེར་ཡི་ཁྱེད་རང་ཐག་རིང་ཐག་རིང་ཟེར་ན་སྐར་མ་གཅིག་ཡོད་རེད། འདི་གཟའ་དགུ་འཇོག་གོ་ནི་རེད། ད་ཡིན་ནའང་ད་ལྟ་ལོ་ཆ་ཙིག་ཟིག་གི་ལོ་གཉིས་གསུམ་གསུམ་བཞི་ཟིག་གི་སྔོན་དུ་སྐར་མ་གཤིན་རྒྱལ་ཟེར་གྱི་དེ་ད་འཛམ་བུ་གླིང་གི་གནམ་རིག་པ་ཆེ་གི་འདི་གྲབས་གི་མ་ར་ཧིག་ད་ནི་རེད། ད་ཡིག་སྒོ་སྐྱིད་པོ་ཆོ་ཨ་ར་ཟེར་ན་ད་ཐག་རིང་ཆེ་སོང་ནི་རྒྱུ་མཚན་གི་ཅང་ཆེ་བོ་ཟིག་དེ་གྲབས་བཞག་མ་བཞག་ཅང་མ་འདི་ཁིར་ཆ་ཁྱིམ་ཚང་གཅིག་ལྟ་བུ་རེད། ད་འདི་ཆ་ག་དེ་ཡིན་དུས་དེ་ཨེ་ཁེ་བོ་ཐག་རིང་ན་ཟིག་གི་མ་ར་ཡིག་ད་ནི་རེད། ད་འདི་ཆ་ག་ཁྱིམ་ཚང་གཅིག་རེད་ཟེར། ད་ང་ཆི་གི་རྩི་བོ་ནོ་འདི་རེད། དེའི་ནང་ནས་ཡང་དེ་གི་འདི་མཐའ་ཁ་གི་གཉིས་དེ་ང་ཆ་ག་རྩི་སྐྱིད་ཡོད་ནི་མ་རེད། ང་ཆ་ག་དེ་རྩི་སྐྱིད་གི་དེ་གི་ད་གཅིག་གཅིག་རྒྱུ་ཆ་གཅིག་གཅིག་ཡོད་ནི་མ་རེད། རྒྱུ་ཆ་མ་བོ་དེ་བཅོམ་ལྡན་འདས་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གི་མཁྱེན་ནས་འདི་ཆ་ག་དེ་གི་རྩི་ཡོང་རེད། དེ་གི་དེ་མ་གཏོགས་པ་ང་ཆ་རྩི་ཐུབ་ནི་མ་རེད། ད་ཚན་རིག་པ་རྣམས་ཀྱིས་འགྲོ་སོང་མང་བོ་བཏང་དེ་གི་རྒྱུ་ཆ་མང་བོ་ལས་ཡིས་བཏང་ནི་དེ་གི་འདི་བརྟག་དཔྱད་མང་བོ་ཡིས་དེ་གི་དེ་རྩི་ཐུབ་ནི་རེད། ད་ནང་ཆོས་གི་དེ་རིགས་ཡིན་ན་རྩི་ལས་ཐུབ་བཏང་ནི་དེ་གི་ད་ནང་ཆོས་དེ་གཙོ་བོ་དེ། མི་རྣམས་ཀྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་གི་མེད་པ་ཡེད་ཀྱི་དེ་ནང་ཆོས་གི་གཙོ་བོ་རེད་ནི་མིན། འདི་ཆ་ག་རྩི་རྒྱུ་བོ་ནང་ཆོས་གི་གཙོ་བོ་མ་རེད། དེ་ཡིན་དུས་དེ་གི་ནང་ཆོས་གི་དེའི་ཐོག་དུས་ཚོད་མང་བོ་བཏང་འོང་ནི་མ་རེད། ཚན་རིག་པ་རྣམས་ཀྱིས་གནམ་རིག་ཟེར་གྱི་འདི་ད་ལྟ་ཡིན་ན་ཡར་རྒྱས་ཡང་ཆེ་བོ་ཡོད་རེད། ད་ཡར་རྒྱས་དེ་དེ་གི་ན་མི་རབས་མང་བོ་དེའི་ཐོག་བཏང་འོང་ནི་རེད། དེ་དུས་ཚོད་དེ་མྱི་གཅིག་གི་དེ་གི་མྱི་ཚེ་གང་པོ་ལ་ཞིབ་འཇུག་ཡིན་ནོ་དེ་གི་དེའི་མྱི་ཚེ་མྱི་རབས་རྗེས་མ་ཅན་པོ་དེ་དེའི་རྨང་གཞིའི་ཐོག་ཏུ་ཡང་ཞིབ་འཇུག་ཡིན། དེ་རིགས་དེ་རིགས་དེ་རིགས་མྱི་ཚེ་མང་བོ་དེའི་ཐོག་བཏང་འོང་རེད། མྱི་རབས་མང་བོ། དེ་ནས་དེ་འདི་དཔལ་འབྱོར་གྱི་དབང་དུ་བྱས་ནས་ཡིན་ན་ད་ནི་དེ་ཡང་དེའི་ཐོག་དེ་ཨ་སྒོར་ཀྱག་ཀྱག་གི་མང་བོ་བཏང་རྒྱལ་ཁབ་ཀྱི་དེ་རོགས་རམ་ཡིན་དེ་རིགས་ལས་འོང་རེད། ད་དེ་མོ་ཟིག་ཡིན་ད་ནི་ན་སུ་ཟིག་གིས་ན་ད་ནི་དེ་བ་ཀྱི་རེད། ད་ནི་ཡིན་ནའང་དེ་ད་དེ་མོ་ཡིན་འོང་ནི་མ། ནང་ཆོས་ཀྱི་དེ་ད་རྩ་བ་བོ་དེ་ཡིན་དགོས་ནི་མ། ནང་ཆོས་ཀྱི་གཙོ་བོ་དེ་སེམས་ལ་ཞིབ་འཇུག་ཡེད་ཀྱི་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པ་ཡེད་ཀྱི་བོ་དེ་ཡིན་ནི། དེའི་ཕྱིར་ན་འདི་ཆ་བལྟས་ཡོད་ནི་མ་རེད། དེ་འདི་ལྟས་དེའི་ཕྱི་མ་གཉིས་ཀ་རྩི་སྐྱིད་ཡོད་ནི་མ་རེད། ནང་མ་དེ་ཆ་ག་མ་གཏོགས་པ་ང་ཆ་ག་དེ་དེ་ནང་ཆོས་ལ་དེ་ཡོད་ནི་མ་རེད་ཟེར། ད་ནང་ཆོས་ཀྱི་རྩི་འདུག་ཅི་དེ་རེད། ད་ང་ཆ་གི་ད་རེས་གོང་ནས་དེ་ཐོག་མར་མཐའ་མེད་པའི་དེ་ཐོག་མར་དེ་གོ་དགོས། མཐའ་མེད་པའི་འཇིག་རྟེན་གྱི་ཁམས་ཟེར་གྱི་དེ་ཆི་མོ་ཟིག་ཡིན་ཟེར་དེ་ཧ་གོ། དེ་ནས་དེའི་འོག་ཏུ་གོམ་པ་གཉིས་པ་དེ་དེ་ད་དགུ་ཚིགས་ཟེར་གྱི་དགུ་ཚིགས་ཀྱི་ཁྱིམ་རྒྱུད་དེ་ཆི་མོ་ཟིག་ཡིན་ཟེར་དེ་གོ་དགོས། ད་གསུམ་པ་དེ་དེ་ད་ཉི་མའི་ཁྱིམ་རྒྱུད་ཟེར་ཐོན་འཇོག་དེ་ཉི་མའི་ཁྱིམ་རྒྱུད་དེ་དེ་སར་སར་ཐོན་དུས་ད་ང་ཆ་ག་ཐག་ཉེ་པོ་རེད། དེ་ཁྱེད་འདྲ། ད་འདི་ཚོའི་སྐོར་བ་དེ་ད་ཧ་ལས་པ་གི་དེ་བརྙན་དེ་ཚོ་ཡག་ཧ་ལས་པ་དེ་ཧ་ལྟ་གི་ཡོད་ན་དེ་ཚོ་བལྟས་ནས་ཡིན་ན། ད་གསལ་བོ་ཡང་དག་ཤེས་ཐུབ་ནི་རེད། ད་ང་ཆ་གི་འཇིག་རྟེན་གི་ཁམས་ཉི་ཟེར་གྱི་བོ་ད་ཅིག་ཅིག་ཆི་ཟིག་ཡིན་ད་ནི་དེ་མ་དགོས། ད་དེ་འདིའི་ཕྱི་གི་ཉི་མའི་ཁྱིམ་རྒྱུད་གི་གཟའ་འདི་ཚོ་ཡོངས་སུ་རྫོགས་པ་ཡང་ཅིག་ཅི་བ་ཟིག་ཏུ་ད་འཇིག་རྟེན་གི་ཁམས་ཆེན་པོ་འདི་ཟིག་ཏུ་ན་དེ་མ་དགོས། ད་ད་རེས་བཤད་ཀྱི་དེ་དགུ་ཚིགས་དེ་ཡང་དེ་ཡོངས་རྫོགས་གི་ད་རེས་འཁོར་གོ་ནོ་དེ་ད་ནི་དེ་ད་འཇིག་རྟེན་གི་ཁམས་ན་དེ་མོ་བརྒྱ་སྟོང་གྲངས་མེད་པ་རེད། དེ་ཟིག་བལྟས་ན་ཅིག་ཅིག་ཧ་ལས་པ་ཅིག་ཅིག་མ་ཡིན་ཟིག་བསམ་གྱི་དེ་ཆུང་ཆུང་ཡིན་ཟིག་བསམ་གྱི་ཚོར་བ། དེ་མོ་ཡོང་ནི་རེད། དེ་གི་ད་དེ་ང་ཞིག་གི་འདིའི་ཐོག་ལ་ད་གནམ་རིག་ད་དེ་ཆ་ག་དེ་སྐོར་ལ་མང་བོ་ཐོག་དེ་གི་སྒྲིག་གི་ཡོད་ནི་རེད། དེ་གི་ད་དེ་ཆ་ག་འདིའི་འོག་ལ་ང་ཞིག་ཁ་ཅིག་ཞིག་བལྟས་ན་ཆོག་གི། ད་སྔ་ཆོད་འཛམ་གླིང་ཤར་ནུབ་ཀྱི་རིག་པའི་རྣམ་གཞག་ཟེར་གྱི་དེའི་ནང་ལ་ག་ལ་གང་འཚམ་ཟིག་བྲིས་བཞག་གོ། དེ་གི་ད་ཁྱེད་རྣམ་པ་གི་རྒྱ་ཡིག་འདྲ་ཡག་ཧ་ཤེས་ན་དེ་མོ་ཟིག་ན་རང་རང་གི་སྐར་རྩིས་དང་གཉིས་ཀ་ཤེས་ན་རང་རང་གི་བསྡུར་ན། དེ་གི་རྒྱ་ཡིག་གི་དེ་གི་གནམ་རིག་གི་དེ་གི་དེབ་ཧ་ལས་པ་མང་བོ་ཡོད་ནི་རེད། དེ་ཚོ་བསྡུར་ན་ཙམ་མོ་རེད། དེ་གི་ད་དེ་བོད་ཡིག་རྐྱང་བ་ཟིག་ཡོད་ཀྱང་མ་ཤེས་ན་དེ་ཚོའི་ནང་བལྟས་ན་དེ་ཚོའི་ནང་ག་ལ་གང་འཚམ་དེ་གི་བཤད་བཞག་ཡོད་དེ་རེད། དེ་འདིའི་ཐོག་མར་དེ་གི་འཇིག་རྟེན་གྱི་ཁམས་ཆེན་པོ་དེ་ནས་དགུ་ཚིགས་ཀྱི་ཁྱིམ་རྒྱུད། དེ་ནས་ཉི་མའི་ཁྱིམ་རྒྱུད་ར། འོ་ད་དེའི་འོག་དེ་དེ་ནས་དེ་གི་ད་ང་ཆ་ག་ཡོད་ས་གི་ས་གོ་ལ་ངོ་མ་བོ་ལ་ཟེར་དེ་གི་ད་ཐོན་དགོས་ནི་རེད། ད་ས་གོ་ལ་དེ་གི་འདི་མོ་ཟིག་རེད་ཟེར། དེ་གི་ད་དེ་ནས་དེ་གི་འཁོར་རེ་དེ་གི་འདི་གི་འགྱོ་བོ་ནི་འདི་མོ་ཟིག་ཡིན་གོ་ནི་རེད་ཁར་གེ། དེ་ནས་ད་འདིའི་ནང་དུ་ན་ང་ཆ་གི་དེ་གི་གོ་དགོས་ཀྱི་ཟིག་ཆི་ཟིག་ཡོད་ནི་རེད་ཟེར་ནི་ན། དེ་གི་འདི་ད་ང་ཆ་གི་ཕྱི་ཁྱབ་ཀྱི་དེ་གི་ད་འདུལ་བ་ད་འདུལ་བ་ད་རེད། ད་མངོན་པ་ད་མདོ་སྡེ་གི་ནང་ལ་དེ་གི་འདི་ས་གོ་ལ་དེ་བཤད་ཡོང་དུས་དེ་ང་ཆ་གི་དྲང་མོ་གི་སྒོ་ནས་དེ་གི་བལྟས་ན་དེ་གི་གང་ན་ཡིན་ན་ས་གོ་ལ་དེ་ལེབ་ལེབ་ཟིག་ཡིན་གྱི་ཟིག་བཤད་ཡོད་ཀྱི་ཟིག་མ་གཏོགས་པ་ས་གོ་ལ་དེ་རིལ་རིལ་ཟིག་ཡིན་གྱི་བོ་དེ་བཤད་ཡོད་ས་ཟིག་དེ་གི་མི་རྙེད་གི། ན་ང་ཆ་གི་མདོ་གི་ནང་ན་མི་རྙེད་གི། དེ་འཕྲོས་དེ་སྔགས་ཀྱི་ནང་ན་དེ་གི་རྒྱུད་ཀྱི་ནང་ན་ས་གོ་ལ་དེ་དེ་གི་ཟླུམ་ཞིང་འདྲིལ་ཟེར་ཡི་ད་ནི་དེ་གི་རིལ་རིལ་ཟིག་ཡིན་གྱི་བོ་བཤད་བཞག་ཡོད་གི། དེ་གི་ད་ཡིན་ནའང་ཡང་དེའི་དེ་གི་ཞིབ་ཆ་ད་དེ་མོ་ཐམས་ཅད་པོ་ཡང་ཆི་ཡིན་ནི་དེ་གི་ད་རུང་གསལ་ཁ་ཡོད་ནི་མ་རེད། ཕྱི་ཁྱབ་ཀྱི་འོ་འདིའི་རྒྱུད་འདི་ན་ས་གོ་ལ་དེ་རིལ་རིལ་ཟིག་ཡིན་གྱི་བཤད་བཞག་གི་བསམ་གྱི་འདྲ་དེ་མོ་ཟིག་ཡོད་ག་དེ་མོ་ཟིག་ད་ནི་ད་འདི་དེ་གི་ཨཱརྱ་བྷ་དྲ་ཟེར་གྱི་འདི་རྩིས་གཞུང་ཟེར་གྱི་ཟེར་འདི་ཨཱརྱ་བྷ་དྲ་ཟེར་གྱི་འདི་ནང་པ་ཟིག་རེད། དེ་ནང་པ། དེ་ནས་འདི་སངས་རྒྱས་བཅོམ་ལྡན་འདས་དེ་དགོངས་པ་མྱ་ངན་ལས་འདས་ནས་དེ་ཕལ་ཆེར་ལོ་800་900་དེ་མོ་ཟིག་གི་རྗེས་ལ་དཔལ་ནཱ་ལེནྡྲ་ལ་དེ་སློབ་གཉེར་དེ་མཛད་གི་ཡོད་ནི་དེ་མོ་ཟིག་རེད། དེ་འདི་མུ་སྟེགས་པ་རྣམས་ཀྱིས་དེ་འདི་ཨཱརྱ་བྷ་དྲའི་རྩིས་གཞུང་གི་ཐོག་དགག་པ་བརྒྱབ་ཡོང་དུས་དེ་ནང་པའི་དེ་མོ་ཟིག་ནི་རེད་ཟེར་ཁྱེར་འོང་། མུ་སྟེགས་པ་རྣམས་ཀྱིས་ཕྱོགས་སྔ་བཀོད་པའི་གནས་སྐབས་ན་ནང་པའི་དེ་ཟེར་ཟེར་ཁྱེར་འོང་དེ་རིགས་བཤད་ཡོད་ནི་ཟིག་དེ་ཡིན་ག་གི། དེ་ཡིན་དུས་དེ། གཅིག་ཏུ་དེ་དང་གཉིས་ཏུ་འདི་ཁོ་རང་ཡང་དེ་གི་ད་རེས་ད་དཔལ་ནཱ་ལེནྡྲ་ལ་དེ་གི་འདི་སློབ་གཉེར་མཛད་ནི་དེ་མོ་ཟིག་ཡིན་དུས་དེ། ད་འདི་ནང་པ་ཟིག་དེ་གི་ཡིན་ཡོད་གི། དེ་གི་དེ་རིགས་ཡིན་ཡོད་དུས་དེ་གི་ད་འདི་ཆི་ཟིག་བཤད་ཡོད་གི་ཟེར་ན་དེ་གི་འདིའི་རྩིས་གཞུང་གི་ནང་ལ་དེ་གི་བཤད་ཡོད་ཀྱི་འདི། འདིའི་རྩིས་གཞུང་དེ་ལང་མ་ཟིག་དེ་ནང་གི་བསྒྱུར་འོང་རེད། དེ་གི་ད་ལྟ་ང་ཞིག་གི་བོད་གི་དེ་གི་ཐོག་ལ་ད་རུང་འགྱུར་ཡོད་ནི་རྩིས་གཞུང་ཆ་ཚང་ཕལ་ཆེར་ཡོད་ས་མ་གི། བོད་སྐད་གི་ཐོག་ལ་ད་ཡོད་ས་མ་གི། ད་འདི་ཡིན་ན་ཁ་སང་དེ་རིང་གི་གནམ་རིག་ཨ་ན་མ་ན་བོ་དེ་གི་བཤད་དུས་བཞག་འོང་རེད། དེ་གི་ད་འདི་ཆི་རེད་ཟེར་ན་འདི་རེད། སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས། ཡོངས་སུ་བསྐོར་བའི་ནམ་མཁའི་དབུས་ལ་ནི་ཟེར། ད་འདི་ན་དེ་གི་སྐར་ཚོགས་དེ་འདྲ་མི་འདྲ་སྣ་མ་སྣ་ཚོགས་དེ་མཐའ་ཁ་ན་ཡོད་ཀྱི་བོ་དེ་རེད། དེ་གི་སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས་ཟེར་ན་དེ་གི་ད་འདིའི་ནང་ལ་དེ་གི་ཅང་འཁོར་ལམ་མི་རིགས་གི་ད་ད་རེས་གོང་ན་ང་ཅིག་གི་དེ་གི་ཡོད་ཀྱི་འདིའི་ནང་ན། གོང་གི་དེའི་ནང་ལ་འཁོར་ལམ་ཡོད་ནི་རེད། དེ་གི་འདི་རེད། འཁོར་ལམ་དེ་གི་ད་འདི་ཚོ་རང་རང་སོ་སོ་བོ་དེ་གི་འཁོར་ས་གི་ལམ་དེ་རེད། དེ་གི་དེ་འཁོར་ལམ་རེད། དེ་ནས་དེ་གི་དེའི་སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས་ཟེར། ཡོངས་སུ་བསྐོར་བའི་ཟེར། ད་ནམ་མཁའི་དབུས་ལ་ད་ནམ་མཁའ་དེ་དེ་གི་འཁོར་ལམ་གི་ད་རེས་གོང་ན་བསྐོར་བ་གི་དེའི་དབུས་ལ་ནམ་མཁའི་དབུས་ལ་ནི་ཟེར། དེ་གི་ས་ཆུ་མེ་དང་རླུང་གི་རང་བཞིན་གྱིས། ད་ས་གོ་ལ་དེ་ས་ཆུ་མེ་རླུང་ཐམས་ཅད་ཀྱི་དེ་གི་གྲུབ་ནི་ཟིག་དེ་གི་ཡིན་ནི་རེད་ཟེར། དེ་སྤྱིར་བཏང་དངོས་པོ་གང་ན་འབྱུང་བ་བཞི་གི་གྲུབ་ཟེར། ཡང་ཅིག་གི་དུས་ཀྱི་འཁོར་ལོ་བཤད་ན་འདྲ། དེ་གི་མདོ་བཤད་ན་གང་ཡིན་ན་དེའི་ནང་ན་བཤད་གོ་འདྲ། ད་ཁྱད་པར་དུ་འདིའི་ཚིག་མཇུག་མ་འོ་འདི་ས་ཡི་གོ་ལ་ཀུན་ནས་ཟླུམ་པ་ཉིད་ཟེར་གི། ད་ནི་ས་ཡི་གོ་ལ་དེ་ཀུན་ནས་ཟླུམ་པོ་རེད་ཟེར་བཞག་དུས་དེ། ད་དེའི་རྩིས་གཞུང་དེའི་ནང་ལ་བཤད་ནོ་དེ་ཁ་རྩང་དེ་རིང་གི་དེ་གི་སའི་གོ་ལ་ངོ་མ་བོ་དེ་དེ་བཤད་དེ་བཞག་ནི་རེད། དེ་རིགས་ཡིན་དུས་དེ་ང་ཞིག་གི་འདང་ཟིག་རྒྱག་དགོས་ནོ་གང་རེད་ཟེར་ན། ང་ཅག་ག་ནམ་རྒྱུན་དཔེར་ན་མངོན་པ་མཛོད་ལྟ་བུ་དེ་མོ་གི་ནང་ད་ནི་དེ་འཕྲོ་དེ་གི་མདོ་སྡེ་ལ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 ་གི་ནང་དེ་གི་ང་ཞིག་གི་ནམ་རྒྱུན་ཐུག་གི་འདུག་གི་དེ་གི་འདི་འཇིག་རྟེན་དེ་ལེབ་ལེབ་ཟིག་གི་བཤད་ཡག་གི། ད་འོན་ཀྱང་། ནང་པ་སངས་རྒྱས་པའི་དེ་འཕྲོ་དེ་གི་འཇིག་རྟེན་གི་དེ་གི་ཆགས་ཚུལ་གི་འཇིག་རྟེན་དེ་ཡིན་ན་ལེབ་ལེབ་ཟིག་བཤད་ཡོད་ཟིག་དེ་རིགས་ཁ་ཚོན་བཅད་མི་ཉན་གི་ཟེར་ནི་ཡིན། ཨོ་དེ་རིགས་ཁ་ཚོན་བཅད། གཅིག་ཏུ་ཆི་རེད་ཟེར་ན་རྒྱུད་ཀྱི་ནང་ན་ཡང་དེ་རིགས། རྒྱུད་ཀྱི་ནང་ལ་ཡང་ཧ་ཅང་གི་ཞིབ་ཆ་མང་བོ་བཤད་ཡོད་ནི་མ་རེད། ད་ནི་དེ་གི་ད་རེས་ཟླུམ་ཞིང་འདྲིལ་ཟེར། ཁྱད་པར་དུ་འདྲིལ་ཟེར་ཁྱེར་འོང་དུས་དེ་དེ་གི་ད་དཔེར་ན་དེ་གི་སྤོ་ལོ་ལྟ་བུ་དེ་དེ་མོ་ཟིག་ག་དེ་གི་གོ་དགོས་པ། ཟླུམ་པོ་ཟེར་ན་ད་ད་གང་ཡིན་ན་གོ། དཔེར་ན་ལེབ་ལེབ་ཀྱི་མྱིང་ལ་མ་མ་ཕམ་ཚང་གི་སྐར་རྩིས་འདི་ཞིག་གི་མྱིང་ལེབ་ལེབ་འདི་མོ་སྒོར་སྒོར་ཟིག་དཀྱིལ་འཁོར་འདྲ་ལེབ་ལེབ་སྒོར་སྒོར་ཟིག་ནོ་དེ་ལ་ཟླུམ་ཟླུམ་ཟེར་གི་ད་ཡོད་ནི་རེད། ད་ནི་དེ་གི་ཟླུམ་ཞིང་འདྲིལ་བ་ཟེར་ཁྱེར་འོང་དུས་དེ། ད་དེ་མོ་ཟིག་རེད། ཁྱད་པར་དུ་དེ་གི་འདི་ནང་པའི་དེ་གི་ལྟ་བ་ཡིན་དུས་དེ་འདི་ཞིག་ནང་པའི་ལྟ་བ་ཡིན་པ་དང་། དེ་ནས་དེ་གི་འདི་ཧ་ལས་པ་སྔ་མོ་རེད། དེ་གི་ད་དུས་རབས་ལྔ་པ་དེ་མོ་གི་ནང་ལ་དེ་གི་ཡིན་ཡོད་གི། དེ་ཡིན་དུས་དེ་ཧ་ལས་པ་གི་དེ་ནས་སྔ་མོ་རེད། དེ་གི་ད་སྔ་མོ་ཡིན་དུས་དེ་མོ་ཟིག་གི་གནས་སྐབས་ན་ནི་དེ་གི་ནང་པའི་དེ་གི་ད་སྐར་རྩིས་དེ་མོ་ཟིག་གི་ནང་ལ་དེ་གི་ད་ས་གོ་ལ་ད་ལྟ་ཨ་ན་མ་ན་ཟིག་དེ་གི་བཤད་ཡོད་དུས་དེ། ད་ ད་སྤྱིར་ནང་པའི་གཞུང་གི་ནང་ལ་འདི་གཉིས་ཀ་བཤད་ཚུལ་གཉིས་ཀ་དེ་ཡོད་ས་གི་ཟེར། དེ་ཟེར་དགོས་ས་གི་ནི་མི། ད་ང་ཞིག་གི་ནང་པའི་གཞུང་གི་ནང་གི་བཤད་ཀྱི་དེ་གི་འཇིག་རྟེན་ཡིན་ན། དེ་མངོན་པ་གི་ནང་ན་ཡོད་ཀྱི་དེ་མོ་ཨ་ན་མ་ན་ཟིག་ཟེར་ཁྱེར་འོང་ཐམས་ཅད་པོ་ནི་དེ་གི་ད་ང་ཞིག་གི་ནམ་རྒྱུན་དེ་གི་རིག་གི་དེ་མངོན་པའི་ནང་གི་དེ་ར་ནམ་རྒྱུན་བཤད་གི་འདུག་ཀྱི་དེ། དེ་ཡིན་དུས་དེ་ཡིན་ཆག་ཁྲིག་ཁྲིག་ཡིན་ཁྱེར་འོང་དེ་གི་བཤད་བཞག་ན། ད་ཉན་གི་མེད་གི། དེ་རིགས་ཁ་ཚོན་བཅད་མི་ཉན་གི་ཟིག་གསར་བ་ཟིག་ག་གོ་དགོས་ཀྱི་གཅིག་དེ་དེ་རེད། དེ་ནས་འདི་ཚོའི་རྣམ་གཞག་དེ་ཡག་པ་ཟིག་དེ་གི་ཤེས་དགོས་མ་གཏོགས་པ་དེ་གི་ད་ཕྱི་རྒྱལ་ཟིག་གི་ཡི་གེ་ཟིག་བྲིས་ཡོད་ནི་རེད། དེ་ཕྱི་རྒྱལ་དུ་དེ་དགེ་ལུགས་ཀྱི་དེ་གི་གདན་ས་ཟིག་ག་སོང་བ་ད་ནི་མངོན་པ་བཞེངས་ཟིག་དེ་གི་དེ་དགེ་བཤེས་གར་དགེ་ཟིག་གི་ཟེར་གི་མངོན་པ་བཞེངས་ཟིག་དེ་གི་མངོན་པ་དེ་མཛོད་བཞེངས་ཁྱེར་འོང་ད་འཇིག་རྟེན་དམ་པ་གི་ནང་ནས་དེ་གི་ད་ཐོན་ནས་ཁྱེར་འོང་དུས་དེ་དེ་གི་ད་དགེ་བཤེས་དེ་དེ་གི་དེ་གང་ལྟར་རང་ད་ངར་ཅིག་གི་དེ་གི་ཁོ་ད་གྲྭ་ས་ཟིག་གི་བཤད་བཤད་ཀྱི་དེ་གི་ད་དེ་མོ་ཡིན་ནི་རེད་མིན་ནི་རེད་ཟིག་བཤད་ཡོད་ས། ཁྱེད་བོ་ཁིར་གེ་དེ་གི་ད་ཅང་ཚན་རིག་པ་མིན་ན་དེ་གི་འདི་ཙམ་ཟིག་སུ་ཟིག་གི་ན་དེ་གི་གོ་ཡོད་ད་འོ་འདྲི་ད་རེས་ཟིན་ཀྱང་དེ་རེད། རྒྱབ་ཀྱི་དེ་གི་དེ་མྱི་དེ་ཁིར་གི་དེ་གི་ད་འདི་དེ་ཕྱི་རྒྱལ་དུ་ཁིར་གེ་ཕྱིར་ཕ་ཡེ་སོང་བ་ད་ནི་ད་ཁིར་གི་དེ་གི་དེ་སློབ་གཉེར་ད་དེ་ཤ་ཀ་ཡིན་ནི་གི་ནི་དེ་གི་ལོ་རྒྱུས་ཟེར་དགོས་ན་དེ་གི་དེ་མོ་གི་དེ་གི་ཟིན་ཐོ་ཟེར་དགོས་ན་དེ་མོ་ཟིག་ཡི་གེ་དེབ་ཟིག་བྲིས་ཧ་དེ་ཡོད་ནི་རེད། དེ་གི་ད་དེའི་ནང་ན་བརྫིས་དེ་དེ་གི་ད་ཁེ་དགེ་བཤེས་བླ་རྒན་དེ་དེ་གི་བྲིས་ཡ་ད་ནི་ད་ཁོ་ཧ་ལས་པ་གི་ནན་ཏན་ཡིས་ཁྱེར་འོང་ད་ནི་ཅང་གོ་བ་ཨ་འགྱོ་མི་འགྱོ་ཡི་ཀྱག་ཀྱག་དེ་རིགས་བཤད་གི་སྙིང་རྗེ་ཁིར་གི་ནི་ད་རུང་དེ་ཡིན་ཤག་ཡི་ད་གི་ཟེར་ནི་དེ། ཨོ་ཡ། ད་དེ་མོ་འདྲ་བོ་ད་རེད་ཡོང་རེད། ང་ཆེ་གི་དེ་ཚོ་ཚང་མ་ཧ་གོ་དགོས་མ་གཏོགས་པ་ད་དེ་མ་གོ་ན་དེ་མོ་རེད། ད་གཅིག་དེ་རེད། གཉིས་ནས་ནི་ནང་པའི་ནང་དུ་ན་སྤྱིར་ན་ནང་པ་གི་ད་གཞུང་དེ་རྒྱ་ཆེན་པོ་ཡིན་དུས་དེ་ང་ཆེ་གི་རིགས་གཅིག་གི་ནང་ན་དེ་མོ་ཡིན་ནི་ཙམ་ཟིག་གི་ད་ཁ་ཚོན་བཅད་ཉན་མ་གི། ད་དེ་ཡང་ད་ཡོད་རྒྱུ་རེད་ཟེར་ཚོད་དཔག་ཡིན་ནས་མ་ཡིན་པར་འདིར་འདིའི་ནང་ན་ཧ་ཅང་ལ་འདི་རྩིས་གཞུང་འདི་ནང་ན་གསལ་བོ་བཤད། འདི་ནང་པའི་ད་གི་དེ་རྩིས་གཞུང་ཡིན་དུས་འདིའི་ནང་ན་གསལ་བོ་བཤད་བཞག་པ་ག་དེ་འདི་དེ་ནང་པའི་ནང་ལ་དེ་གི་ད་བཤད་ལུགས་གཉིས་ཀ་ཡོད་ནི་རེད་ཟེར་དེ་རིགས་ཟེར་གྱི་མ་གཏོགས་པ་ནང་པའི་དེ་གི་འཇིག་རྟེན་དུ་ས་གོ་ལ་དེ་མཐའ་གཅིག་ཏུ་ལེབ་ལེབ་ཏག་ཏག་བཤད་ཡོད་རེད་ཟེར་ན་དེ་འགྲིག་ས་མ་གི་ཟེར། དེ་ང་ཚོ་རང་གི་དེ་གི་ལུང་ལ་འགལ་གྱི་ས་ང་ཆེ་གི་རང་ཁུངས་མེད་ལུང་མེད་ཀྱི་ཁྱེར་འོང་དེང་སང་དེ་གི་ས་གོ་ལ་རི་རི་ཡིན་ཟེར་ཡོད་རེད་ནི་དེ་ཧ་ར་བསྟུན་ནས་ཁྱེར་འོང་ཨོ་ནང་པའི་གནའ་ཟིག་གི་དེ་མོ་ཟེར་ནི་རེད་ཟེར། དེ་མ་རེད། དེ་རྒྱུ་མཚན་ཡོད་དགོས་འདྲ། རྒྱུ་མཚན་བཤད་ཀྱི་མེད་ན་དེར་རྫས་ནག་ཤོབ་རེད་འགྱོ་བ། དེ་མཁས་པ་ཟིག་གི་ཟེར་བཤད་ན་ངོ་ཚ་སྐྱེ་མ་གཏོགས་མེད་གི། ད་ཡིན་ནའང་འདི་དེ་མོ་ཟིག་བཤད་གི། དེ་ནས་དེ་གི་ད་རུང་དེ་གི་ད་འདིའི་རྩིས་གཞུང་འདིའི་ནང་ན་ཨཱརྱ་བྷ་དྲའི་རྩིས་གཞུང་འདིའི་ནང་ལ་ད་ཆི་ཟིག་བཤད་གི་ཟེར་ནས་ན་དེ་གི་འདི་ཁྱིམ་12དེ་གི་དེ་རེད། དེ་གི་འདིའི་ནང་ལ་བཤད་ཡོང་ན་ཡང་ཆི་ཟིག་ཡོད་གི་ཟེར་ན། གྲུ་ལ་ཞུགས་ནས་མདུན་དུ་སྐྱོད་པ་ན་ཟེར། དེ་དཔེར་ན་ང་ཞ་ག་གྲུ་ནང་ལ་དེ་གི་བསྡད་དེ་ཁྱེར་འོང་ད་ནི་དེ་གི་ད་ཡར་མདུན་དུ་དེ་གི་འགྲོ་བའི་གནས་སྐབས་ན། རི་བོ་ལྡོག་ནས་འགྲོ་བར་མཐོང་བ་ལྟར་ཟེར། དེ་ད་ཉེ་འཁོར་ན་ཡོད་ནི་དེ་གི་རི་བོ་ཐམས་ཅད་པོ་ལྡོག་གི་ཕྱིར་ང་ཞ་ག་སྔ་ན་ཡར་འགྱོ་བོ་དེ་རི་བོ་ལྡོག་ག་རྒྱབ་མར་འགྱོ་ནི་ར། འོ་དེ་ཅན་པོ་ཡིན་ན་ང་ཞ་གི་དེ་གི་ད་ཚད་མའི་ནང་ནས་དེ་གི་ད་མངོན་སུམ་ལྟར་སྣང་གི་དེ་གི་གྲལ་བ་འཇོག་རྒྱུ་ཟིག་རེད། རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་དེ་རེད། འོ་དེ་གི་ལྗོན་ཤིང་འགྲོ་སྣང་ཟེར། ལྗོན་ཤིང་འགྲོ་སྣང་ཡིན་ཟེར་དུས་དེ་ཚད་མའི་དེ་གི་འཁྲུལ་བ་ཡིན་ཟེར་དེ་གི་འཇོག་ནི་ར། དེ་མོ་ཡིན་ཟེར་འཇོག་ནི་རེད། ད་གལ་ཏེ་ལྗོན་ཤིང་འགྲོ་སྣང་དེ་དེ་གི་འཁྲུལ་བ་ཡིན་ཟེར་དེ་གི་ཟེར་དགོས་དུས་དེ་ང་ཞ་གི་དེ་གི་ཉི་མ་ནུབ་ནས་ཉི་མ་ཤར་ནས་ཤར་རེ་ནུབ་ལ་དེ་གི་ད་འགྲོ་གི་དེ་གི་ད་དེ་མངོན་སུམ་ཚད་མ་ཡིན་ད་མངོན་སུམ་ལྟར་སྣང་ཟེར་ན་དེ་མངོན་སུམ་ལྟར་སྣང་ཟེར་གྱི་འགྱོ་ནི་རེད། དེ་གི་འོ་ཡ། ད་དེ་ཡིན་ཟེར་གི་དེ་དཔེར་ན་དེ་གི་ད་ཉི་མ་ཤར་ནས་ཤར་ནས་ནུབ་ལ་འཆར་ནུབ་ལ་ནུབ་ཀྱི་དེ་ཆོས་ཅན་ཟེར། དེ་གི་འོ་ཡ། ཁྱོད་མངོན་སུམ་ལྟར་སྣང་ཡིན་པར་ཐལ་ཟེར་གྱི་ཡོང་ནི་ན། དེ་ཁྱོད་ལྗོན་ཤིང་འགྲོ་སྣང་ལྟ་བུ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་དེ་ཉན་ཡོང་མ་རེད། ད་ཡིན་ཚུལ་ང་ཞེ་མ་དེ་ལྟ་དགོས་རེད། དེ་གི་བྱ་བ་ད་རེས་ཁས་བླངས་བཞག་ནི་མིན། ད་དེ་ཟེར་ཞོག་ད་དེ་ནས་དེ་གི་ད་ཉི་མ་ཤར་ནས་དེ་གི་ན་ཟིག་ག་ཅིག་དེ་གི་རྩོད་གྲྭ་གི་བསྡུས་གྲྭ་བཙལ་ཏེ་ད་ཡ་ཅིག་ཉི་མ་ཤར་ནས་ཉི་མ་ནུབ་ནས་ཤར་གྱི་ཁས་བླངས་ད་འདྲི་ཟིག་ཅིག་མི་སྲིད་པ་འདྲ་ཟེར། ད་ངོ་མ་ངོ་མ་ཉི་མ་ནུབ་ནས་ཤར་གྱི་དེ་གི་ཁས་ལེན་གྱི་འགྱོ་ན་ཧ་གོ་མི་གོ་བ། དེ་རིང་འདི་ང་ཞ་གི་དེ་གི་ད་ང་ཞ་གི་གང་ལྟར་ཉི་མ་ཤར་ནས་ཤར་རེ་ནུབ་བ་འགྱོ་གི་དེ་གི་ད་རེས་མངོན་སུམ་ཚད་མ་ཡིན་ཟེར་བཞག་འདྲི། འོན་ཀྱང་དེ་ལྟའི་ཁྱེར་འོང་ན་དེ་གི་ད་དོན་གི་ཐོག་ཏུ་ལྗོན་ཤིང་འགྲོ་སྣང་གི་ལོག་ད་བ་འདྲི། ལྗོན་ཤིང་འགྲོ་སྣང་ང་ཞ་གི་མངོན་སུམ་ལྟར་སྣང་ཡིན་ཟེར་བཞག་ད་འགའ་རེ་ད་བ་ཁ་དེ། ད་དེ་ན་ཆི་ཟིག་རེད། ཆོས་ཀྱི་གྲགས་པའི་གཞུང་འགལ་སོང་ནི་རེད་ཟེར་ན་མ་རེད་ཟེར། དེ་ཆོས་ཀྱི་གྲགས་པའི་གཞུང་འགལ་སོང་མ་དེ་ང་ཞ་གི་སྒྲིག་ཤེས་དགོས་འདྲི། དེ་ཆི་རེད་ཟེར་ན། དཔལ་ལྡན་ཆོས་ཀྱི་གྲགས་པ་ལ་སོགས་པ་དེའི་གནས་སྐབས་ན་དེ་གི་ད་རེས་གསུང་རྒྱུ་ཚང་མ་དེ་ནི་ང་ཞ་གི་འཇིག་རྟེན་པའི་དེ་གི་ཤ་ཡི་མིག་ལ་ཇི་ལྟར་སྣང་ཚུལ་དུ་དབང་དུ་བྱས། དེའི་ཐོག་ནས་དཔྱད་པ་ཞིབ་མོ་མ་བགྱིས་པའི་སྐད་ཆ་བཤད་གི་ཡོད་ནི་རེད་ཟེར། གང་ཅན་པོ་ཡིན་ན། དེ་ནས་དེའི་བཤད་དེ་ཁྱེར་འོང་དུས་དེ་ངོ་མའི་ངོ་མ་འོ་དེ་གི་ད་ནུབ་ནས་དེ་གི་ཤར་ར་དེ་གི་ཤར་ནས་ནུབ་བ་དེ་གི་འགྱོ་བོ་ནི་ཏག་ཏག་ཡིན་འདྲི། ཡིན་ན་ད་ནི་དེ་གི་དེ་ཞིབ་ཆ་ཡིས་དེ་གི་ཅིག་བྱས་ཁྱེར་འོང་ནས་ན་དེ་གི་ལྗོན་ཤིང་འགྲོ་སྣང་གི་ལོག་ད་བོ་ནི་རེད། ད་ཡིན་ན་དེའི་སྐབས་ཀྱི་མི་ཐམས་ཅད་པོ་དེ་ལྗོན་ཤིང་འགྲོ་སྣང་ཟེར་གྱི་ཤེས་ཡོད་ནི་མ་རེད། ནི་མ་ཤེས་དུས་ད་དེ་ལྗོན་ཤིང་འགྲོ་སྣང་རེད་ཟེར་རྙོག་དྲ་ཟིག་བཤད་ཆོག་ན་དེ་བས་ཀྱང་སུ་གཅིག་གི་ཁས་མི་ལེན་ནས་རྙོག་དྲ་ཟིག་གི་ལོག་ཉོ། དེའི་རག་ཧ་ར་ངོ་ཚིག་ཨ་བ་ད་དེ་མངོན་སུམ་ངོ་མ་བོ་རེད་ཟེར་བཤད་བཞག་ནི་ད་དེ་མོ་ཟིག་རེད། དེ་དེ་རིགས་ཡིན་དུས། བཅོམ་ལྡན་འདས་ཀྱིས་དེ་གསུངས་པ་རྣམས་ལ་ད་དེ་མོ་གི་ནི་དེ་གི་ཅིག་དེ་གི་དགོས་པ་དང་དགོངས་གཞི་དེ་ཚོའི་སྒོ་ནས་དེ་གི་བཤད་ལེ་དགོས། ད་སྤྱིར་བཏང་ང་ཅིག་གི་བསྟན་བཅོས་ལ་དེ་གི་ཅིག་དྲང་དོན་དང་ངེས་དོན་ཡོད་མེད་ཟེར་མོ་བཤད། ད་ ད་ནི་བསྟན་བཅོས་ལའང་དེ་རིགས་འགྱུར་དགོས་ནི་མོ། སྤྱི་ཁྱབ་ཀྱི་དེ་གི་ཅུང་ཟད་མ་འདྲ་བ་ཡོད་གི། ད་དེ་ངས་ཞོར་ལ་གཙོ་བོ་འདིའི་ནང་ལ་ལྟ་དགོས་འདི་རེད། གྲུ་ལ་ཞུགས་ནས་མདུན་དུ་བསྐྱོད་པ་ན་ཟེར་དེ། རི་བོ་ལྡོག་ནས་འགྲོ་བར་མཐོང་བ་ལྟར། རི་བོ་ལྡོག་ནས་འགྲོ་བ་ཟེར། དེ་ནས་བརྟན་སྐར་རྣམས་ནི་ལང་ཀའི་ཉམས་ཐིག་ལས། ད་བརྟན་སྐར་འདི་ཚོ་ཐམས་ཅད་པོ་ཟེར། ད་བརྟན་སྐར་དཔེར་ན་ཉི་མ་འདྲ་འདྲ་ད་དེ་ཚོ་སྐོར་བ་དེ། དེ་ཚོ་ཐམས་ཅད་པོ་ནི་ནམ་མཁའི་དབུས་ཀྱི་ནི་ཚངས་ཐིག་ཟེར་གྱི་རེད་གི། ད་འདི་ཚངས་ཐིག་དེ་ནུབ་ཏུ་འགྲོ་བ་ཉིད་ནི། ནུབ་ཏུ་འགྲོ་བ་ཉིད་ནི། ནུབ་ཏུ་འགྲོ་བ་ཉིད་ནི་དེ་བཞིན་ནོ་ཟེར། ད་ཉི་མ་འདྲ་ཟིག་ཁ་ཆ་ཡོད་ད་ནི་ཉི་མ་ཡ་ཐིག་དཀྱིལ་ཁུག་ནས་ནི་དེ་གི་ད་དེ་གི་ཤར་ནས་ནི་དེ་གི་ཧ་ར་དེ་གི་ནུབ་ལ་དེ་གི་ནམ་མཁའི་གོ་ལའི་དཀྱིལ་ཁུག་ནས་དེ་གི་ནུབ་ལ་དེ་གི་འགྲོ། ཉི་མ་ཡང་ནུབ་ལ། ཟླ་བ་ཡང་དེ་གི་ནུབ་ལ་འགྲོ། དེ་འདྲ་བ་ཟིག་གི་དཔེར་ན་ཁྱིམ་12་འདྲ་ཟིག་དེ་ན་ད་ནི་དེ་གི་ད་ཉི་མ་རེ་རེ་ལ་དེ་གི་ཤར་གྱི་ཁྱིམ་12་བོ་དེ་ཡང་ནངས་མོ་སྔ་མོ་ནས་ཤར་རེ་ད་ནི་ཡང་ནུབ་ལ་ཐམས་ཅད་ཡོངས་རྫོགས་ནུབ་ཏག་ཏག་འགྱོ་བོ་ནི་དེ་ཡོངས་རྫོགས་དེ་ཤར་ནས་ཤར་རེ་ནུབ་བ་འགྱོ་བོ་རེད་དེ། དེ་ནས་ཤར་ནས་ཤར་རེ་ཚང་མ་ནུབ་བ་འགྱོ་སྐྱིད་པོ་ཆོ་རེད་ཟེར། དེ་ལྗོན་ཤིང་འགྲོ་སྣང་ད་འདྲ་འདྲ་རེད་ཟེར་ཡི་ད་ནི་དེ་གི་ད་ལོ་1000་ད་ཅིག་གི་དེ་གི་གོང་ནས་ནི་དེ་གི་འདི་བཤད་བཞག་ནི་རེད། དེ་གི་ཨཱརྱ་བྷ་ཏྲ་ཟེར་གྱི་འདི། འོ་དེ་འདྲ་ཡིན་དུས་དེ་གི་ད་ང་ཅག་གི་འོག་ན་ཁྱིམ་12་ཟེར་དེ་རེད། འདི་ན་ཡག་གི་དེ་གི་འདི་ཕྱོགས་ན་ཡོད་ཀྱི་འདི་ང་ཅག་གི་དཔལ་ལྡན་དུས་ཀྱི་འཁོར་ལོའི་དེ་གི་ད་ཁྱིམ་12་རེད། རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ། དེ་ཕན་ཆད་ན་ཡོད་ཀྱི་འོ་དེ་དེ་གི་ད་ནུབ་ཕྱོགས་ཀྱི་ནི་དེ་གི་ཁྱིམ་12་རེད། དེ་གི་དེ་ནས་ད་དེ་གི་རྒྱ་གི་དེ་གི་ཁྱིམ་12་དེ་གསུམ་པོ་དེ་ནི་དེ་གི་དེ་ཁྱིམ་12་གི་དེ་གི་ད་འདི་ཕྱིར་ཁྱིམ་12་གི་རྣམ་གཞག་དང་ནི་དེ་འཕྲོ་དེ་གི་ཁྱིམ་12་མཚོན་བྱེད་ཀྱི་ནི་དེ་གི་ད་འདི་ན་རི་དྭགས་ཟེར་དགོས་ན་སྲོག་ཆགས་དེ་ཟེར་དགོས་ན་ཀྱང་རེད། རི་དྭགས་དང་མ་རེད། ད་སྲོག་ཆགས་འདྲ་མི་འདྲ་ཀྱང་རེད། ཡོད་ཀྱི་འདི་ཚོ་ལ་ཡིན་ན། དེ་གི་འདི་ཚོ་དེ་གི་ད་རེས་གཅིག་ནས་ནུབ་ཕྱོགས་ཀྱི་དེ་གི་ད་གནམ་རིག་དང་གཅིག་དེ་འཕྲོ་དེ་གི་དེ་བོད་ཀྱི་དུས་ཀྱི་འཁོར་ལོ་དང་གཉིས། དེ་ནས་དེ་གི་རྒྱ་ནག་ད་ཚང་མ་གཅིག་གི་ལོག་བསྡད་པ་རེད། དེ་གི་ད་ཨ་ན་མ་ན་ཟིག་གི་ལོག་བསྡད། ད་འདིའི་མགོ་གང་བཙལ་དགོས་ན་ངོ་མའི་ངོ་མ་བོ་དེ་གི་སུ་ཡིན་ན་དེ་གི་གོ་ནི་མ་རེད། དེ་འདྲ་བ་ཟིག་གི་ནི་གནའ་སྔ་བ་ཟིག་ག་དེ་གི་ད་དེ་གི་འདི་རིག་གནས་མང་བོ་ཟིག་གི་དེ་གི་འབྱུང་ཁུངས་འདྲ་བོ་དེ་དེ་གི་ད་རེས་ད་གཙོ་བོ་དེ་ནི་དེ་གི་ད་རྒྱ་གར་ནས་ཧ་ར་སོང་། དེ་གི་ད་རུང་ནུབ་ཕྱོགས་ག་ཅུང་མ་ཐོན་ས་གི་ནི་དེའི་བར་དེ་ནས་དེ་གི་རིག་གནས་མང་བོ་ཟིག་དེ་གི་འབྱུང་ནི་རེད། དེ་སྔ་མ་སྐད་དང་ཡི་གེ་ཡང་སྐད་དང་བར་དུ་ཡི་གེ་ཡང་དེ་ནས་དར་ཡོང་བ་ག་དེ་ཡིན་དུས་དེ་གི་དེ་ནས་རིག་གནས་མང་བོ་ཟིག་དར་ཏེ་དེ་ནས་རིག་གནས་དེ་ཧ་ར་ཡར་མར་ཧ་ས་ར་རྒྱ་གར་ར་ཡོང་། ཧ་ར་ནུབ་ཕྱོགས་ག་སོང་། དེ་ནས་རྒྱ་གར་ནས་མ་ར་རྒྱ་ནག་ད་བོད་ད་ཤར་ཕྱོགས་མང་བོ་ཟིག་ཡོང་བ་དེ་རིགས་ཡོང་བ་ནི་རེད། དེ་རིགས་ནས་ན་ད་མགོ་ངོ་མ་བོ་དེ་གི་གང་ཡིན་དགོས་ན་ཟེར་དགོས་ན་ཅུང་ཟད་དཀའ་མོ་རེད། གང་ལྟར་དེ་གི་དོན་གི་ཐོག་ནས་འདི་འཁོར་ལུགས་ད་ནི་ཚང་མ་གཅིག་པ་གི་དེ་གི་ལོག་བཞག་གོ་འདྲི་དེ། ད་དེ་རིགས་ཡིན་དུས་དཔེར་ན་དེ་གི་ཁྱིམ་12་འདྲ་ཟིག་ཡིན་ཁ་ཆེ་གོ་ད་དེ་གི་ད་ང་ཞིག་གི་སྟེང་ནས་ཡིན་ན། ཆུང་ས་ནས་ཉི་མ་རེ་རེ་ལ་དེ་གི་ཁྱིམ་12་དེ་འཁོར་འགྱོ་བོ་ནི་རེད། དེ་གི་དེ་དེ་ཅན་པོ་ཡིན་ན་ནུབ་ནས་ཤར་དེ་རིགས་འཁོར་འགྱོ་བོ་ནི་རེད། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་ད་ཉི་མ་ཟླ་བ་ལ་སོགས་པའང་ཚང་མ་དེ་རིགས་ཤར་དེ་ཤར་ནས་ནུབ་བ་འགྱོ་བོ་ནི་རེད། དེ་ཚོ་ཐམས་ཅད་པོ་དེ་གི་ལྗོན་ཤིང་འགྲོ་སྣང་ལྟ་བུ་རེད་ཟེར། དེ་གི་གསལ་བོ་ཟིག་བཤད་དེ་བཞག་ག་ད་དེ་ང་ཅག་གི་ནང་པ་ཟིག་གི་བཤད་ནི་རེད། དེ་ཧ་ལས་པ་གི་དེ་གི་གལ་ཆེན་པོ་ཟིག་རེད། དེ་གི་དེ་རིགས་ཡིན་དུས་དེ་དེ་གི་འདི་ད་ནི་ང་ཅག་གི་དེ་གི་མངོན་སུམ་ཚད་མ་ཡིན་མིན་ད་འདི་ལྗོན་ཤིང་འགྲོ་སྣང་ཡིན་ཟིག་གི་མངོན་སུམ་ལྟར་སྣང་རེད་ཟེར་དགོས་པ་ཟེར་ན། ད་འདི་ལྟ་བུའི་རྣམ་གཞག་དེ་ཤེས་ཚར་རྒྱུ་གན་འགྲོ་ཤེས་ནི་གང་ཟག་ཟིག་ལ་གན་དེ་འདི་མངོན་སུམ་ལྟར་སྣང་རེད་ཟེར་དགོས་འདྲི། མ་ཤེས་པའི་གང་ཟག་དེ་གི་ད་ད་རུང་ཡང་གནའ་འདྲ་འདྲ་ཚང་མ་གི་ནི་ཉི་མ་ཤར་ནས་ཁིར་གེ་དེ་གི་ཉི་མ་གི་ས་གོ་ལ་སྐོར་ར་རྒྱག་གི་ཡོད་བསམ་ནི་ཟིག་ཡིན་ན། འོ་དེ་ཅན་པོ་དེའི་ངོ་ལ། འོ་དེ་གི་ད་དེ་མངོན་སུམ་ཚད་མ་ཡིན་ཟེར་ཁྱེར་འོང་། དེ་ང་ཅག་ཚད་མ་ཡོངས་རྫོགས་གི་ནང་ན་བཤད་དེ་བཞག་ནི་ར། ཚད་མ་སྡེ་བདུན་མདོ་དང་བཅས་པའི་ནང་ན་དེ་གི་དེ་མངོན་སུམ་ལྟར་སྣང་ཟེར་ནི་ཟིག་ནི་མ་རེད། དེ་གི་དེ་མ་འོ་དེ་དེ་རིགས་ཁྱེར་འོང་ད་ནི་དེ་གི་ཁས་ལེན་གྱི་རེད། དེ་ཡིན་ན་དེ་འགལ་སྤོང་ཅུང་ཟད་བརྩི་དགོས་ནོ་དེ་རེད། དེ་འདི་ཡང་ང་ཅག་གི་ནང་པའི་ལྟ་བ་འདིའི་ནང་པའི་ལྟ་བ་འདི་ཧ་ལས་པ་གི་ནི་དེ་གི་ད་ཁྱད་ཆོས་ཟིག་བཞག་བཞག་གི། དེང་སང་བཤད་ན་ཨ་ན་མ་ར་བཤད། འོན་ཀྱང་དེ་གི་འདི་ཨཱརྱ་བྷ་ཊའི་དེ་གི་རྩིས་གཞུང་ཟེར་གྱི་དེ་དེ་གི་ནང་པའི་རྒྱ་གར་ནས་ཅུང་ཟད་ལང་མ་ཟིག་བསྒྱུར་བཞག་ནི་ཟིག་རེད་མ་གཏོགས་པ། དེ་གི་རྩིས་གཞུང་ཆ་ཚང་མ་བོ་དེ་ད་རུང་ཡང་འདི་ལ་དེ་གི་ཞིབ་འཇུག་ད་དེ་གི་རྩད་གཅོད་ད་རུང་མུ་མཐུད་ནས་དེ་གི་དགོས་མ་གཏོགས་པ། ཕྱིར་ལང་མ་ཟིག་ལང་འོང་ནོ་བོ་དེ་ཧ་ལས་པ་ཡག་པོ་རེད་ཡོད་གི་ཟིག་ལང་མ་ཟིག་ལང་འོང་ནོ་བོ་དེ། ད་དེ་ནས་མར་ཡོང་བའི་ཁྱེར་འོང་དེ་ཆི་རེད་ཟེར་ཟེར་ནས་ན་ནི་དེ་གི་ཡང་ད་རེས་ཨཱརྱ་བྷ་ཊའི་དེ་གི་དེའི་རྩིས་གཞུང་དེ་རེད། དེའི་ནང་ལ་ཡང་དེ་གི་ཉི་མ་འཆར་ནུབ་ཀྱི་རྒྱུ་མཚན་བཤད་ནི་རེད། དེ་གི་ཉི་མ་འཆར་ནུབ་ཀྱི་རྒྱུ་མཚན་དེ་ཆི་མོ་རེད་ཟེར་ན། ད་འཆར་བ་དང་ནི་ནུབ་པའི་རྒྱུ་མཚན་ནི་ཟེར། དེ་གི་ད་ཉི་མ་ཡིན་ན་འདྲ། དེ་གི་གཟའ་གང་དང་གང་ཟིག་ན་འཆར་བ་དང་ནི་ནུབ་པའི་རྒྱུ་མཚན་ནི། རྒྱུན་དུ་བཞོན་པའི་རླུང་ལ་བརྟེན་ནས་ནི། ད་དེ་གི་དེ་བཞོན་པའི་རླུང་ལ་དེ་གི་བརྟེན་ནས་དེ་གི་ད་འགྲོ་བོ་ནི་ཚང་མ་རླུང་གི་གོ་ལའི་ཐོག་ལ་འགྱོ་བོ་ཟེར་བོ་ནི་ར། ས་གཞི་ཉིད་ནི་གཟའ་དང་བཅས་པ་ནི་ཟེར། དེ་གི་ད་དེ་གི་ང་ཅག་གི་ས་གོ་ལ་གྱིས་དེ་གི་དེ་མ་ཡིན་པའི་གཟའ་གཞན་པ་ཆ་ག་གྱིས་ཚང་མ་དེ་ནི་ལང་ཀའི་ཚངས་ཐིག་ལ་ནི་འཁོར་བར་བྱེད་ཟེར་ཀྱང་། ཐམས་ཅད་པོ་འདི་ཚངས་ཐིག་ནམ་མཁའི་དེ་གི་དབུས་ཀྱི་ཚངས་ཐིག་འདིའི་ཐོག་ཚང་མ་འཁོར་གི་ཡོད་ཟེར། ས་ཡང་དེའི་ཐོག་འཁོར་གི་ཡོད། གཟའ་ཐམས་ཅད་པོ་དེའི་ཐོག་འཁོར་གི་ཡོད་ཟེར་དུས་དེ། ད་ཐམས་ཅད་པོ་དེ་ཁ་སང་དེ་རིང་གི་དེ་གི་བཤད་ན་ཨ་ན་མ་ན་འདི་རི་མོ་འདིའི་ཐོག་ན་ཡོད་ནི་དེ་ཨ་ན་མ་ན་འདྲ་བོ་དེ་གི་དེ་མོ་བཤད་བཞག་འདྲ་དང་། དེ་ཡིན་ཟིག་གི་དེ་གི་དེ་ཡ་མཚན་པ་ཟིག་དེ་གི་བཤད་ཡོད་གི་ཟིག་དེ་ད་ལྟའི་རྣམ་རིག་ཨ་ན་མ་ན་ཟིག་བཤད་ཡོད་གི། དེ་གི་དེ་ཡིན་ན་ད་དེ་ཞིག་གི་ཐོག་ནས་ད་ལྟའི་རྣམ་རིག་ད་ནི་དེ་གི་ང་ཞིག་གི་ནང་པའི་ནི། ད་འདི་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་གི་མདོ་ངོ་མ་ཟིག་གི་ནང་ང་ད་ལྟ་འདི་མོ་གསལ་བོ་ཡོད་ན་མེད་ན་དེ་ད་རུང་ལྟ་དགོས་ནི་རེད་མ་གཏོགས་པ། གང་ལྟར་འདི་ནང་པའི་དེ་གི་ལྟ་བ་ཡིན་ནི་རེད། དེ་ལྟ་བ་ཡིན་དུས་འདི་དཔལ་ནཱ་ལེནྡྲ་ལྟ་བུ་དེ་མོ་ནི་དེ་གི་མཁས་པ་ཁྱད་པར་དུ་འཕགས་པ་རྣམས་དེ་མོ་ཡོད་ས་ཟིག་གི་ནི་དེ་གི་ད་རྩིས་གཞུང་དེ་མོ་ཟིག་བརྩམས་འོང་ནི་ཡིན་ན། གང་ལྟར་དེ་དེ་གི་ནང་པའི་དེ་གི་ཁུངས་ཟིག་ནས་ཡོང་དགོས་ནི་ར། དེ་རིགས་ཡིན་དུས་དེ་དེ་གི་ད་འདི་བཤད་ལུགས་དེ་དེ་གི་ད་ཁ་སང་དེ་རིང་གི་རྣམ་རིག་ད་གཉིས་ཀ་ཨ་ན་མ་ན་བྱས་ནས་དེ་གི་དེ་འདྲའི་དེ་གི་བཞག་ནི་རེད་ཟེར། ད་དེ་ཚོ་དེ་འདྲ་བའི་སྐོར་དེ་རེད་དེ། འདྲ་བའི་སྐོར་དེ། འོན་ཀྱང་ད་རུང་འདི་རྩིས་གཞུང་དེ་ལ་དེ་གི་ཆི་ཟིག་ཡིན་ད་མིན་འདི་ཁུངས་ད་རུང་གཅིག་ལྟ་དགོས། དེ་གི་ཡིན་ནའང་དེ་གི་ད་ཁིར་གི་ནང་ན་ཡོད་ལུགས་ལྟར་དུ་ཡིན་དུས་དེ་མོ་ཟིག་རེད། ད་ང་ཆ་ག་དེ་གི་འདི་ཆ་ཚང་གི་གཞུང་དུ་མ་བོད་དུས་ཅུང་ཟད་ཙི་དེ་གི་ད་རུང་ཆི་མོ་ཟིག་མི་གོ་གི་མ་གཏོགས་པ། ཕྱིར་བོད་ཡིག་གི་ཐོག་ན་འདི་ཡོད་ནི་མ་རེད་ད་རུང་། ད་དེའི་ཡན་ཆོད་དུ་དེ་གི་སྤྱི་ཁྱབ་ནས་དེ་གི་གོ་བ་དེ་མོ་ཅིག་དེ་གི་དེ་ཆོ་གི་ཐོག་ལ་ད་ཅིག་ཆེ་བོ་ཆེ་བོ་ཟིག་དེ་གི་འགར་འགྱོ་ས་ད་ཅང་ཡོད་ནི་མ་རེད། ཕྱིར་གོ་བ་ཙམ་ཟིག་དེ་མོ་ཧ་གོ་དགོས། དེ་ནས་ད་དེའི་འོག་ཏུ་མར་ཤོག་ད་འགལ་བ་ངོ་མ་བོ་ད་འདིའི་ཐོག་ནས་དེ་གི་ཐུག་དགོས་ནི་རེད། འོ་ད་རུང་ལ་འདིའི་འགབ་གི་དེ་གི་གཞུང་ད་ཅིག་དེ་གི་དེ་ནས་ཕྱིར་ཡོང་དགོས། ད་འདི་ཅིག་དེ་གི་བལྟས་ན་ང་ཅིག་གི་ད་རེས་གོང་ན་དེ་གི་སྔ་བ་དེ་གི་བཤད་ཀྱི་འཇིག་རྟེན་གི་ཁམས་དེ། དེ་ནས་ད་མདོ་སྡེ་ཕལ་པོ་ཆེ་དེ་གི་ལེའུ་དགུ་པ་གི་དེ་གི་ནང་དུ་ན་ཧ་ལས་པ་གི་དེ་ནས་དེ་ཡག་པོ་གསུངས་ནི་རེད་ཟེར། ཆི་རེད་ཟེར་ན། འཇིག་རྟེན་ཁམས་ནི་རྒྱ་མཚོ་རྣམས། ཡངས་དང་མི་ཡངས་སྣ་ཚོགས་པ་ཟེར། ལ་ལ་ཧ་ལས་པ་གི་འཇིག་རྟེན་ཁམས་རྒྱ་ཆེན་པོ་ཡོད་ནི། ལ་ལ་འཇིག་རྟེན་ཁམས་དོག་མོ་ཆུང་ཆུང་ཡོད་ནི། དེ་ནམ་མཁའ་དག་གི་དབྱིངས་ལ་གནས། ཆོས་ཀྱི་དབྱིངས་ལ་ཐ་དད་མེད་ཟེར། ཆོས་ཀྱི་དབྱིངས་ད་ཐ་དད་ག་ལ་ཡོད། ཆོས་ཀྱི་དབྱིངས་ལ་ཐ་དད་ཡོད་མ་རེད། ད་ནི་འཇིག་རྟེན་གི་དེ་གི་ད་རེས་འདིའི་རྣམ་གཞག་འདི་ཚོ་ཐམས་ཅད་པོ་འཇིག་རྟེན་གི་དེ་གི་ད་འཇིག་རྟེན་རྣམ་པ་སྣ་ཚོགས་པ་འདི་ཚོ་ཐམས་ཅད་མ་ལུས་ཡོངས་སུ་རྫོགས་པ་བོ་དེ་ནི་ད་ནམ་མཁའི་ཁམས་ལ་དེ་གི་ཐམས་ཅད་པོ་ནི་དེ་གི་གནས་ཡོད་ནི་ཟིག་རེད་ཟེར། ཚང་མ་ནམ་མཁའི་ཁམས་ལ་ཡོད་ནི་རེད་ཟེར། ད་འདི་བཤད་དེ་བཞག་པ་ག་དེ་གི་དེ་མདོ་སྡེ་ཕལ་པོ་ཆེ་གི་ནང་ལ་འདི་གསལ་བོ་བཤད་བཞག་རེད། ཚང་མ་ནམ་མཁའི་ཁམས་ལ་འདིར་ཡོད་ཟེར་ཁྱེར་འོང་ད་ནི་དེ་གསལ་བོ་དེ་གི་བཤད་ཡོད་ནི་རེད། དེ་ཡིན་ཟིག་གི་འདི་དང་དེ་གཉིས་ཀ་དེ་གི་རགས་པའི་ཆ་ནས། ཧ་ལས་པ་དེ་གི་མཐོན་པོ་གི་དེ་གི་ལོག་ནི་རེད། དེ་མོ་རེད། དེ་གི་མདོ་ཕལ་པོ་ཆེ་གི་ནང་ལ་གསུངས་པ་དེ་དེ་རེད། དེ་གི་ད་དེ་ནས་ད་འདིའི་ཐོག་ནས་དེ་གི་ད་འགར་སོང་གཙོ་བོ་དགོས་ས་ངོ་མ་བོ་དེ་དེ་གི་ད་འདི་རེད། དེ་གི་ད་ང་ཅིག་གི་དབྱིབས་གི་དེ་གི་ད་རི་རབ་གླིང་བཞི་དང་ས་སྒང་གི་སྐོར་ཟེར་གྱི་འདི་ད། ང་ཅིག་གི་དེ་གི་ད་འདི་མངོན་པའི་ནང་ན་བཤད་ཀྱང་འདི་དེ་གི་དེ་རི་རབ་འདི་གླིང་བཞི་བཤད་ཀྱི་དེ་དེ་གི་ས་གོ་ལའི་ཐོག་ཡིན་ཤག་ཤག་རེད། དེ་གི་ས་གོ་ལ་མ་གཏོགས་པ་གཞན་པ་ཟིག་བཤད་གི་མ་གི་དེ་གི། ཆི་རེད་ཟེར་ན་སྤྱིར་བཏང་ནས་དེ་གི་འཇིག་རྟེན་འདི་ལེབ་ལེབ་ཡིན་མིན་བཤད་བྱུང་ན། ས་གོ་ལ་གཅིག་པོ་གི་ཐོག་ནས་བཤད་ཡོང་ན་འཇིག་རྟེན་འདི་ལེབ་ལེབ་ཡིན་ནི་རིལ་རིལ་ཡིན་ནི་ད་འོང་རེད། འོན་ཀྱང་ད་རེས་གོང་ན་དེ་གི་དགུ་ཚིགས་ཀྱི་དཀྱིལ་འཁོར་ཟེར་བ་ག་དགུ་ཚིགས་ཀྱི་དཀྱིལ་འཁོར་འདིའི་ཐོག་ནས་བལྟས་བཤད་ཡོང་ན་འཇིག་རྟེན་འདི་ལེབ་ལེབ་ཡིན་ནི་རེད། འོ་དེ་འདི་ཨ་ན་མ་ན་ཆ་ལང་ཟིག་འདྲ་ཟིག་དེ་ཡིན་ནི་རེད། དེ་འདི་ང་ཅིག་གི་ཐོག་ནས་མར་བལྟས་བཞག་རེད་ནི་ཐད་ཀ་ཐད་ཀ་ཞིག་བལྟས་ན་འདི་ལེབ་ལེབ་ཟིག་ཡིན་ནི་འོ་རེད་དེ། འཇིག་རྟེན་འདི་ལེབ་ལེབ་ཟིག་རེད། འོན་ཀྱང་ཡིན་ནའང་འདི་ལེབ་ལེབ་ཡིན་ནི་ཟིག་གི་ཅང་ཕན་ཐོགས་མ་གི་ཟིག་དེ་ང་ཅིག་གི་མངོན་པ་ནང་ལ་བཤད་ཀྱི་དེ་ད་ལྟ་དེ་ས་གོ་ལ་ངོ་མ་ས་སྒང་ངོ་མ་དེ་བཤད་གི་ཡོད་གི་མ་གཏོགས་པ། ད་དེ་འཇིག་རྟེན་གྱི་ཁམས་རྒྱ་ཆེན་པོ་ཡིན་མིན་དེ་བཤད་གི་ཡོད་ནི་མ། ད་དེ་འདིའི་ཐོག་ན་དེ་འགལ་བ་ཆེ་ཤོས་ངོ་མ་དེ་ད་འདིའི་ཐོག་ལ་ཐུག་ཡོང་རེད། ཟེར་ལུགས་ཡང་འདྲ་མི་འདྲ་སྣ་མ་སྣ་ཚོགས་པ་བཤད་གི་ཡོད་ག་ཆི་རེད་ཟེར་ན། ད་ང་ཅིག་གི་དེ་གི་ད་རེས་དེ་གི་འཛམ་གླིང་བཤད་ནོ་ནི་འདི་མོ་ཟིག་རེད། དེ་རེད་འདི་རེད། དེ་ད་ཐ་མ་ཐམས་ཅད་པོ་མཁྱེན་བཞིན་པ་རེད། དེ་གི་འོ་དེ་གི་ད་རེས་ད་ས་གོ་ལ་ཡང་དེ་གི་ཧར་བལྟས་ན་ནི་ལེབ་ལེབ་རེད། དེ་ནས་དེའི་ཐོག་ལ་དེ་གི་རི་བ་དེ་གི་དེ་མོ་མཐོན་པོ་ཟིག་ཡོད་ནི་རེད། དེ་གི་དེ་ནས་དེ་གི་རི་བདུན་མཚོ་བདུན་ལ་སོགས་པ་འདི་མོ་ཡོད་རེད། དེ་གི་དེ་ཡིན་དུས་དེ་གང་ལྟར་འདི་དེ་གི་ས་གོ་ལ་ནི་ཡིན་དགོས་ནི་རེད། དེ་གི་ཡིན་རྒྱུ་བོ་དེ་གི་ད་ཉི་མ་འཆར་ནུབ་གི་དེ་གི་མངོན་པའི་ནང་ལ་བཤད་ཡོད་ཀྱི་དེ་ལྟོས་ད་དེ་ཁྲིག་སེ་ལོག་དེ་ས་གོ་ལ་ནི་ཡིན་དགོས། དེ་ས་གོ་ལའི་ཐོག་ན་འདི་མོ་ཟིག་ཡོད་དགོས་ན། ད་འདི་ཚོ་གང་ན་ཡོད་ནི་རེད་ཟེར་དེ་བཤད་དེ་ཀྱང་འདི་དེ་ད་འདི་ན་ཡོད་ནི་རེད་ཟེར་ཟེར་དགོས་ན་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར་དེ། འོ་ཡ། དེ་དེ་ན་ད་རིག་ནོ་དེ་གང་རེད་ཟེར་ན་ནི་ད་གཡོན་ཕྱོགས་ན་ཡོད་ནོ་དེ་འདི་རེད། དེ་ད་ལྟ་རིག་ནོ་འདི་ནི་རྩོད་པ་ཟིག་རྩ་བ་ནས་ཡོད་ནི་མ་རེད། འདི་ནི་གཅིག་དེ་དག་ཤོད་འགྱོ་རེད་ཟེར་ན་དེ་ནི་རང་གི་གཅིག་གི་སྣང་བ་སྐྱིད་ཀྱི་ཉ་སི་ནང་གི་བསྡད་དེ་དེ་མོ་འདྲ་ཟེར་ན་དེ་རེད་མ་གཏོགས་པ། དེ་ནི་དེ་ཐམས་ཅད་འཛམ་བུ་གླིང་ཡོངས་གྲགས་ཀྱི་ལོག་བསྡད་ཡོད་ནི་རེད། དེ་ད་ལྟ་ད་འདི་མཐོང་ནོ་གཅིག་གཅིག་དཀའ་མོ་ཡིན་ནི་མ་རེད། དེ་ད་1960འི་ནང་ང་དེ་དེའི་ཡན་ཆོད་ད་མྱི་ཆ་གི་ཡང་ཚོད་དཔག་སྣ་མ་སྣ་ཚོགས་གི་འདུག་གི་བས་ཀྱང་རིག་མྱོང་ནི་མ་རེད་ཟེར་བས། དེ་60ཐམ་པའི་དེ་ད་རེས་དེ་ནང་ཚུན་ཆོད་ནས་དེ་ད་འདི་འཁོར་སྐར་སྣ་མ་སོང་བས་འཁོར་སྐར་གི་ལྟས་ཁྱེར་འོང་དེ་འདི་པར་དེ་འཁོར་སྐར་གི་དེ་རྒྱབ་འོང་ནི་རེད། འོ་དེ་འཁོར་སྐར་གི་མངོན་སུམ་དུ་མཐོང་བསྡད་པ་རེད། དེ་ཟིག་གི་དེ་རེད་མ་རེད་གི་སྐད་ཆ་ཟིག་བཤད་དེ་སྐབས་ལས་ངོ་མ་ཡོད་ནི་རེད། དེ་དེ་མོ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་གི་ད་རེས་ད་དགེ་འདུན་ཆོས་འཕེལ་གྱི་རྡོ་བའི་ཤེས་རབ་ཀྱི་དགེ་འདུན་ཆོས་འཕེལ་ལ་ད་རེས་ཁོ་པེ་ཅིན་ལ་དེ་གི་སོང་ཁྱེར་འོང་ད་ནི་དེ་གི་རིགས་པའི་ལམ་གྱི་ནི་དེ་གི་ས་གོ་ལ་དེ་རིལ་རིལ་ད་རེས་ཁོས་སྒྲུབ་ཀྱི་ཡིན་ན་ཟེར་ག་དགེ་འདུན་ཆོས་འཕེལ་གྱིས་ད་དེ་ ཁྱེད་རིག་རིག་ཡིབ་སྒྲུབ་ན་ད་ཐུག་གི། ད་ནི་ཁྱོད་ཡར་ལོངས་ངས་ད་ནི་ས་གོ་ལ་འདི་རིག་རིག་འཛིན་བརྟག་དཔྱད་ཟིག་བཏང་དུས་གཞན་པ་ཆ་ག་ཅུང་ཙམ་ཟིག་ཡིབ་བསྡད་བསྡད་ན་ཁྱོད་དཀའ་རྒྱུ་རེད་ཟེར་ཁ་ཐུག་དེ་ཅང་པོ་འདྲ་འདྲ་དེ་འདི་ད་ཅང་མ་རེད་ཟེར་ཁ་ཡིན་ན་ཅང་ས་ཞིག་གི་ཅང་ལ་ན་རྒྱག་གི་མ་རེད། ཅུང་ཙམ་ཡིན་འདུག་གི་རེད། དེ་ན་འདི་གཉིས་ཀྱི་བར་ལ་ད་འདི་མོ་འགལ་བ་ཆེན་པོ་བྱུང་དུས་དེ་འདི་ཆི་ཟིག་རེད་ཟེར་ཁྱེར་འོང་། ད་འདི་དེ་ཚང་མ་གི་དེ་གི་དེ་བསམ་བློ་ཟིག་བཏང་དགོས་ས་གཙོ་བོ་གཅིག་དེ་ད་ད་རེས་ངི་ཆ་གི་ཡ་ཆ་ད་ཡ་ཆ་ཡ་ད་ཆ་ག་འདི་ཞིག་གི་ནང་ནས་རགས་པའི་འཇིག་རྟེན་གི་ནང་ནས་དེ་གི་འགལ་བ་དེ་གི་འདི་འགལ་བ་ཆེ་ཤོས་གཅིག་རེད། ད་རུང་འགལ་བ་མང་གི། ད་ནི་འདི་འགལ་བ་ཆེ་ཤོས་གཅིག་རེད། དེ་གི་དེ་ཆི་རེད་དེ་གི་ཟེར་དགོས་དེ་ལྟ་དགོས་ཟེར། དེ་དག་ཡིན་ན་དག་ད་སྤྱིར་ངི་ཞིག་གིས་དག་ད་འདིའི་ལོ་རྒྱུས་རྣམ་གཞག་དེ་དག་དུས་ཀྱི་འཁོར་ལོ་འདི་བོད་ལ་དག་དར་ནས་ནི་དག་ད་ལོ་1000་རེ་གོ་ནི་རེད། དག་དེ་ནས་བཟུང་སྟེ་དག་ད་འདི་གཉིས་ཀྱི་དག་འགལ་བ་འཇིག་རྟེན་མི་འདྲ་བའི་དག་ད་རེ་གཉིས་ཡོད་ཀྱི་དག་བོད་ཟེར་དགོས་ན་ནང་པ་གི་ཕྱིའི་ཁྱེར་འོང་ད་ནི་དེའི་འགལ་སྤོང་འདི་དག་ད་མང་བོ་ཡི་ཡ་ཀ་ཐ་ན་ངི་ཞིག་གིས་དཔེར་ན་རྩིས་གཞུང་ཆུང་ཆུང་རིགས་ལྡན་དག་སྙིང་ཐིག་ལྟ་བུ་དེ་མོ་ཡན་ཆོད་ཀྱི་ནང་ན་མཆོད་བརྗོད་ཀྱི་ནང་ན་འདི་བྲིས་ད་འགལ་སྤོང་ཡིབ་བཞག་འོང་རེད་དག་དེ་ཡིན་ན་དེ་གི་ད་ཕྱི་འགལ་སྤོང་ཆི་རིགས་ཡོད་ཀྱི་རེད་ཟེར་ནས་ན་ད་ངི་ཞིག་གི་ས་གོ་ལ་འདིའི་ཐོག་ན་དེ་གི་འདི་མོ་ཟིག་ཡོད་ནི་རེད་ཟེར་ལ་ལས་དེ་མོ་ཟེར་ན་ཡག་ག་དེང་སང་དེ་གི་དེ་མོ་བྲིས་བཞག་ན་ཡག་གི། དེ་གི་ཨོ་ད་རི་རབ་ཟེར་གྱི་ཡོད་ནི་རེད། ས་གོ་ལའི་ཐོག་ན་ཡོད་ནི་རེད་ཟེར། དེ་གི་ཡང་ལ་ལས་ཟེར་ན་ཡོད་ཡོད་ནི་རེད། ད་དེ་གི་གཉིས་ཀྱི་མི་རིགས་ཀྱི་ཟིག་ཡིན་ནི་རེད་ཟེར། ད་དེ་མོ་བྱ་ག་ད་གཉིས་ཀྱི་མི་རིགས་ཀྱི་རི་རབ་ཟིག་ཡོད་ཟེར་བཤད་མ་གི་རིགས་ཀྱི་ཟིག་ཡིན། དེ་གི་འཇམ་དཔལ་ད་ལི་ཙམ་པ་ཐམས་ཅད་པོ་ཚོ་ཧུ་ཤོན་འདི་རི་རབ་ཀྱི་ཁོང་ས་ལྷ་མིན་ཆ་ག་ཡོད་བྱ་ག་ནི་མི་རིགས་ཀྱི་ཟིག་ཡིན་ཅིག་ཟེར་མ་ག་དེ་མོ་ཡིན་དུས། དེ་དཀའ་མོ་རེད། དེ་གི་ད་དེ་རིགས་འགལ་སྤོང་ཡེད་ཀྱི་དེ་དེ་རིགས་རེད་མ་གི་ཟེར། དེ་གི་ད་དེ་སྔ་མ་འདི་ད་རེས་དེ་གི་འདི་འཛམ་གླིང་ཤར་ནུབ་ཀྱི་ཅན་པོ་དེ་ནང་ལ་དེ་གི་འདི་བརྫིས་བཞག་པ་དང་ངས་བསམ་ན་དེ་གི་འདི་གནའ་སར་བསྡུས་བཞག་ན་འདི་རྩ་མོ་རེད། དེ་གི་འདི་དེ་རིགས་འགལ་སྤོང་ཡེད་ཀྱི་རྩ་མོ་རེད་ཟེར། དེ་གི་དེ་ན་ཆི་རིགས་རེད་ཟེར་ནས་ན། ད་དོན་དངོས་པོའི་ཐོག་ལ་དེ་གི་ཆི་མོ་ཟིག་རེད་ཟེར་ན་དེ་གི་ད་འཇིག་རྟེན་ཟེར་གྱི་དེ་ས་གོ་ལ་འདི་ན་འདྲ་པར་ཟིག་ཡོད་ཀྱི་དེ་ལྟ་བུ་ཟིག་རེད་ཟེར་དང་། དེ་གནའ་སངས་རྒྱས་ཤཱཀྱ་ཐུབ་པའི་རིང་གང་གི་དེ་མོ་ཟིག་རེད། ད་ད་འདི་མོ་ཟིག་རེད་སོང་རེད་ཟེར་ན་དེ་གནའ་གི་འདི་མོ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པའི་རིང་གང་ད་ལོ་2000་གཅིག་གཅིག་ཟིག་མ་རེད། དེ་གི་ད་དེ་བས་ཡན་ད་ཡན་དེ་གི་ལོ་འབུམ་ཐེར་མང་གོང་ནས་ནི་དེ་གི་ད་འདི་དེ་གི་དོན་ཡིན་པ་ངོ་མ་བོ་དེ་གི་ད་ས་གོ་ལ་འདི་ལྟ་བུ་དོན་གི་ཐོག་ལ་རེད་ཟེར། ད་ཡིན་ན་དེ་གི་ད་རེས་འདི་བཅོམ་ལྡན་འདས་ཀྱིས་དེ་གི་ད་ཆོས་ནང་ལ་འདི་མོ་ཟིག་དེ་གི་གསུངས་ཡོད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ནས་ཡིན་ན། སྤྱིར་སངས་རྒྱས་ཀྱིས་དེ་གི་གསུངས་པའི་ནང་ལ་དེ་གི་དཔེར་ན་དུས་འཁོར་དང་ནི་འདི་གཉིས་ཀ་ཡང་འདྲ་བོ་མངོན་པ་གཉིས་ཀ་ཡང་འདྲ་བོ་ནི་མ་རེད། དེ་གི་ཡང་མདོ་སྡེ་གི་ནང་ལ་ད་ནི་དེ་གི་ད་དཔེར་ན་སྨན་གླིང་ལོ་ཆེན་ཁོང་རྣམ་པ་གིས་དེ་གི་སར་ཕྱོགས་རིགས་ཡིན་ནི་བོ་དེ་གི་མདོ་སྡེ་གི་འཇིག་རྟེན་གི་ཆགས་ཚུལ་མི་འདྲ་བ་བཤད་ད་ནོ་དེ་89་ཟིག་ཡོད་ཀྱི་ཟིག་ན་མ་མཐའ་ཡང་89་ཟིག་བ་གི་དེ་གི་མི་འདྲ་བ་ཏག་ཏག་བཤད་ཀྱི་ཡོད་རེད། དེ་གི་དེ་རིགས་ཡིན་དུས་དེ་གི་ད་དུང་མི་འདྲ་བ་ཏག་ཏག་དེ་རིགས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་དགོས་པའི་རྒྱུ་མཚན་ཆི་རེད་ཟེར་ནས་ན། དེའི་དེ་གི་ད་རེས་འགལ་སྤོང་འདི་དེ་གི་སློབ་དཔོན་སེང་གེ་བཟང་པོ་དེ་གི་ད་དེ་སྡུད་པའི་འགྲེལ་བ། སློབ་དཔོན་སེང་གེ་བཟང་པོ་སྡུད་འགྲེལ་རྟོགས་སླ་ཟེར་གྱི་བཟོ་བ་དེ་གི་དེའི་ནང་ལ་དེ་གསུངས་བཞག་ག་དེ་གི་དེའི་ནང་ལ་གསལ་བོ་དེའི་ལུང་དེ་ཡང་ངས་དྲངས་ཡོད། དེ་གི་དེའི་ནང་ལ་གསལ་བོ་བཤད་ཡོད་གི་དེ་གི་ད་དེ་ཆོས་ཀྱི་ནང་ནས་ཆི་ཟིག་གནད་དོན་ངོ་མ་བོ་གང་རེད་ཟེར་ནས་ཡིན་ན། སྤྱིར་དེ་གི་ད་རེས་འཇིག་རྟེན་གི་དེ་གི་ཁམས་ཟེར་གྱི་དེ་ལ་དེ་གི་རྣམ་པ་སྣ་ཚོགས་པ་མང་བོ་ཡོད་ནི་རེད་ཟེར། ངོ་མ་བཤད་ན་ས་གོ་ལ་དེ་ཡང་ནི་དེ་གི་ད་འདི་མོ་རིལ་རིལ་གཅིག་མཐའ་གཅིག་ཏུ་ཡིན་པའི་ཨེ་ཁྱབ་ཟེར་ན་ཡིན་ནི་མ་རེད་ཟེར། དེ་སེམས་ཅན་སྐོར་གཅིག་གི་བལྟས་ན་འདི་མོ་རིལ་རིལ་ཟིག་ཡིན་ནི་རེད་མ་གཏོགས་པ། ད་སེམས་ཅན་ཐམས་ཅད་པོ་དེ་གི་སུ་ཟིག་གི་བལྟས་བཞག་ན་འདི་མོ་རིལ་རིལ་ཟེར་ནི་མ། སེམས་ཅན་ལ་ལས་བལྟས་ན་ཡང་དེ་གི་དབྱིབས་ད་དེ་ཚོ་དེ་གི་མི་འདྲ་བ་དེ་གི་མཐོང་རྒྱུ་ཡོད་ནི་རེད་ཟེར། དེ་ཟིག་གི་ད་ང་ཆོ་གི་ད་ལྟ་འཛམ་བུ་གླིང་ན་ཡོད་ནི་དེ་གི་མི་དུང་ཕྱུར་70་ཐམ་པ་བོ་དེ་མཐོང་ན་ཅང་མི་འདྲ་བ་ཡོད་མ་རེད། དེ་གི་འདི་རེད། ད་ཡིན་ནའང་ད་ད་རེས་འཇིག་རྟེན་གི་ཁམས་འདི་ཆི་མོ་ཟིག་མི་རྒྱ་ཆེན་པོ་ཟིག་མ་རེད། ཡ་ཐ་ན་དེ་དུང་ཕྱུར་70་ཟིག་བས་ག་ལ་ཚད་དེ་གི་ཚ་གོ་ནི་མ་རེད། དེ་གི་དེ་ཡིན་ན་དེ་ཚོ་དེ་གི་དེའི་ཀྱང་ན་སྤྱིར་དེ་གི་ས་གོ་ལ་ལ་རྣམ་པ་སྣ་མ་སྣ་ཚོགས་པ་སྣང་ཆོག་ནི་རེད། འཇིག་རྟེན་གི་ཁམས་འདི་འདྲ་མི་འདྲ་སྣ་མ་སྣ་ཚོགས་སྣང་ཆོག་ནི་རེད། དེ་གི་བཅོམ་ལྡན་འདས་གི་ནི་དེ་གི་ད་རེས་ད། འདི་མོ་ཟིག་གི་དེ་གི་ད་རྣམ་གཞག་དེ་བཤད་ཡོང་དགོས་པའི་རྒྱུ་མཚན་འདི་ཆི་རེད་ཟེར་ན། དེའི་སྐབས་ཀྱི་མི་དེ་ཚོའི་དེ་གི་ཁམས་དབང་ལ་དེ་གི་ལྟོས་ནས་བཤད་པ་རེད་ཟེར། དེ་ད་ཡིན་པ་གཞི་བཞག་ཆོས་གང་བཤད་ན་དེ་རེད། ད་ད་རུང་གཅིག་བྱས་ན། དེའི་སྐབས་ཀྱི་དེ་གི་རྒྱ་གར་གྱི་དེ་གི་རིག་གནས་ཀྱི་ནང་ལ་དེ་གི་འཇིག་རྟེན་གྱི་རྣམ་གཞག་དེ་འདི་མོ་ཟིག་ཡིན་ཟེར་དེ་གི་བཤད་ཨེ་མི་ཡོད་བསམ་གྱི་ཟིག་རེད། དེ་གི་ད་དེ་ངས་ཕྱི་རྒྱལ་ནས་དེ་གི་སློབ་གྲྭ་ཆེན་མོ་དེ་གི་ཆེད་དུ་རྒྱ་གར་གྱི་རིག་གནས་ད་དེ་མོ་ཞིབ་འཇུག་བྱས་ནས་དེ་གི་ཉོན་མོངས་ལ་ཐུག་གམ་ཉོན་མོངས་ལ་དེ་གི་རྩད་གཅོད་ཡིན་ནི་ད་ཁ་ཤས་ཟིག་གི་འདི་མོ་ཡོད་གི། དེ་གི་རྒྱ་གར་གྱི་དེ་གི་སྔ་མོའི་སྔ་མོ་སྔ་མོ་སྔ་མོ་རྒྱ་གར་གྱི་ཆོས་ལུགས་ཀྱི་ནང་ལ་འཇིག་རྟེན་གྱི་ཆགས་ཚུལ་འདི་མོ་བཤད་ཡོད་ནི་ཡོད་གི་ཟེར་ནི་དེ་མོ་ཡོད་གི། ད་དེ་ཡིན་ནའང་ད་དེ་ཟེར་ནི་རེད་མ་གཏོགས་ཡི་གེ་ང་ཤེས་གི་རིག་ཡོད་ནི་མ་རེད། དེ་ཡིན་ན་ཁ་ཚོན་བཅད་ཀྱི་ཡོད་ནི་མ་རེད། གང་ལྟར་མདོར་ན་དེ་གི་གཅིག་བྱས་ན་དེ་གི་རྒྱ་གར་གྱི་སྔ་མ་གི་ནི་དེ་གི་དེ་རིག་གཞུང་གི་ནང་ལ་དེ་མོ་ཟེར་ལུགས་དེ་གི་ཡོད་དེ་ཁྱེར་འོང་ད་ནི་དེའི་གནས་སྐབས་ན་བཅོམ་ལྡན་འདས་ཡང་ད་དེ་ཚོ་འགུལ་སྐྱོད་ཆེ་བོ་མ་ཡིས་ད་ནི་དེ་ལྟར་གསུངས་བཞག་ནི་ཟིག་རེད་ཟེར། ད་ཡང་མིན་ན་རྒྱ་གར་གྱི་རིག་གཞུང་གི་ནང་ལ་མེད་ན་དེའི་སྐབས་སུ་དེ་གི་ད་རེས་དེ་བཅོམ་ལྡན་འདས་ཀྱི་དེ་གི་ད་རེས་དེའི་སྐབས་ཀྱི་མི་དེ་ཚོ་ལ་འདི་རིགས་དེ་གི་དེ་བཤད་བཞག་ནས་ན་མི་དེ་ཚོ་དེ་གི་ཁས་ལེན་ཐུབ་གོ་འདྲི་དེ་གི་ད་དེ་གི་བཤད་བཞག་ནི་རེད་ཟེར། ད་རུང་གཞན་པ་ཟིག་དཔེར་ན་དེ་གི་དུས་ཀྱི་འཁོར་ལོའི་ནང་གི་ནི་དེ་གི་ད་གཙུག་ཏོར་གི་དེ་གི་འཁོར་ལོ་དེ་ཆ་ག་ལ་རྒྱ་རེ་ཅིག་བཤད་ན་ད་གཏིང་ཟབ་མོ་ཟིག་བཤད་དགོས་ས་བཤད་ཀྱི་ཡོད་ས་རེད། འདི་རིགས་བཤད་ཀྱི་པོ་དེ་ད་ནི་ད་དེ་ཚོ་ད་རུང་རྒྱབ་བ་ཅིག་བཞག་གི་ཁྱེར་འོང་། ད་སྤྱིར་བཏང་གི་ཟེར་ལུགས་འདྲ་བོ་ཡིན་ན་ད། དེ་གི་འདི་བཅོམ་ལྡན་འདས་གསུངས་པའི་དེ་དགོས་པ་དེ་དེ་རེད་ཟེར། དགོས་པ་དེ། དེ་དགོངས་གཞི་དེ་ཟེར་དགོས་པ། དགོངས་གཞི་དེ་དེ་རེད་ཟེར། དགོས་པ་དེ་དེའི་གནས་སྐབས་ཀྱི་མི་རྣམས་ཀྱིས་ནི་དེ་གི་ད་ཁས་ལེན་ཐུབ་པའི་རྒྱུ་མཚན་གྱིས་དེ་གི་ད་གསུངས་ནི་རེད་ཟེར། ད་ནི་ད་དེ་མོ་ཟེར་དགོས། དེ་གི་དེ་སློབ་དཔོན་སེང་གེ་བཟང་པོ་གསུངས་ནི་རེད། དེ་གི་ད་ཀུན་རྫོབ་ཀྱི་དབང་དུ་བྱས་ན་སྤྱིར་ན་དེ་གི་འཇིག་རྟེན་ཟེར་གྱི་དེ་ཅིག་གི་དེ་ངེས་པ་ཡོད་མ་རེད། རྣམ་པ་སྣ་ཚོགས་པ་ཟིག་ཡོད་ཆོག་ནི་རེད་ཟེར། དོན་དམ་གྱི་དབང་དུ་བྱས་ན་ནི་འཇིག་རྟེན་ཟེར་གྱི་ཟིག་ཡོད་ནི་ཡང་མ་རེད་ཟེར། ཀུན་རྫོབ་ཀྱི་དབང་དུ་བྱས་ན་སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པ་སྣ་ཚོགས་པ་སྣང་ཆོག་ནི་རེད། དེའི་རྒྱུ་མཚན་གྱིས་བཅོམ་ལྡན་འདས་ཀྱིས་རྣམ་པ་སྣ་ཚོགས་པ་གསུངས་པའི་རྒྱུ་མཚན་དེ་དེ་གི་རེད་གསུངས་ནས་གསུངས་པ་ག་ད་དེ་ཡིན་ན་ང་ཅག་ག་ཡིན་ན་འགལ་སྤོང་ཡེད་རྒྱུ་པོ་དེ་མོ་ཟིག་མ་གཏོགས་པ་དེ་གི་མི་དགོས་གི། དེ་ཡིན་ན་དེ་གི་རྩ་བའི་དམ་བཅའ་ངོ་མ་བོ་ཆི་རེད་ཟེར་ནས་ཡིན་ན། ས་གོ་ལ་སྔར་ཡང་ཡིན་ད་ཡང་ནམ་ཡིན་འདི་མོ་གི་རིགས་རིགས་ཡིན་ཟེར། འོན་ཀྱང་བཤད་ལུགས་དེ་ལྟར་བོ་བཤད་དགོས་པའི་རྒྱུ་མཚན་དེ། འོ་དེ་གི་ད་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་སྒོ་ནས་གསུངས་ནི་རེད། དེ་མ་གཏོགས་པ་ད་ངོ་མའི་ངོ་མ་བོ་བཅོམ་ལྡན་འདས་ཀྱིས་དེ་གི་ད་རི་རབ་གླིང་བཞི་ལ་སོགས་པ་འདི་མོ་ཟིག་གསུངས་པ་གི་དེ་ས་གོ་ལ་འདིའི་ཐོག་ག་དེ་གི་ཡོད་སྣང་སྐྱེས་ཁྱེར་འོང་རྩ་ཡི་དེ་མཛུབ་གུ་བཙུགས་ས་ལག་བསྟར་དགོས་ན། འོ་དེ་ལག་ནི་མ་རེད། དེ་གི་ཡོད་ནི་མ་རེད། འོ་ད་དེ་མོ་ཡི་ཁྱེར་འོང་ན་དེ་གི་ཕལ་ཆེར་དེ་གི་དེ་འདྲ་བོ་ད་དེ་འདྲ་བ་ཟིག་གི་ནི་དེ་གི་དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ནའང་ད་དེའི་དེ་གི་སྐོར་དུ་ཡང་དེ་གི་ག་ལ་གང་འཚམ་ཟིག་དེ་གསུངས་པ་ག་དཔེར་ན་ནི། ཕུག་གྲུ་བཞི་མ་ཟིག་གི་ནང་ལ་ཟེར། ཕུག་པ་ས་ཕུག་གྲུ་བཞི་མ་ཟིག་གི་ནང་ལ། དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་ཐམས་ཅད་པོ་དེ་གི་དེའི་ནང་ལ་ཡང་དེ་གི་དེའི་ས་ཕུག་གྲུ་བཞི་མ་དེའི་ནང་ལ་དེ་གི་ཆུད་ནི་རེད་ཟེར། དེར་ཡིན་ཟིག་གི་ནི་དེ་གི་ས་ཕུག་གྲུ་བཞི་མ་དེའི་ནང་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་ཐམས་ཅད་པོ་ཆུད་དེ། གལ་ཏེ་ས་ཕུག་གྲུ་བཞི་མ་དེ་དེ་གི་བདེན་པ་ཡིན་ན་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་གྲུ་བཞི་མ་ཟིག་གི་ནང་ཆུད་དོན་ཡོད་མ། གལ་ཏེ་དེ་གི་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་བདེན་པ་ཡིན་ན་ནི་དེ་གི་ཕུག་དེ་མོ་ཟིག་གི་ནང་ཆུད་དོན་ཡོད་ནི་མ་རེད་ད། ཡིན་ནའང་དེ་ལྟ་བུ་དེ་གི་སྣང་བ་སྒྱུ་མ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་དེ་རིགས་ཆུད་ནི་རེད། དེ་ཡིན་དུས་དེ་འཇིག་རྟེན་གྱི་རྣམ་གཞག་འདི་ཆ་ག་འདི་མོ་དེ་གི་ཡོད་ཆོག་ནི་རེད་ཟེར་གྱི་ཟིག་དེ་ཡོད། དེ་གི་དེ་ངས་དེ་ཡི་གེ་ཞིག་གི་ནང་དྲངས་འོ། ད་གང་ཡིན་ན་ངས་དྲན་མི་དྲན་གི། ཁྱེད་རྣམ་པས་དྲན་གི་འོ་ན་ཐང་། ད་དེ་ཚོའི་སྐོར་དུ་སྔ་མ་སྔ་མ་ཟིག་ག་ལོ་མང་བོ་བཅུ་ཕྲག་ཉི་ཤུ་ཡིན་གྱི་རེད། དེའི་སྐོར་ཟིག་ག་ནི་དེ་ཡི་གེ་དེ་བྲིས་ནས་དེ་གི་དེ་རྒྱབ་ནས་ཀྱང་ལྟ་རྒྱུ་ཡང་མ་སོང་། དེ་མོ་རེད། མདོར་ན་དོན་གི་ཐོག་ལ་དེ་རེད། ནང་ཞིག་གི་དེ་འགལ་སྤོང་ཡེད་ལུགས་དེ་དེ་གི་དེ་འགྲིག་རེད་དེ་གི་བསམ་གི། ད་དེའི་ཐོག་ལ་འདང་ཟིག་རྒྱོབ། དེ་འཇིག་རྟེན་གི་ཆགས་ཚུལ་གི་ཐོག་ལ་ད་དེའི་ཐོག་ཨ་ཙི་གི་ཅིག་དེ་གི་འདི་ཡིན་ད་མིན་ད་དེ་གི་དེ་བཅོམ་ལྡན་འདས་གི་མདོ་གི་ནང་ན་གསུངས་ཡོད་ཀྱི་འདི་ཚོ་མངོན་པ་གི་ནང་ན་ཡོད་ཀྱི་དེ་ཨ་ན་མ་ན་བོ་དེ་གི་སྒྲུབ་ཀྱིན་ཟིག་སྒྲུབ་ན་དེ་གི་དེ་ཅིག་སྒྲུབ་དགོས་ཡང་ད་མི་དགོས་གི། ད་སྒྲུབ་ཐུབ་ཡང་ཐུབ་གོ་ནི་མ་རེད། དེ་མ་ཐུབ་དུས་དེ་གི་ད་གང་རེད་ཟེར་ན་དགོངས་པ་བཙལ་ཡོང་དུས་ད་དོན་གི་ཐོག་ལ་དེ་གི་འདི་འགྲིག་རེད་ཟེར་བཞག་དུས་ད་ང་ཅིག་གི་འགལ་ས་ཅི་ཡང་ཡོང་ནི་མ་རེད། དེ་གི་ད་དེ་གཅིག་ལ་བསམ་བློ་གཏང་དགོས། དེ་ཁྱེད་རྣམ་པ་ཐམས་ཅད་པོ་རང་རང་གི་རང་རང་གི་འདང་ཟིག་རྒྱབ་པའི་ཆི་ཟིག་དགོས། དེ་གཅིག་དེ་གི་དེ་ཟིག་འོ་དེ་ཡིན། དེ་འདྲ་བ་ཟིག་གི་ང་ཞིག་གི་དེ་གི་བོད་གངས་ཅན་གི་ལྗོངས་ལ་དེ་གི་ད་གྲྭ་ས་ན་ཁོ་ཡིན་ཁོ་ཡིན་ཁྱོད་ཡིན་ཟེར་ནི་གཅིག་རེ་མང་ནི་རེད། དེ་ནས་དེ་རྣམ་པ་ཆེ་གི་དེ་གི་འཛིན་མཚམས་ཆི་ཟིག་ཡིན་ཟེར་དེ་གི་དེ་གཅིག་རང་རང་སོ་སོ་གི་ཆི་ཟིག་ཟེར་གི་ཡོད། འོ་དེ་གི་ད་ང་ཞིག་གི་དེ་གི་གཅིག་དེ་གི་བོད་ལ་དེ་གི་ད་གྲུབ་མཐའ་དེ་གི་མང་གི་རེད། གྲུབ་མཐའ་རེ་རེ་ལ་གདན་ས་མང་གི་རེད། གདན་ས་རེ་རེ་ལ་མཁས་པ་མང་གི་རེད། ད་ཆི་ཟེར་གི་ཡོད། དེ་གི་ད་ང་ཞིག་གི་གནའ་གི་ནི་བླ་མ་གོང་མ་ཆེ་གི་བཤད་ཚར་གྱི་ཆ་ག་ད་མང་བོ་རྗེས་འཇུག་ཡིན་ན་དེ་མ་ཡིན་ན་དེ་རེད། དེ་གི་འདི་མོ་གི་རིག་པ་གསར་བ་ལ་དེ་གི་དེ་གི་ཐུག་དུས། དེ་ནས་རང་རང་གི་དེ་གི་ཆི་རིགས་དགག་གི་ཡོད། དེ་གི་ཆི་རིགས་འཇོག་གི་ཡོད། ཆི་རིགས་སྤང་གི་ཡོད། དགག་བཞག་སྤང་གསུམ་ཆི་རིགས་ཡེད་གི་ཡོད། དེ་གི་དེ་ཚོ་ཐམས་ཅད་པོ་དེ་གི་གཞན་པ་ཆེ་གི་དེ་གི་ཡང་ཁོང་རྣམ་པ་ལ་དེ་ནས་གསུང་རྒྱུ་ཡོད་ཀྱི་རེད། དེ་གི་ད་དེའི་ཐོག་ལ་ངས་བལྟས་ན་དེ་རིགས་རྫས་བཞག་ན་དེ་གི་ཁྲིག་སེ་འགྲིག་གི་གདའ་གི། དེ་མ་གཏོགས་པ་གཞན་ཅང་མི་དགོས་འོ་བསམ་གི། དེ་གི་དེ་གཅིག་ཡིན། དེ་གི་དེ་འགལ་བ་ཅུང་ཟད་ཆེ་ཤོས་ཟིག་རེད། ཡིན་ནའང་དེ་གི་དེ་འགལ་བ་དེ་དེ་གི་ཧར་ཐག་གཅོད་ཡེད་སླ་མོ་རེད། དེ་གི་ཧར་བལྟས་ན་འགལ་བ་ཧ་ལས་པ་ཆེ་བོ་ཟིག་རེད། དེ་གི་གཅིག་དེ་དེ་རེད། དེ་ནས་ད་གཉིས་ཀྱི་ཐོག་ལ་དེ་གི་བལྟས་ཡོང་ནི་ཡིན་ན་ཡང་འདིའི་ཐོག་ནས་དེ་གི་ཡང་དེ་གི་ད་འགལ་བ་མང་པོ་ཟིག་དེ་གི་ཐོབ་དགོས་འདྲ་གོ་བ། བསྐལ་པ་ཆགས་གནས་འཇིག་ཚུལ་གྱི་དུས་ཡུན་གྱི་སྐོར་ལ་ཟེར་གྱི་དེ་རེད། བསྐལ་པ་ཆགས་གནས་འཇིག་ཚུལ་གྱི་དུས་ཡུན། ད་བསྐལ་པ་གཅིག་དེ་དེ་གི་ལོ་ཆི་མོ་ཟིག་རེད། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་བསམ་བློ་ཐོངས་ད། དེ་གི་ལོ་གྲངས་ཀྱི་ཐོག་མྱིའི་ལོ་གྲངས་ཀྱི་ཐོག་ཕབ་ན། ང་ཅག་གི་མངོན་པ་གི་ནང་ལ་དེ་གི་ད་རེས་བསྐལ་པ་ཟེར་ཁྱེར་འོང་ད། ད་བསྐལ་པ་བསྐལ་ཆེན་བསྐལ་ཆུང་བསྐལ་འབྲིང་ད་མང་ཆེ་བ་དེ་དེ་བར་བསྐལ་ཟེར་གོ། དེ་ཅིག་གི་སྐོར་དེ་དེ་གི་མང་བོ་ཟིག་དེ་གི་བཤད་ཡོད་འདྲ། མངོན་པའི་ནང་ན། ཡིན་ནའང་ང་ཅག་གི་མཐོང་རྒྱའི་སྟེང་དུ་དེ་གི་ད་རེས་ད་རྒྱ་གར་གི་དེ་གི་རྒྱ་འགྲེལ་ཡིན་ན་འདྲ་གི། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་བོད་གི་ནི་དེ་གི་འགྲེལ་བ་ཡིན་ན་གཅིག་གི་ནང་ལ་ཡང་དེ་གི་བསྐལ་པ་ཟིག་གི་ད་ཧ་ལས་པ་གི་དེ་གི་ཅིག་ཆེན་པོ་ཟིག་གི་མ་གཏོགས་པ་ནི་དེ་གི་ལོ་ཟིག་གི་ཐོག་བཞག་རེས་དེ་རིགས་ཡོང་ནི་ཟིག་དེ་གི་ཨ་ཙི་མཐོང་རྒྱུ་མེད་མཁན་ན་གཅིག་ཡང་མཐོང་མ་སོང་། མདོར་ན། ད་ཡིན་ནའང་འདི་ལོ་གི་ཐོག་གཅིག་བཞག་ན་བཞག་རྒྱུ་ཟིག་དེ་གི་ཡོད་གོ་རེད། ད་འདི་རིགས་གཅིག་བཞག་རེས་ཁྱེར་འོང་ནི་ཡིན་ན། ད་ང་ཅག་གི་ལོ་ཁྱད་ལྟ་ནི་དེ་གི་ད་འདི་ས་གོ་ལའི་དེ་གི་ལོ་གཉིས་ཀ་ལ་བར་ལ་ད་ཧ་ལས་པ་གི་ཆེ་བོ་བར་ཁྱད་ཙ་གི། ད་ཡེ་ཤུ་ཆོས་ལུགས་གི་ད་དེ་བས་ཡང་ བཀའ་ཟིག་བརྫིས་ནི་རེད། ཡེ་ཤུ་ཆོས་ལུགས་ཀྱི་ད་རེས་ལྷ་ཆེམས་གི་ནང་ལ་ད་ཅང་ངོ་ས་མ་གི་ད་ཡེ་ཤུ་ཆོས་ལུགས་ཀྱི་མཁས་པ་ཟིག་གི་རྗེས་ནས་ཅིག་རྩིས་ཁྱེར་འོང་ད་ནི། ལོ་ས་གོ་ལ་གི་དེ་གི་ད་འདི་ཆ་གི་ཁྱེར་ལོ་1400་ད་དེ་400་ཡིན་ན་ལོ་4004་རེད་ཟེར་ཡོད་ད། ལོ་4004་རེད་ད་ན་ཚང་མ་ཧ་སྐྱག་གད་མོ་དགོད་གི་འདུག་ཅི་ཟིག་ཅིག་ཅིག་ཡོད་མ། ལོ་4000། ལོ་4000་མིའི་རིགས་ཀྱི་ལོ་རྒྱུས་ད་ལ་ཁྲི་ལོ་མོ་ལི་མིའི་རིགས་ཀྱི་ལོ་རྒྱུས་མ་རིག་སྐད་དང་ཡི་གེ་གི་ལོ་རྒྱུས་ཡང་དེ་གི་1800་ཡར་དེད་སོང་ན་དེ་གི་ཆོག་རེད། དེ་གི་དེ་ས་གོ་ལའི་ལོ་རྒྱུས་དེ་མོ་རེད་ཟེར་ཡོད་ད། སོ་ད་ལ་ཞིག་གི་གཞི་ནས་དེ་གི་དཀའ་མོ་རེད། ད་ནི་དེ་བལྟས་ན་ང་ཅིག་གི་འདི་ཧ་ལས་པ་ཡུན་རིང་བོ་ཡིན་ནི་རེད། ད་ང་ཅིག་གི་འདི་ཡང་དེ་གི་ཁ་རྩང་དེ་རིང་གི་ཟེ་བོ་ཅི་དེ་བལྟས་ན་དེ་གི་ཅིག་དཀའ་མོ་རེད་གི། དེ་ཆི་རེད་ཟེར་ན་བར་སྐར་ཟིག་ལ་ལོ་གྲངས་ཆི་མོ་ཟིག་ཡོད་གི་ཟེར་ན་རྣམ་པ་ཅིག་གིས་བལྟས་ད་འདི་ནས་གཅིག་བཅུ་བརྒྱ་ཁྲི་སྟོང་འབུམ་ས་ཡ་བྱེ་བ་ར། བྱེ་བ་གཅིག་དང་དེ་གི་ས་ཡ་བྱེ་བ་གཅིག་དང་ས་ཡ་ལྔ་དང་དེ་ནས་འབུམ་ཐེར་དགུ་ལྷག་ཟིག་དེ་གི་བར་སྐར་ཟིག་དེ་གི་ད་དེ་མོ་ཟིག་རེད་ཟེར། ལོ་དེ་མོ་ཟིག་གི་ཟིག་རེད། བར་གྱི་སྐར་བ་ཟིག་ལོ་ཐོག་བཞག་བཞག་ན། ད་བར་གྱི་སྐར་བ་ཟིག་ལོ་དེ་མོ་ཟིག་ནོ་ཆི་ཟིག་གི་གོ་ཟེར། ཆི་རིགས་དུ་བརྩིས་ཡོང་ནི་རེད་ཟེར་ནས་ན་དུ་བརྩི་ལུགས་དུ་འདང་ཟིག་རྒྱོབ་ད། ད་ང་ཞིག་གི་མངོན་པ་གནའ་ཐབས་ཟིག་ཨ་ཁ། དེ་ནས་ཚེ་ལོ་དཔག་མེད་ནས་ད་དང་པོ་དུ་གི་ད་རེས་འདི་འཇིག་རྟེན་གི་ཁམས་འདི་ཆགས་ཆགས་ནས་འཇིག་རྟེན་གི་ནང་ཆགས་ནས། དེ་ནས་ཐོག་མར་སྐྱེ་བོ་རྣམས་ཚེ་ལོ་དཔག་མེད་ཐུབ་པ་ཟིག་འདི། དེ་ནས་མར་ཡོང་བའི་ད་ནི་ཚེ་ལོ་བརྒྱད་ཁྲི་ཐུབ་དུས། དེ་ནས་དེ་གི་ད་གནས་པའི་བསྐལ་པ་གི་དེ་གི་མགོ་བཟུང་ནི་རེད། དེ་གི་བརྒྱད་ཁྲི་ནས་ཚེ་ལོ་10་བ་མ་ཐུབ་གི་བར་དུ། དེ་ནས་དེ་གི་ད་ལོ་རེ་ལོ་100་རེ་གི་ནང་ནས་ལོ་གཅིག་རེ་ཇེ་ཉུང་བ་འགྱོ་ཟེར་རེད་ན། དེ་རིང་ཁྱེར་འོང་སྐྱེ་བོ་རྣམས་ཀྱི་དེ་གི་ལོ་ཚེ་ཚད་ཇེ་ཆུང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 ་བ་སོང་ཁྱེར་འོང་ད་ནི་ད་ཁ་སང་དེ་རིང་ཕལ་ཆེར་དེ་གི་ད་ཚེ་ལོ་100་བ་ཡིན་ཟེར་གོ་ནི་རེད། ད་རྗེས་མ་དེ་གི་མ་འོངས་པ་ལ་ཚེ་ལོ་10་པ་གི་ལོག་འགྱོ་ནི་རེད། དེ་ཡིན་ཟིག་གི་ཚེ་ལོ་10་པ་ཚེ་ལོ་བརྒྱད་ཁྲི་ནས་ཚེ་ལོ་10་པ་གི་བར་དེ་རིང་ལོ་100་རེ་གི་གནས་གཅིག་རེ་གཅིག་རེ་དེ་གི་མར་ཡོང་བའི་དེ་འགྱོ་གོ་ནི་རེད། དེའི་གྲངས་ཀ་དེ་རྩི་རྒྱུ་གསར་གསར་ཡིན་ནི་འདུག་དེ་ཆི་རེད་ཟེར་ད་ད་འདི་ནང་དེ་ང་ཅིག་གི་ཅིག་དེ་གི་ལྟ་ད་དེ་གི་འདི་ན། ཐོག་མར་དེ་གི་འདིའི་ལོ་དེའི་ནང་ལ་འདི་ན་དེ་གི་ད། འདི་གཅིག་བཅུ་བརྒྱ་སྟོང་ཁྲི། ཁྲི་བདུན་དང་སྟོང་དགུ་ཅན་ཟིག་ཨ་ཁ། ཁྲི་བདུན་སྟོང་དགུ། འདི་ཆི་ཟིག་རེད་ཟེར་ནས་ན། སྤྱིར་གི་ཡིན་རྒྱུ་ཁྲི་བརྒྱད་ཡིན་དགོས་འདྲི། བརྒྱད་ཁྲི་རེད་དེ་གི། ཁྲི་བརྒྱད་ཡིན་དགོས་འདྲི་ད། ཡིན་ན་དེའི་ནང་ནས་10་མ་རབས་ཁྲིར་དགོས་འདྲི་དེ་གི། ཁྲི་10་ཁྲིར་དགོས་ཀྱི་ཆི་ག་རེད་ཟེར་ན། ང་ཆི་གི་དེ་གི་ཚེ་ལོ་བརྒྱད་ཁྲི་ནས་ཚེ་ལོ་10་གི་བར་དུ་དེ་གི་མར་ཇེ་ཉུང་ཇེ་ཉུང་ཡོང་གི། དེ་མར་མི་འགྱོ་ག་དེ་ནས་ཡང་ཡར་བ་འགྱོ་བ། འོ་དེར་ཡིན་ཟིག་གི་ནི་དེ་གི་ཚེ་ལོ་བརྒྱད་ཁྲི་ནས་ད་ལོ་100་རེ་གི་ནི་གི་ལོ་རེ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 ་ཁྲི་ཡི་ཚེ་ལོ་10་བ་འགྱོ་དགོས་འདྲི། གལ་ཏེ་ཚེ་ལོ་10་མིན་ནས་བརྒྱད་ཁྲི་ཆ་ག་འགྱོ་ཁ་ཆེ་གོ་ད་འདིའི་གྲངས་ཀ་དེ་དེ་བརྒྱད་ཁྲི་ཏག་ཏག་གི་ལོ་ཟླ་བ་འདྲི། ད་བདུན་དགུ་དགུ་དགུ་ཐིག་ཅན་པོ་ཡིན་ནི་མ་རེད། ད་དེ་ཚེ་ལོ་10་མ་ན་ཇེ་ཆུང་བ་མི་འགྱོ་ནི་རེད་ནི། དེ་དེ་ནས་ཡར་ཇེ་ཆེ་འགྱོ་གི་རེད་ནི། དེའི་རྒྱུ་མཚན་གྱིས་བརྒྱད་ཁྲི་གི་ནང་ནས་10་མ་ར་ཁྲི་ཞོག་དེ། ད་བརྒྱད་ཁྲི་གི་ནང་ནས་10་མ་ར་ཁྲི་ད་འདི་དེ། དེ་ནས་དེ་གི་ད་ཁྲི་བདུན་དང་དེ་གི་སྟོང་དགུ་དང་990་ཐམ་པ་དེ་ལུས་ཡིན་ནོ་རེད། དེ་རེད། ད་དེ་ཡི་དུས་དེ་གི་དེ་ཡིན་ཟིག་གི་ནི་དེ་གི་ད་དེ་གི་ལོ་100་རེ་གི་གནས་གི་ནི་དེ་གི་དེ་ལོ་གཅིག་རེ་གཅིག་རེ་མར་དེ་གི་ཉུང་ཡོང་གོ་ནི་ར། ད་ལོ་100་གི་དེ་ཡར་བརྒྱར་ཞོག་ད་དེ་ཁྲིག་སེ་སོང་བསྡད་ནི་རེད། ད་ལོ་100་གི་བརྒྱར་ཞོག་འདི་རེད། འདི་ན་ལོ་100་གི་བརྒྱར་ཞོག་འདི་ན། ད་ལོ་100་གི་བརྒྱར་བཞག་ན་ད་ཆི་སོང་བ་གི་དེ་གི་དེའི་རྗེས་དེ་ན། ད་འདི་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ། དེ་གི་ས་ཡ་བདུན་ད། དེ་འཕྲོ་དེ་གི་ད་འབུམ་ཐེར་དགུ་ད་ཁྲི་དགུ་ད་སྟོང་ཕྲག་དགུ་དེ་གི། དེ་ལོག་བསྡད་ནི་རེད། དེ་གི་ད་དེ་དེ་ངོ་ཡི་ཟིག་གི་དེ་གི་དཔེར་ན་བརྒྱད་ཁྲི་ནས་མར་དེ་གི་ཚེ་ལོ་10་བའི་བར་འགྱོ་ཚེ་དེ་དེ་རེད། དེ་གི་དེ་དེ་ངི་ཞིག་གི་བར་སྐར་གཅིག་ཡིན་ན་ཡར་ཟིག་འཕེལ་མར་ཟིག་ཡང་མིན་ན་ཡར་འཕེལ་མར་འགྲིབ་གཉིས་ཀ་ཁུག་པ་གཅིག་ཟིན་རེད། ཁུག་པ་གཉིས་གཅིག་ག་བརྩི་དགོས་འདྲ། ད་དེ་གཉིས་གི་བརྒྱར་བཞག་འདི་རེད། འདི་ན་གཉིས་ཟིག་གི་བརྒྱར་བཞག་ད་དེ་གཉིས་གི་བརྒྱར་བཞག་དུས་དེ་ནས་དེ་གི་ད་འདི་ལོག་འགྱོ་ནི་རེད། འདི་རེད། ད་འདིར་འདི་ལ་གི་གྲངས་ཀ་འདི་རེད། དེ་གཉིས་གི་བརྒྱར་དུས་ཚེ་ལོ་བརྒྱད་ཁྲི་ནས་མར་དེ་གི་10་གི་བར་འཕེལ་ནི་ར་མར་བབས་ནི་ར། དེ་ནས་10་ནས་ཡང་ཡར་དེ་གི་100་རེ་གི་ནས་གཅིག་རེ་གཅིག་རེ་གཅིག་རེ་ཡར་དེ་གི་བརྒྱད་ཁྲི་ནས་གཉིས་ཀའི་བར་བུད་སོང་རེད། དེའི་གྲངས་ཀ་གི་དེའི་བར་གི་ལོ་གྲངས་དེ་ད་དེ་དེ་རིགས་རྩིས་བཞག་ན་འགྲིག་གི་ཡག་ཞིག་གི་དེ་ད་དེ་གི་དེ་རྩི་རྒྱུ་ཙར་ཙར་དེ་རིགས་རྩིས་གཏོང་རྒྱུ་རེད། དེ་བས་གཞན་པ་ཅིག་མི་དགོས་གི། ད་དེ་རིགས་རྩིས་བཞག་དུས་དེ། ད་དེ་གི་ཁུག་པ་གཅིག་ང་ཞིག་གི་བར་སྐར་གཅིག་ཟེར་ཡི་དང་བར་གྱི་སྐར་བ་གཅིག་ཟེར་རྒྱུ་བརྒྱད་ཁྲི་ནས་མར་10་དང་10་ནས་ཡར་བརྒྱད་ཁྲི་འགྱོ་རྒྱུ་རེད། དེའི་བར་དེ་མི་ལོ་ཆི་ཟིག་རེད་ཟེར་ནས་ན་ད་འདི་རེད། འོ་ཡ། ད་དེ་གི་མི་ལོ་འདི་སོང་ནི་རེད་ཟེར། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ། བྱེ་བ་གཅིག་དང་། འོ་དེ་ནས་དེ་གི་ས་ཡ་ལྔ། འོ་དེ་དེ་མོ་ཟིག་རེད། ད་དེ་བར་སྐར་གཅིག་གི་དེ་གི་ཡིན་རེད། དེ་གོ་ན། ཡར་ཟིག་སོང་མར་སོང་ན་བར་སྐར་གཅིག་ཟེར། ད་དེའི་བར་སྐར་གཅིག་བོ་དེ། བར་སྐར་གཅིག་རེད། དེ་གི་དེའི་བར་སྐར་གཅིག་བོ་དེ་དེ་གི་ད་དེ་གི་འདི་20་ཐམ་པ་གི་བསྒྱུར་བཞག་ན་ར། བར་སྐར་གཅིག་དེ་20་ཐམ་པ་གི་བསྒྱུར་བཞག་ན། དེ་ནས་དེ་ཆགས་གནས་འཇིག་སྟོང་གི་ནང་གི་གཅིག་ར། རེད་ན། ཆགས་གནས་འཇིག་སྟོང་། ཆགས་གནས་འཇིག་སྟོང་རེ་རེ་ལ་བར་སྐབས་20་རེ་ཡོད་ནི་མིན། བར་སྐབས་20་རེ་ཡོད། དེ་ནས་དག་ད་འདི་དག་ད་རེ་འདིའི་གྲངས་ཀ་འདི་འདིའི་གྲངས་ཀ་འདི་20་ཐམ་པ་གི་བརྒྱར་བཞག་ད། འོ་དེ་ནས་དག་དེ་བར་སྐབས་དག་གཅིག་རེད། ཆགས་གནས་འཇིག་སྟོང་བར་སྐབས་20་ཐམ་པ་གཅིག་རེད། ཆགས་གནས་འཇིག་སྟོང་བཞི་གི་ནང་གི་གཅིག་རེད། ད་དེ་དག་བཞི་གི་བརྒྱར་བཞག་དེ་ཆགས་གནས་འཇིག་སྟོང་ཐོག་མ་བཞི་ཡོད་ནི་ར། དེ་འདི་བཞི་གི་བརྒྱར་བཞག་ད། དེ་ནས་དེ་བཞི་གི་བརྒྱར་བཞག་དུས་དེ་གི་ད་སྐར་ཆེན་གཅིག་ར། དེ་བཞི་གི་བརྒྱར་བཞག་དུས་སྐར་ཆེན་གཅིག་རེད། ད་དེ་བཞི་གི་བརྒྱར་བཞག་དུས་དེ་ལོ་དེ་གི་ད་འདི་ན་སྐར་ཆེན་གཅིག་འདི་འོག་ལ་དེ་གི་ཚུ་ད་འདི་ཡོང་རེད། འདི་རེད། འདི་ལོ་དུང་ཕྱུར་གསུམ་ད། ལོ་དུང་ཕྱུར་གསུམ་ད། འོ་དེ་ནས་དེ་གི་ད་རེས་བྱེ་བ་གཅིག་འོ་ད་དེ་མན་ཆོད་གི་གྲངས་ཀ་འོ་དེ། འོ་དེ་མ་རེད། འོ་དེ་ད་རེས་བར་སྐབས་གཅིག་གི་རེད། ད་སྐར་ཆེན་གཅིག་འདི་རེད། འོ་འདི་རྒྱབ་གི་དེ་རེད། འདི་ཆགས་གནས་འཇིག་སྟོང་། འདི་ཆགས་གནས་འཇིག་སྟོང་གཅིག་གི་རེད། འདི་གསུམ་ཅན་པོ་དེ་ཆགས་གནས་འཇིག་སྟོང་ད་རེས་20་གི་བརྒྱར་ད་འདི་དེ་ལོག་འགྱོ་བོ་འདྲེ། དེ་ནས་ད་དེ་ཆགས་གནས་འཇིག་སྟོང་དེ་གི་བཞི་བོ་དེ་དེ་གི་ད་བར་སྐབས་20 20 20་དེ་80་ཐམ་པ་རེད། དེ་ན་འདི་ན་འགའ་མ་ན་བཞི་གི་དེ་བརྒྱར་བཞག་བཞི་གི་བརྒྱར། བཞི་དེ་ཆགས་གནས་འཇིག་སྟོང་བཞི་བོ་རེད། བཞི་གི་བརྒྱར་བཞག་དུས་ད་དེའི་སྔ་མ་ན་དེ་གི་གྲངས་ཀ་ཟིག་ཐོན་ཡོད་ཀ་12་ཅན་ཟིག་དེ་དུང་ཕྱུར་12་རེད་དེ། འོ། ད་ང་ཞིག་གིས་དེ་གི་ནང་པ་གི་དེ་བསྐལ་པ་ཆགས་གནས་འཇིག་སྟོང་བཞི་བོ་ཡོངས་སུ་རྫོགས་པ་བསྡོམས་བཞག་ན། དེ་གི་ད་ལོ་དུང་ཕྱུར་དེ་གི་12་ཡོང་ནི་མ་རེད། ལོ་དུང་ཕྱུར་12་ཡོང་ནི་མ་རེད་ཟེར་རྣམ་པ་ཚོ། འོ་ཡ། ད་དེའི་ནང་ནས་དེ་གི་དེ་གལ་ཏེ་མེད་དེ་ཁྱེར་འོང་ད་ནི་དེ་གི་འདི་ཆགས་གནས་འཇིག་སྟོང་གི་དེ་གི་ད་དཔེར་ན་ཆགས་གནས་འཇིག་སྟོང་གཉིས་ཀྱི་གཅིག་གི་དབང་དུ་བྱས་བཞག་ན་ལོ་དུང་ཕྱུར་གསུམ་རེད་ཟེར། འདི་ན་བ་ཀྱི་དེ་བཞི་གི་མ་བསྒྱུར། བཞི་གི་བསྒྱུར་བྱ་ཅན་པོ་དེ་ལོ་དུང་ཕྱུར་གསུམ་ད། འོ་དེ་གི་ད་རེད་དེ། བྱེ་བ་གཅིག་ད་ས་ཡ་དགུ། དེ་རེད་ཨ། ལོ་དུང་ཕྱུར་གསུམ་ད་ཅིག་རེད། ཆགས་གནས་འཇིག་སྟོང་ཆ་ག་དེ་གི་ཡིན་ན། དེ་ཆགས་གནས་འཇིག་སྟོང་གཅིག་ག་དེ་གི་དེ་རེད། དེ་གི་ད་དེ་ཡིན་དུས་དཔེར་ན་ང་ཞིག་གི་ད་ས་གོ་ལ་འདི་ང་ཞིག་གི་ནང་པའི་དབང་དུ་བྱས་ན་ཆི་མོ་ཟིག་གི་སོང་བ་དགོས་འདྲེ་ཟེར་ན། དེ་གི་ཆགས་པའི་བསྐལ་པ་སོང་ནས་ད་གནས་པའི་བསྐལ་པ་ལ་ཐོན་ནས་བསྡད་ཡོད་ནི་ར། དེ་ཡིན་དུས་ཆགས་པའི་བསྐལ་པ་སོང་ཚར་དུས་ལོ་དུང་ཕྱུར་གསུམ་ཡར་སོང་ཚར་གྱི་རེ་བཞག་བྱས་བཞག་ད་གནས་པའི་བསྐལ་པ་གི་ནང་ནས་དེ་གི་ད་རེས་ང་ཞིག་གི་འདི་ཡ་ཐོག་ཡིན་ཟེར་གོ་ནི་ར། ཡ་ཐོག་ཡིན་དུས་ད་ལོ་ས་ཡ་ཆ་ཚིག་ཅང་སོང་མེད་གི། དེ་གི་དེ་ཡར་སྣོན་ད་དེ་གི་གང་ལྟར་དེ་གི་ས་གོ་ལའི་དེ་གི་ད་ཁིར་གི་ལོ་ཚོད་དེ་ལོ་དུང་ཕྱུར་གསུམ་ད་ལྷག་ཟིག་སོང་མེད་གི། ད་ང་ཞིག་གི་བོད་ཡིན་མ་ཟིག་ནང་པ་ཡིན་ན་དེ་མོ་ཟིག་རེད། འོ་ཡ། ད་རེས་སྟོང་ཕྲག་བཞི་རེད་ཟེར་ནས་དེ་བལྟས་ན་ད་ཀྱག་ཀྱག་གི་དེ་གི་དུས་ཚོད་རིང་བོ་རེད། འོ་འདྲ། ད་ཡིན་ནའང་ད་རུང་དེ་གི་དེ་དུང་ཕྱུར་དེ་བས་ཡོད་ནི་མ་རེད། ཆགས་གནས་འཇིག་སྟོང་ཡོངས་རྫོགས་ད་སྡོམ་རྒྱུ་ཡོད་ནི་མ་རེད། ད་ནི་བསྡོམས་བཞག་ནའང་12་བས་ཡོད་ནི་མ་རེད། ད་ཆགས་གནས་འཇིག་སྟོང་གི་གཅིག་གི་ནང་གི་གཅིག་དེ་གི་ད་གཅིག་དེ་ཡོད་ནི་རེད། བརྒྱད་ཁྲི་ནས་མ་ར་མ་རེད། དཔག་མེད་ནས་བརྒྱད་ཁྲི་གི་བར་དུ་སོང་ཚར་དུས་དེ་གི་དེ་ལོ་དུང་ཕྱུར་གསུམ་ཡར་སོང་ཚར་ཟིག་དེ་ས་གོ་ལ་ཆགས་གི། དེ་ནས་ཡ་ཐོག་རིང་མོ་གི་ནང་ནས་ད་ཅིག་གི་དེ་མང་བོ་སོང་མ་གི། དུང་གཅིག་ག་སོང་ནི་མ་རེད། དེ་གི་ད་རུང་བར་གྱི་ཁུག་པ་ཚང་མ་ལ་སོང་ནི་མ་རེད། གཅིག་བས་སོང་མེད་དུས། དེ་གི་དེ་ཆ་ག་ཡར་སྣོན་བཞག་ན་ཡང་དེ་གི་ད་དུང་ཕྱུར་གསུམ་ད་ལྷག་དུང་ཕྱུར་བཞི་ཁ་མིན་པ་གི་ད་དེ་མོ་ཟིག་རེད་ཟེར། ད་ང་ཆ་གི་རྩིས་ཟིག་བརྒྱབ་ན་དེ་མོ་ཟིག་རེད། དེ་གི་ད་དེ་ཕལ་ཆེར་དེ་མོ་ཟིག་རེད། ཁྱེད་རྣམ་པས་རྩིས་རྒྱོབ་ད་དེ་མོ་ཟིག་རེད་རེད། ད་དེ་ཡིན་ན་ཡ་དེ་གི་ད་དེ་ད་ཚན་རིག་པ་རྣམས་དང་བསྡུར་ན་ཆི་ཟེར་གོ་ནི་རེད་ཟེར་ན། དེ་གི་ད་ཚན་རིག་པ་རྣམས་ཀྱིས་དེང་རབས་ཚན་རིག་པས་ལོ་དུང་ཕྱུར་45་རེད་ཟེར་གོ་ནི་རེད། དེ་གི་ད་ས་གོ་ལ་འདི་ཆགས་གི། དེ་ཆགས་གནས་འཇིག་སྟོང་བརྩི་གོ་ནི་མ། ས་གོ་ལ་འདི་ཁིར་གི་ཆགས་གི་ལོ་དུང་ཕྱུར་45་ད་ཕྱེད་ཙིག་རེད་ཟེར་གོ་ནི། ལོ་དུང་ཕྱུར་45་ལ་ཞིག་གི་དེ་གི་ཧ་ལས་པ་གི་དེ་ནི་བར་ཁྱད་དེ་མོ་དེ་གི་ཆེན་པོ་དེ་གི་སོང་ད་ག་དེ་མོ་ཟིག་རེད། དེ་གི་དེ་ནས་དུས་ཚོད་ཀྱི་ཐོག་ལ་དེ་གི་ད་དེ་གཉིས་ཀ་མ་འགྲིག་པ་དེ་གི་ཧ་ལས་པ་ཆེན་པོ་ཡོད་ནི་རེད། དུས་ཚོད་ཀྱི་ཐོག་ལ་མ་འགྲིག་པ་དེ་གི་ཧ་ལས་པ་ཆེན་པོ་རེད། དེ་གི་དེ་ནས་ད་རུང་དེ་གི་འགའ་བ་མར་དེ་གི་བཤད་དེ་ཁྱེར་འོང་དུས་དེ་དེ་གི་ཐོག་མར་དེ་གི་མི་རྣམས་བྱུང་ཚུལ་ད་དེ་ཞིག་གི་ཐོག་བྱུང་ན་དེ་གི་མ་འགྲིག་པ་མང་ཟིག་གི། ད་འོན་ཀྱང་དེ་གི་ད་འདི་ཆི་རིག་དགོས་ཟེར་ན། འདི་ནང་པས་མ་འགྲིག་ནི་རེད། ཚན་རིག་པས་མ་འགྲིག་ནི་རེད། ཆི་ཟིག་ཟེར་གྱི་རེད་ཟེར་ནས་ན། ད་ཚན་རིག་པ་རྣམས་ཀྱིས་ད་ལྟ་འདིར་བཤད་གོ་ནོ་དེ་གི་ཡང་དེ་གི་རྒྱུ་མཚན་མང་བོ་བཤད་ཀྱི་ཡོད་ཟེར་གོ་ནི་རེད། དེ་གི་ད་འདི་རྒྱུ་མཚན་དེ་གི་བཤད་ཀྱི་ཡོད་ཀྱི་པོ་ཡང་འདི་དེ་གི་ལོ་ཆི་མོ་ཟིག་སོང་ཡོད་དེ་རིགས་དེ་གི་བརྟག་དཔྱད་ཡོད་ནི་རེད། དེ་གི་དེ་བརྟག་དཔྱད་གི་དེ་གི་ད་བརྟག་གི་ཁྱེར་འོང་དུས་དེ་དེ་མོ་སོང་ཟིག་ད་དེ་ཕལ་ཆེར་ཡིན་རྒྱུ་རེད། འཛམ་བུ་གླིང་གི་དེ་གི་ཁས་ལེན་གོ་ནི་རེད། དེ་མོ་ཟིག་རེད། ད་འོན་ཀྱང་དེ་གི་ང་ཞིག་གི་ད་རིགས་ཟེར་ནོ་དེ་ཡིན། དེ་གི་ད་འདིའི་ཐོག་ཅང་ཨུ་ཚུགས་རྒྱབ་ཁྱེར་འོང་ད་ཡིན་ན་མིན་ན་དེ་གི་སྒྲིག་གི་ད་ནི་དེ་མོ་འགར་ཧོང་ད་དེ་མོ་ཅང་མི་དགོས་གི། ཆི་རེད་ཟེར་ནས་ན་སྤྱིར་དཔེར་ན་དེ་གི་ཤཱཀྱའི་རྒྱལ་རབས་བཅོམ་ལྡན་འདས་ཀྱི་མདོ་ནང་ལ་གསུངས་ཡོད་ནི་རེད། དེ་གི་རྒྱལ་རབས་དེའི་ནང་ལ་སྐྱེ་བ་བསྐལ་པ་ཐོག་མ་གི་མྱི་ད་དེ་ཞིག་གི་ལོ་རྒྱུས་མང་བོ་ཟིག་དེ་གི་བཤད་ཡོད་རེད། ཡིན་ནའང་དེ་ཚོ་སྐོར་བ་དེ་དེང་སང་གི་ཐོག་ལ་དེ་གི་སྒྲིག་དགོས་ནི་ན་དཀའ་མོ་རེད། དེ་ཡིན་དུས་དེ་བཅོམ་ལྡན་འདས་ཀྱིས་དེ་གི་གསུངས་པ་འདི་ཚོ་ཐམས་ཅད་པོ་ཡིན་ན་ཡང་དེ་གི་ད་རེད། ད་ཡང་དེ་གི་དགོངས་གཞི་ཅན་གི་དེ་གི་གསུང་ཡིན་ཟེར་ཁྱེར་འོང་དེ་ཟེར་བཞག་ན་ཡིན་ན་འགྲིག་ག་གི། དེ་གི་ད་དགོངས་གཞི་ཅན་གི་དེ་གི་གསུང་རེད་ཟེར། ཡང་ན་དེ་འདྲ་དག་ད་རེ་ཡང་སེམས་ཅན་གི་སྣང་ཚུལ་དག་མང་ནི་རེད། དག་དེ་ཅན་པོ་ཡང་ང་ཅིག་གི་ཡ་ཅིག་ཟེར་གྱི་མ་ལགས་དེ། ཡིན་ན་མིན་ན་དགོངས་གཞི་ཅན། ཡང་ན་མིན་ན་སེམས་ཅན་གི་སྣང་ཚུལ་ཟེར་ན་དེ་མ་རེད། དེ་རྒྱུ་མཚན་ཡོད་ནི་རེད། དེ་དགོངས་གཞི་ཅན་གི་གསུང་ངོ་མ་ཡོད་རེད། དོན་གི་ཐོག་ན་དག་དེ་འདྲ་བ་ཟིག་གི་ནི་སེམས་ཅན་གི་སྣང་ཚུལ་སྣ་ཚོགས་པའང་དོན་གི་ཐོག་ན་ཡོད་འདྲེ་ནི་མི་དེ་རང་མེད་ནི་ཟིག་ག་ཅང་ཟེར་གྱི་མ་ལགས། དགོངས་གཞི་སྣ་ཚོགས་པ་རེད། སེམས་ཅན་གི་སྣང་དེ་མ་རེད། དོན་གི་ཐོག་ལ་ཡོད་འདྲེ་ནི་ཡོད་དེ། བཅོམ་ལྡན་འདས་ཀྱིས་གསུངས་པ་དེ་དག་དེ་འདྲའི་ཟིག་རེད་ཟེར། དེ་མ་གཏོགས་པ་གཞན་པ་ད་ཚན་རིག་གི་ད་ནི་དེ་གི་ད་ངོ་མའི་ངོ་མ་གི་སྔ་མ་སྔ་མ་སྔ་མ་མགོ་ངོ་མ་བོ་ཆི་ཡིན་དགོས་ན་ད་རུང་ཅང་ཧ་ལས་པ་ཐག་ཆོད་པ་གོ་བོ་ནི་མ་རེད། ནང་ཆོས་གི་ནང་ན་དེ་གི་གསུང་ནོ་བ་དེ་གཉིས་ཀ་རེད། དེ་གཉིས་ཀ་ཅང་ཧ་ལས་པ་གི་ཆེ་བོ་ཟིག་གི་འགར་སོང་ཅང་ངས་བལྟས་ན་མི་དགོས་གི། དེ་གི་དེ་ན་ཅི་གར་དེ་ཅིས་ཀྱང་དེ་གི་ད་རེས་བྱེད་ནི་ཡིན་ན། འོ་ད་དེ་བཅོམ་ལྡན་འདས་གི་ད་རེས་གསུང་རྒྱུ་འདི། འོ་དེ་གི་དེ་རིགས་གསུང་བ་གི་ལོ་དུང་ཕྱུར་4་ཡོད་མ་རེད་ཟེར། དེ་རིགས་གསུང་བ་གི་འདི་འདྲ་ཟིག་ན། འོ་དེ་གི་ད་དགོངས་པ། དགོངས་གཞི་གི་དེ་ནས་ཅང་གི་དེ་གི་གསུང་དེ་འདྲ་ཟིག་རེད་ཟེར་བཤད་བཞག་ན། ཕལ་ཆེར་དེ་ནས་དེ་གི་འགྲིག་གི་ཡོད་ས་རེད་བསམ་གི། དེ་ད་ལྟ་ཅིག་ཆེ་བོ་ཟིག་བཤད་ན་དུས་ཚོད་ཟིག་རེད་མ་གཏོགས་པ། དེ་བས་གཞན་པ། ཧ་ལས་པ་གི་དེ་གི་ཅིག་དེ་གི་ད་ཐར་པ་དང་ཐམས་ཅད་མཁྱེན་པ་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་གི་གསུང་ནོ་འོ་དེ། དཔེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཆོས་ཀྱི་སྡོམ་བཞི་ལ་སོགས་པ་དེ་མོ་ཐར་པ་ཐམས་ཅད་མཁྱེན་པོ་དང་འབྲེལ་ནི་འདི་ཞིག་གི་སྐོར་དུ་ཧ་ལས་པ་གི་རིག་པ་གི་རྣོན་པོ་ཡིས་བཤད་གི་འོ་འདྲེ་ནི་མ། དེ་མ་འཕྲོ་གི་སྐོར་དུ་ག་ལ་གང་གང་ལ་གང་འཚམ་འདྲ་ཡིས་བཤད་གི་འོ་འདྲེ་དག་དེ་མོ་ཡིས་བཤད་གི་འོ་ནོ་ཡིན་ནོ་འོ་དེ་དག་ང་ཞིག་གི་མདོ་ལ་དག་བལྟས་འོང་ན་དག་རིག་གོ་ག་དེ་ཡིན་དུས་དེ། དེ་དེ་མོ་ཡིན་ཟེར་ཀྱང་བཤད་བཞག་ནི་ཡིན་ན་དག་དེ་ཁུངས་དང་ལུང་ཡང་དག་ཡོད་ནི་ཟིག་རེད། དེ་ཟིག་གི་དེའི་ཐོག་དེ་ལ་རྣམ་པ་ཐམས་ཅད་པོ་དག་འདང་ཟིག་རྒྱོབ་ཟེར། ད་དེ་རང་དེ་ཡིན་ནི་ཞིག་གི་དག་ད་འདི་ནས་ཡན་ཆོད་ཀྱི་དག་འགྲིག་ས་གི་སྐོར་དུ་ད་རེས་གོང་ན་འཇིག་རྟེན་གི་སྐོར་དུ་རེད། དེ་ནས་དག་མ་འགྲིག་ས་གི་སྐོར་དུ་དག་ད་ས་གོ་ལ་གི་དེ་ནས་དག་དབྱིབས་དང་ནི། འོ་དེ་འདྲ་བ་ཟིག་གི་ནི་དེ་ནས་དག་དུས་ཚོད་ཀྱི་སྐོར། འོ་དེ་གཉིས་ཀ་དེ་རེད། ད་དེ་གཉིས་ཀ་མ་འགྲིག་པའི་སྐོར་དུ་དེ་རིགས་རེད། ད་མ་འགྲིག་པའི་སྐོར་དེ་ལ་སྔ་མ་བོ་དེ་ལ་དེ་འགའ་ཤོང་དེ་རིགས་བཞག་ནས་ཡིན་ན། དེ་ལ་རྒྱུ་མཚན་དང་བཅས་པ་ཡོད་གི་ཟེར། ད་རེས་དབྱིབས་ཀྱི་ཐོག་ནས། དེ་ནས་དེ་གི་ད་འདི་དུས་ཚོད་ཀྱི་ཐོག་ཏུ་ན་འདི་ཅང་འགའ་ཤོང་ཟིག་ཡོང་ནི་ཟིག་ག་གར་ན་རིག་གི་མ་གི་ཟེར། དེ་མ་ཡོད་ནའང་དེ་གི་ད་རེས་འདི་དེ་གི་དབྱིབས་དེ་ལྟ་བུའི་སྒོ་ནས་འགའ་ཤོང་ཡོད་དེ། དེ་ཡང་ནི་དེ་གི་དེ་དང་འདྲ་འདྲ་ཡི་ཁྱེར་འོང་ད་ནི་ཀླད་གི་དེ་གི་དེ་དབྱིབས་ཀྱི་ཐོག་ལ་དེ་གི་ད་དབྱིབས་ཀྱི་ཐོག་ལ་མདོ་སྔགས་ཆོས་ཀྱི་ནང་ལ་དེ་གི་ད་རེས་འགའ་ཤོང་ཡིན་ནི་མང་གི། དེའི་རིགས་འགྲེ་སྦྱར་ནས་དེ་ཡང་དེ་གི་འོ་ད་དེ་འདྲ་བ་ཟིག་རེད་ཟེར་བཤད་ན། དེ་ནས་དེ་གི་དེ་ལ་རིགས་པའི་འགལ་བ་ཕལ་ཆེར་དེ་གི་ཡོད་ས་མ་རེད་བསམ་གི། ད་དེ་ལས་གཞན་པའི་གསར་བ་གི་དེ་ནས་དེ་གི་ཅིག་དེ་གི་འགའ་ཤོང་ཡེ་ལུགས་ད་དེ་ཚོ་བཤད་ཀྱི་ཡོད་ན། དེ་ཧ་ལས་པ་དེ་གི་ཡང་རང་རང་སོ་སོ་དེ་གི་འདང་བརྒྱབ་ན་ཡག་པོ་ཡིན་ནི་རེད། ད་དེ་འདྲ་བ་ཟིག་གི་ནི་ཡང་ངི་ཞིག་གི་དེ་གི་ད་རེད་ད། བོད་གི་ནི་དེ་གི་ཡང་དེ་གི་འདི་གྲྭ་ས་གཞན་པ་ད་དེ་འཕྲོ་དེ་གི་མཁས་པ་གཞན་པ་ཚོ་འགའ་ཤོང་ཆི་རེད་ག་གི་དེ་གི་ཆི་རེད་ཡ་དྲི་མ་དྲི་ཅི་ད་དེ་གི་ཁོང་ཚོ་ལ་ཡང་དེ་གི་ཡག་བཤད་ཀྱི་ཡོད་ན་ཐང་། དེ་གི་ངས་བལྟས་ན་དེ་གི་དེ་རིགས་བཞག་ན་འགྲིག་གི་ད་གི་བསམ་གི། དེ་མ་གཏོགས་པ་ཆེན་པོ་མི་དགོས་བསམ་གི། དེ་གི་རང་གི་བསམ་ཚུལ་དྲི། དེ་ནས་དེའི་ཐོག་ཁྱེད་རྣམ་པ་ཚོ་རང་རང་གི་ཞིག་སྟེ། འོ་དེ་ཡིན། དེ་གི་ད་དེ་ཡན་ཆོད་དེ་ནས་ཆ་ཙིག་འགལ་བ་ཅན་དང་ཆ་ཙིག་མ་འགལ་བ་ཆ་ཙིག་བ་ཁ། ད་འདི་ཆ་ག་ཅིག་ངོ་མ་ངོ་མ་བཤད་ན་གནད་དོན་ཆེ་ཤོས་ཡིན་ནི་མ་རེད། ད་གནད་དོན་ཆེ་ཤོས་ངོ་མ་བོ་འགབ་ན་ཚེ་སྲོག་དང་སེམས་ཀྱི་སྐོར་དུ་གནད་དོན་ཆེ་ཤོས་ངོ་མ་བོ་དེ་ཡིན་ནི་རེད། ད་རིག་པ་ཧར་བྱུང་རྒྱུ་ན་དེའི་ཐོག་ལ་བྱུང་དགོས་རེད། ད་འདི་ཚོའི་སྐོར་དུ་ད་ཅང་དེ་འདྲ་ན་མ་འདྲ་ན་གནའ་ནས་བཅོམ་ལྡན་འདས་ཀྱིས་འདྲ་མི་འདྲ་མང་གསུངས་ནི་རེད། དེ་ངི་ཤི་ཀའི་མཐའ་གཅིག་ཏུ་གཅིག་དམ་འཛིན་ཡེད་དགོས་དོན་ཅང་མ། སློབ་དཔོན་སེང་གེ་བཟང་པོ་དང་ནི་དེ་ནས་འགྲེལ་ཆེན་དྲི་མེད་འོད་ལ་སོགས་པ་མ་ཆོག་ཅི་ཅི་ཡང་མ་གི་དེ་ཞིག་གི་འགའ་ཤོང་ཡེ་བཞག་ན། ཆེ་བོ་ཟིག་གནད་དོན་མ་གི། ཡིན་ནའང་དེ་འགལ་གི་ཡོད་མེད་ད། དེ་ནས་ཅིག་དེ་འགྲིག་གི་ཡོད་མེད་ད། དེ་ཚོ་དེ་ཤེས་ན། མཁན་པོ་རྣམས་ཀྱི་དེ་ཤེས་ན། དེ་སློབ་གཉེར་བ་རྣམས་ཀྱི་ཤེས་ན་ཡག་པོ་རེད་བསམ་གི། འོ་ད་དེ་ཡིན། དེ་ནས་ད་ཁྱེད་རྣམ་པ་ཚོ་ལ་གསུང་རྒྱུ་ཅང་ཡོད།